སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་བདག་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ལས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་རྣམ་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུངས་ནས། ད་ང་རང་ཚོ་སོ་སོ་སྐྱེ་བོ་ལས་དང་པོ་བ་བླང་དོར་གྱི་གནས་ལ་རྣམ་འབྱེད་ཤེས་རབ་ཆ་ཚང་བ་མ་ཐོབ་པ་དེ་ཚོས་སྤྱིར་བཏང་སེམས་ཅན་སྐྱེ་འགྲོ་ནང་བཞིན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་གཅིག་མཚུངས་རེད། འཇིག་རྟེན་འདིའི་སྟེང་ན་ཡོད་པའི་སེམས་ཅན་གྱི་རིགས་ག་འདྲ་ཡིན་པ་ཡིན་ན་ཡང་། གཞི་རིམ་གྱི་གནས་སྟངས་གཅིག་མཚུངས་ཡོད་པ་ཅིག་ག་རེ་རེད་ཟེར་ན། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཡིན་པ་རེད། དེ་འདྲ་ཡིན་ཙང་། འཁོར་བ་སྡུག་བསྔལ་གྱི་རང་བཞིན་འདི་ལ་ཡང་། སྡུག་བསྔལ་གྱི་རང་བཞིན་དུ་མ་མཐོང་བ་བྱས་ནས། བདེ་བར་སེམས་པའི་བློ་དང་། དེ་ལ་བརྟེན་ནས་ལས་དང་ཉོན་མོངས་པའི་དབང་གིས་རྒྱུན་དུ་ད་འཁོར་བ་ལས་མ་ཐར་བ་བྱས་མཐར་འཁོར་བསྡད་ཡ་དང་། ད་ཇི་སྲིད་འཁོར་བའི་རིང་ལ་ཡང་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་བ་དུ་སུ་རེད། དེ་སྐབས་སྐབས་ག་དུས་ཡིན་ན་ཡང་སྡུག་བསྔལ་དང་བྲལ་བར་འདོད་པའི་སེམས་ཅིག་ཡོད་པ་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། ཡིན་ན་ཡང་དངོས་སུ་རང་གི་ལུས་ངག་གི་བྱ་བ་ལ་ཞུགས་པའི་སྐབས་ལ་ཡང་སྡིག་པ་མི་དགེ་བའི་བྱ་བ་ཤ་སྟག་ལ་ཞུགས་བྱས། གང་ལྟར་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་པའི་གཞན་དབང་དུ་སོང་བའི་ལུས་ངག་གི་བྱ་བ་ག་འདྲ་ཡིན་པ་ཡིན་ན་ཡང་ད་ཕལ་ཆེ་བ་མི་དགེ་བའི་ལས་ཡིན་པ་ད་ཤེས་བྱ་བ་རེད་ཅི་རེད། དེ་འདྲ་ཡིན་ཙང་སྡུག་བསྔལ་འདོར་འདོད་པའི་སེམས་ཡོད་ན་ཡང་། སྒྲུབ་ཡག་དེ་སྡུག་བསྔལ་གྱི་རྒྱུ་ཤ་སྟག་བསྒྲུབས་ནས་བསྡད་ཀྱི་ཡོད་རེད། བདེ་བ་འདོད་ཀྱང་། ད་འདོད་ཡག་དེ་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བ་འདོད་པ་ཡིན་ན་ཡང་བདེ་བའི་རྒྱུ་སྒྲུབ་པ་ལ་ཡང་རྣམ་འབྱེད་ཤེས་རབ་མེད་པ་ཡིན་ཙང་གཏི་མུག་པ་ཡིན་ཙང་། རང་གི་བདེ་བ་དགྲ་ལྟར་འཇོམས། བདེ་བ་འབྱུང་བའི་རྒྱུ། དགེ་བའི་བྱ་བ་ལ་མ་ཞུགས་པ་དང་། གལ་སྲིད་དགེ་བའི་བྱ་བ་ལ་སྟེས་དབང་སྟབས་ལེགས་ཀྱི་ཕྲན་བུ་ཞུགས་པ་དབང་དུ་བཏང་ན་ཡང་དེ་ཚོ་ཁོང་ཁྲོས་བཅོམ་ནས་ད་མེད་པ་ཆགས་འགྲོ་གི་ཡོད་པ་ཡིན་ཙང་། གང་ལྟར་བདེ་བའི་རྒྱུ་དེ་སོ་སོའི་དགྲ་ནང་བཞིན་འཇོམས་པ་རེད་ཟེར་བ་འདུག་གསུངས་པ་རེད། དེ་འདྲ་ཡིན་ཙང་ད་གང་ལྟར། བདེ་བ་འདོད་པ་ནང་བཞིན་བདེ་བ་ཐོབ་པ་ཅིག་དང་། སྡུག་བསྔལ་མི་འདོད་པ་ནང་བཞིན་སྡུག་བསྔལ་སྤང་བར་ཅིག་བྱེད་དགོས་ཡོད་ན། ཨ་ནི་ངེས་པར་དུ་བདེ་བའི་རྒྱུ་དང་སྡུག་བསྔལ་གྱི་རྒྱུ་ངོས་ཟིན་པ་བྱས་ནས། དཀར་ནག་ལས་འབྲས་ཀྱི་རྣམ་གཞག་ལ་ཡ་ཤེས་པ་བྱས་ནས། མ་རྨོངས་པ་བྱས་ནས་ནི་དེ་ཚུལ་བཞིན་དུ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་དེ་ལྟ་བུ་སྒྲུབ་པར་བྱེད་པ་ལ་ཡང་ཐོག་མ། ཚད་དང་ལྡན་པའི་སངས་རྒྱས་ཀྱི་ཆོས་ཐོས། ཐོས་པ་དེ་ཉམས་སུ་ལེན་ནས་རང་གིས་བརྟག་དཔྱད་བྱས་ནས་ངེས་པ་བྱེད། ད་ངེས་པ་དེ་རྒྱུད་ལ་འདྲེས་པ་བྱས་ནས་གཞི་ནས་ད་སྒྲུབ་པ་དུས་སུ་རེད། དེ་འདྲ་ཡིན་ཙང་ད་ཆོས་འཆད་ཉན་བྱེད་དགོས་ཡ། རྒྱལ་བའི་གསུང་རབ་ལ་ཐོས་བསམ་བྱེད་དགོས་ཡ་དེ། ད་སྐྱེས་བུ་ཆུང་འབྲིང་ཆེན་པོ་ག་འདྲས་ཅིག་གིས་ལམ་སྒྲུབ་པ་ཡིན་ན་ཡང་ཐོས་པ་སྔོན་དུ་མ་སོང་བ་མི་འགྲིག་པ་རེད། ད་ཐོས་པ་སྔོན་དུ་སོང་ན་ཡང་ཐོས་པ་དེ་ཆོས་དང་མཐུན་པའི་ཐོས་པ་ཅིག་མ་བྱུང་བ་ཡིན་ན། ཉོན་མོངས་དང་བྲལ་བའི་ཐོས་པ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཐོས་པ་དེ་ཡང་མི་དགེ་བའི་རྒྱུ། དེ་ལ་བརྟེན་ནས་སྡུག་བསྔལ་གྱི་རྒྱུ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ཐོས་པ་བྱེད་པའི་སྐབས་ལ་ཡང་ཐོག་མར་ཐོས་པ་བྱེད་པའི་ཀུན་སློང་དེ་ངེས་པར་དུ་བཟང་པོ་ཞིག་བཅོས་དགོས་ཡ་ཅིག་ད་ང་རང་ཚོས་ཐོབ་པར་དཀའ་བ་མི་ལུས་རིན་པོ་ཆེ་ཐོབ། མཇལ་དཀའ་བ་སངས་རྒྱས་བསྟན་པ་རིན་པོ་ཆེ་དང་མཇལ། འཕྲད་པར་དཀའ་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ལ་ཕྲན་བུ་དཔྱོད་པའི་གོ་སྐབས་ཡོད་པ་འདིའི་སྐབས་ལ་ཡ། ཨ་ནི་ངེས་པར་དུ་རྒྱལ་བའི་གསུང་རབ་རྒྱ་མཚོ་ལྟ་བུ་ལ་ཐོས་བསམ་ཡང་དག་ཅིག་བྱས་ནས། གང་ལྟར་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་དང་། མ་རྒན་སེམས་ཅན་ཐམས་ཅད་ཀྱི་དྲིན་ལན་གསོབ་ཐུབ་པ་ཅིག་ཚེ་འདི་ལ་བྱེད་དགོས་པ་དེ་མེད་དུ་མི་རུང་བ་རེད། དེ་འདྲ་ཡིན་ཙང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནང་འབྱུང་བ་ལྟར། ང་གསན་དགོས་པ་བྱས་འདུག་ཟིན་པ་རེད། ད་ཁ་སང་ཞུས་པ་ནང་བཞིན་རེད། གང་བསམ་པར་བྱ་བའི་ཆོས་དེ་ནི། ཆོས་ཀྱི་ཕུང་པོ་84000་གི་སྙིང་པོ་བསྡུས་པ། གསང་སྔགས་བླ་མེད་ཀྱི་ཁོངས་སུ་གཏོགས་པའི་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་ད་རྒྱུད་ཟེར་ན་ཡང་མི་འདུག་ད་འཇམ་དཔལ་མཚན་བརྗོད་དེ་འཆད་ཉན་འགྱུར་བའི་སྐབས་ཅིག་ལ་འདུག་སུ་རེད། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། འཕགས་པ་འཇམ་དཔལ་གྱི་མཚན་གྱི་ཡང་དག་པར་བརྗོད་པ་བྱས་པ་འདི་ལ་རྩ་བའི་ས་བཅད་གཉིས་བྱས། སྤྱི་ཡི་རྣམ་པར་གཞག་པ་དང་། རྩ་བའི་ཚིག་གི་དོན་བཤད་པ། ད་སྤྱི་ཡི་རྣམ་པར་གཞག་པ་ལ་ནང་གསེས་ཀྱི་ས་བཅད་མང་པོ་ཡོད་པའི་ནང་ནས་དེ་ཆ་གང་ག་གསུངས་ཟིན་པ་བྱས། ད་རྩ་བའི་ཚིག་གི་དོན་བཤད་པ་ཟེར་བྱས་ནས། ད་བསྟན་བཅོས་རང་ལ་འཇུག་པའི། རྒྱུད་རང་ལ་འཇུག་པའི་སྐབས་སུ་རྩ་བའི་ཚིག་གི་དོན་བཤད་པ་དངོས་ནས་འཇུག་པ་ལ་ཡ། ས་བཅད་གསུམ། མཚན་གྱི་དོན། བརྗོད་བྱ། གཞུང་གི་དོན། ད་དེའི་གསུམ་གྱི་ནང་ནས་མཚན་གྱི་དོན་དང་བརྗོད་བྱ་གསུངས་ཟིན་པ་བྱས། ད་གཞུང་གི་དོན་བཤད་པ་དེའི་སྐབས་དེ་སླེབས་བསྡད་ཡོད། ད་གཞུང་གི་དོན་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། རྒྱུད་དོན་ལ་འཇུག་པའི་ཡན་ལག་ཞུས་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ། ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་བྱས་ནས། ད་རྩ་བའི་ས་བཅད་གཉིས་བྱས། ད་ད་ལྟ་སྐབས་སུ་བབ་པ། རྒྱུད་དོན་ལ་འཇུག་པའི་ཡན་ལག་ཞུས་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ་ཟེར་དེ་བཤད་པའི་སྐབས་དེ་ལ་རེད། ད་དེ་ལ་ཡང་། ཞུས་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ་དེ་ལ་ཡང་ཞུས་པའི་ལེའུ་དང་ལན་གྱི་ལེའུ་གཉིས་བྱས། ད་དང་པོ་ཞུས་པའི་ལེའུ་དེ་ལ་ཡང་ས་བཅད་བདུན། གང་གིས་ཞུས་པ། སྡུད་པ་པོའི་ཁྱད་པར། སྡུད་པ་པོ་དེ་ཉིད་ཀྱི་གྲོགས་ཀྱི་ཁྱད་པར། ཇི་ལྟར་ཞུ་བའི་ཚུལ་གྱི་ཁྱད་པར། དགོས་པ་གང་གི་ཆེད་དུ་ཞུས་པའི་ཁྱད་པར། གང་ལ་ཞུ་བའི་ཡུལ་གྱི་ཁྱད་པར། གང་ཞུས་པའི་ཆོས་ཀྱི་ཁྱད་པར། གསུང་བར་ཁས་བླངས་པའི་ཁྱད་པར་བྱས་ནས་ད། དེ་ལ་ནང་གསེས་ས་བཅད་བདུན་བྱས་གནང་བ་རེད། ད་དེ་ཚོ་ས་བཅད་བྱེད་དགོས་ཡ་དེ། སྐབས་སོ་སོའི་དོན་དེ་དམིགས་ཀྱིས་བཀར་ནས་གང་ཡིན་པ་དེ། ཚིག་བརྗོད་སོ་སོའི་དོན་ག་རེ་ཡིན་པ་དེ་གསལ་པོ་བྱས་རྟོགས་ཡག་གི་ཆེད་དུ་ས་བཅད་བྱས་པ་རེད། འོ་འདུག་བྱས་ནས་ད་ས་བཅད་དབང་བྱས་ནས་ད་ད་ལྟ། གང་གིས་ཞུས་པ། སྡུད་པ་པོའི་ཁྱད་པར་དེ་ཁ་སང་གསུངས་ཟིན་པ་བྱས། ད་དེའི་ནང་གསེས་ཀྱི་གཉིས་པ། སྡུད་པ་པོ་དེའི་གྲོགས་ཀྱི་ཁྱད་པར། ད་ཕལ་ཆེར་དེ་ཙམ་ཅིག་ལ་སླེབས་བསྡད་ཡོད། གཉིས་པ་སྡུད་པ་པོའི་གྲོགས་ཀྱི་ཁྱད་པར། ད་དེ་ཁྱེད་རང་ཚོའི་ཕྱག་ལ་ཡོད་པའི། དེབ་ཀྱི་ནང་ན་ཤོག་གྲངས་132། ཤོག་གྲངས་132ཀྱི་ནང་ན་གཉིས་པ་སྡུད་པ་པོའི་གྲོགས་ཀྱི་ཁྱད་པར་ཟེར། དེ་ཡན་ཆད་དེ་ཁ་སང་གསུངས་ཟིན་པ་བྱས། སྡུད་པ་པོའི་གྲོགས་ཀྱི་ཁྱད་པར་ཟེར། ད་ཁ་སང་སྤྱིའི་རྣམ་གཞག་དེ་ཚོ་རྩ་ཚིག་མེད་པ་ཡིན་ཙང་། རྣམ་བཤད་རང་གི་ཐོག་ནས་མར་ག་ལེ་ག་ལེ་ཀློག་ནས་འདུག་ཞུས་པ་རེད། ད་འདི་ནས་མར་རྩ་ཚིག་ཡོད་ས་དེ་ཚོ་ལ་ཡ། རྣམ་བཤད་དེ་ལུང་ཅིག་མར་ཀློག་ཨ་ནི་ངོ་སྤྲོད་བྱེད་ཡ་དེ་རྣམ་བཤད་དང་རྒྱས་པོ་དང་། ཨ་ནི་ལྷག་པར་དུ་རྒྱ་གཞུང་དང་རྒྱུད་ཀྱི་ལུང་མང་པོ་ཡོད་དུས་སྐབས་ལ་དེ་བཤད་པ་བྱས་པ་ཡིན་ན་ཚར་ཡ་རེད་མི་འདུག་དེ་ནས་དོན་དེ་རྩ་ཚིག་རང་གི་ཐོག་ནས་མར་ཞུ་ཡ་བྱས་པ་ཡིན་ན་ད་འདོད་མེད་འགྲོ་བསམ་པར་ཞུ། ད་དེ་རིང་ནས་གང་ཅི་ནས་རྩ་ཚིག་དེ་ད་ནམ་རྒྱུན་འཇམ་དཔལ་མཚན་བརྗོད་གསུང་བསྡད་མཁན་ཡིན་པ་ཡིན་ན་ཕལ་ཆེར་བློ་ལ་ཡོད་མདོག་ཁ་པོ་རེད། བློ་ལ་མེད་པ་ཡིན་ནའི་ཁོ་ཤོ་ལོ་ཀ་ཡིན་ཙང་སྟབས་བདེ་པོ་བྱས། དེ་ཡིན་ཙང་དེ་ལྟར་མ་བྱས་ཚར་ས་མ་རེད། འོ་དེ་འདྲ་ཡིན་ཙང་། རྣམ་བཤད་དེའི་ལུང་དེ་མར་འདོན། ཨ་ནི་དེའི་རྗེས་ལ་ཡ་རྩ་ཚིག་རང་གི་ཐོག་ནས། རྩ་ཚིག་གི་ལུང་ཁ་སང་བཏོན་ཟིན་པ་རེད། རྩ་ཚིག་རང་གི་ཐོག་ནས་ཚིག་འགྲེལ་དེ་མདོར་བསྡུས་དུ་ངོ་སྤྲོད་ཞུས་པ་ཡིན་ན། ད་ཁོ་དུས་ཚོད་ཞག་མེད་པ་ཡིན་ཙང་དེ་སྟབས་བདེ་ཡིན་པ་འདྲ་གསུངས་འདུག་གཉིས་པ་པོ་སྡུད་པ་པོའི་གྲོགས་ཀྱི་ཁྱད་པར། ད་ལྟ་འདི་ཐོག་མར་ལུང་བསྟན་སེམས་སུ། གཉིས་པ་སྡུད་པ་པོའི་གྲོགས་ཀྱི་ཁྱད་པར་བཤད་པ་ནི། ཁྲོ་གཉེར་རིམ་པར་བསྟན་ལ། ཞེས་པ་ནས་སྤྱན་སྔར་འདུག་སྟེ་འདུ་ཤེས་པའི་བར་ཟེར་ཏེ། སྒྲ་ཇི་བཞིན་ཞེས་པའི་བར་ཏེ། སྒྲ་ཇི་བཞིན་པའི་དབང་དུ་བྱས་ན་འདོད་པ་ཆགས་སྡང་འདུ་བྱེད་དེ་14་པ་ལ། རྒྱུན་དུ་ཞུགས་པའི་ཚེ་གྲོགས་ཀྱི་ཐབས་དང་ལྡན་པར་ཞུགས་ཤེ་ན། གྲོགས་ཉིད་རིམ་པར་ལྡན་པ་ལ་སོགས་པ་ལག་ན་རྡོ་རྗེ་མཐའ་ཡས་པ་དང་ལྷན་ཅིག་ཏུ་ཚུལ་ཇི་ལྟར་དུ་ཞུས་ན་སྟོན་པ་ལ་མཆོག་ཏུ་གུས་པའི་ལུས་བཏུད་ནས་ཕྱག་དང་བདག་ལ་མོས་པ་དང་ཞེས་སོགས་ཀྱིས་གསོལ་བ་བཏབ་སྟེ་ཞུས་སོ། འོ་ན་འདུས་པ་དེ་དག་གིས་ཁྱད་པར་ཇི་ལྟ་བུ་སྙམ་ན། དཔའ་བོ་འདོད་པ་འདུལ་བ་པོ་ནས་སངས་རྒྱས་ཕྲིན་ལས་སྐྱེ་བའི་མངོན་ཤེས་མེད་པར་བདག་གིས་བར་དུ་ཁྱད་པར་ཞེས་པའི་བར་དེ་དག་གིས་ཁྱད་པར་དུ་བྱས་ཏེ་གོ་སླ་བ་གཉིས་པོ་དོན་གྱི་དབང་དུ་བྱས་ནས་བཤད་ན། གྲོགས་ཉིད་བྲལ་བའི་དབྱིངས་སུ། གྲོགས་ཉིད་བྲལ་བའི་དབྱིངས་སུ་འདུས་པ་བཞིན་དུ་འདིར་གྲོགས་ཉིད་དེ་ཀུན་ད་ལྟ་བ་ཅུང་ཟད་བྲལ་བའི་དབྱིངས་མིང་ཙམ་གྱི་འཁོར་ལོ་ལ་གནས་པ་དང་། དེ་རིམ་པར་ལྡན་པའི་ཞོར་ལས་རླབས་ཏེ་གཡོ་བའི་བདེ་བ་སྐྱེས་པ་ཡིན་ན། དེ་རྣལ་འབྱོར་ཡན་ལག་དྲུག་གི་ཐབས་ཀྱིས་མི་གཡོ་བར་བྱས་ཏེ་མི་འགྱུར་བའི་བདེ་ཆེན་དྲངས་ཏེ། དེ་དང་ཉིད་ཐོབ་པའི་ཡེ་ཤེས་ལ་བསྡུ་བའི་ཕྱིར་ན་ཡེ་ཤེས་ལྔ་ཡོད་པ། ཡེ་ཤེས་ལྔ་ཡོད་པ་ནི་རྡོ་རྗེ་དང་། དེ་ཡང་རང་ཉིད་ཀྱིས་མངོན་དུ་བྱས་པ་ལ་རང་གི་ལག་གི་རྡོ་རྗེ། ལྔ་ཡོད་པ་ནི་རྡོ་རྗེ་དང་། དེ་ཡང་རང་ཉིད་ཀྱིས་མངོན་དུ་བྱས་པའི་རང་གི་ལག་གི་རྡོ་རྗེ་ཞེས་བྱ་ཞིང་། ཡེ་ཤེས་དེ་ཡང་མཐའ་ཡས་པ་སྟེ་མཐའ་གཉིས་ལ་མི་གནས་པ་དང་། ཡེ་ཤེས་དེ་ཡིས་གདུལ་བར་དཀའ་བ་གཉིས་སྣང་གི་རྣམ་རྟོག་ལས་རླུང་གི་ཚོགས་དང་བཅས་པ་འདུལ་བར་འགྱུར་བའི་བག་ཆུང་ཞེས་བྱ་བ་འདི་དག་གིས་བུད་མེད་ཚུལ་དང་ཉི་མ་ཕལ་ཆེར་འགྲིབ་པ་འདིར་བྱས་པ་ཡིན་ལ། ཡུལ་ཅན་རྒྱུ་མཚན་མི་འདྲ་བའི་ཁྱད་པར་གཉིས་ཀས་གྲོགས་ཉིད་རིམ་པར་ལྡན་པའི་རླབས་ཞེས་བཏོན་ནས། གྲོགས་ཉིད་རང་ནི་ཉི་མ་བར་གྱི་ཉི་མ་བར་ནི་གང་ཁོ་ན་ལྟར་ཡིན་ལ། བུད་མེད་ཚུལ་གྲོགས་ཉིད་བྲལ་བའི་ཐིག་ལེ་ལ། རིམ་པར་ལྡན་སོགས་16་བྱས། རིམ་པར་ལྡན་སོགས་16་བྱས། ཉམས་སུ་མྱོང་བའི་ཡེ་ཤེས་པས་ལམ་རྣམས་སུ་ཡེ་ཤེས་ཀྱིས་ཁྱབ་ཅིང་། ཡེ་ཤེས་ཐབས་ཀྱིས་མཐའ་ཡས་ཉེས་པ་ཡི། ཉོན་མོངས་རྣམ་དག་གདུལ་བར་དཀའ། དེ་དག་དོན་དུ་དཔའ་བོ་རྣམས་ཀྱིས་ནི། ཕྲིན་ལས་ཀྱི་སྒོ། ཕྲིན་ལས་ཀྱི་སྒོ་ཞེས་བྱའོ། ཞེས་གསུངས་སོ། རྗེས་སུ་རུང་བ་དང་བར་ཆད་ཀྱང་། རྗེས་སུ་རུང་དང་བར་ཆད་ཀྱང་། ཞེས་སོགས་ལ། ཞེས་སོགས་ལ་དྲི་མེད་ཡུལ་དང་རྗེས་སུ་རུང་བ་ནི་གར་གྱི་ཉམས་དགུ་དང་ལྡན་པ་དང་། དེ་བཞིན་དུ་བར་ཆད་ཞེས་བྱ། བར་ཆད་ཅན་ཞེས་པ་སྟེ། བར་ཆད་ཅན་ཞེས་བསྟན་ནས་དེ་ཇི་ལྟ་བུ་ཡིན་ན། གྲོལ་བའི་ལུས་ཀྱི་གཟུགས། གྲོལ་བའི་ལུས་ཀྱི་གཟུགས་དང་ལྡན་པ་དང་། དེ་ལྟར་བསྟན་པ་ཡང་དྲག་པོས་གདུལ་བར་བྱ་བ་ན་འདུལ་བའི་སངས་རྒྱས་ཕྲིན་ལས་བྱེད་པའི་མགོན་དུ་གྱུར་པ་དེ་ནི་ཕྱག་ན། དེ་རྣམས་ཀྱི་ཕྱག་མཚན་རྡོ་རྗེ་རྩེ་མོ་རབ་ཏུ་འོད་འཕྲོ་བ་རང་གི་ལག་གིས་སོར་བྱས་པའོ་ཞེས་བྱས་ཏེ། གཙོ་བོར་སྒྲ་ཇི་བཞིན་པའི་དོན་དུ་སྣང་ལ། བུད་མེད་ཚུལ་འདི་ལྟར་བྱས་ཏེ་གདུལ་བྱ་ལ་སོགས་འདོད་ཡོན་ལ་ཆགས་པ་ལམ་དུ་བྱེད་པའི་སྒོ་ནས་ཉན་རང་རྣམས་སྐྲག་པར་བྱེད་པའི་རྗེས་སུ་རུང་ཞིང་ཕྱི་ནང་གི་འདུལ་བར་དཀའ་བའི་རང་འཇོམས་པའི་བར་ཆད་ཅན་དུ་བྱས་ནས། རང་གི་ལུས་དང་སྤྱི་བོའི་རྩེ་མོ་ནས་སྤྱི་བོའི་ཧོམ་ཡིག་ཡིན་ལ། རྩེ་མོ་ནས་སྤྱི་བོའི་ཧོམ་ཡིག་ཡིན་ལ། དེ་ཡི་ཨ་ཐུང་འབར་བའི་གཞུ་ནས་རབ་ཏུ་སྤྲོས་ཏེ་རླུང་བྱུང་ལུགས་ལྡོག་ཏུ་དགའ་བ་བཞིས་འདྲེན་ཞིང་རང་གི་ལག་པ་ནས་སོར་ཚུད་སོགས་ཡན་ལག་དྲུག་དང་། དེ་ལ་གོམས་པ་གོང་ནས་གོང་དུ་འཕེལ་བ་ནི་གསོ་བར་བྱེད་པའི་དོན་ཡིན་ལ། སྙིང་རྗེ་ནི་ངེས་དོན་གྱི་སྙིང་རྗེ་མི་འགྱུར་བའི་བདེ་བ་ཆེན་པོ་བྱང་ཆུབ་ཀྱི་སེམས་དང་། ཤེས་རབ་ནི་ཆོས་ཀྱི་དབྱིངས་སུ་རོ་གཅིག་པའི་ཡེ་ཤེས་སམ་ཡང་ན་མེད་པ་ལས་འབྲིང་། མེད་པ་ལས་དང་འབྲིང་ཡེ་ཤེས་དང་ཆོས་ཕྱག་རྒྱ་ཆེན་པོ་རྣམས་ཡིན་ལ། སོར་ཚུད་དང་སོར་ཚུད་སོགས་ཀྱི་ནང་རྡོ་རྗེ་ལུས་ལ་གནད་དུ་གཏོང་བ་དང་། ཕྱག་རྒྱ་གསུམ་ལ་བརྟེན་ནས་ལྷན་སྐྱེས་དང་མི་འགྱུར་བའི་བདེ་བས་སྟོང་ཉིད་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེས་པ་ནི་ཐབས་ཀྱིས་འགྲུབ་པའི་དོན་བྱེད་པའི་ཆོས་དང་། དེ་ཉིད་སེམས་ཅན་གྱི་ངོ་བོར་བྱེད་པ་དགའ་བ་དང་། དེ་སྟོང་ཉིད་རྟོགས་པའི་ལམ་གྱིས་སྒྲིབ་གཉིས་སྤངས་པའི་འགོག་པ་དང་། དེ་འདྲ་བའི་དགའ་བ་དང་འགོག་པའི། དེ་འདྲ་བ་དང་དགའ་བ་འགོག་པའི་ལུས་ཚིམ་པའི་ཐོབ། ལུས་ཚིམ་པ་ཐོབ་པའི་མཆོག་ཏུ་ཡི་རང་བའི་བསམ་པ་ཅན་ནི་ཞི་བའི་མཐའ་འགོག་པ་ལ་དཔའ་བའི་སྟོང་གཟུགས་མཚན་པའི། ཞི་བའི་མཐའ་འགོག་པ་ལ་དཔའ་བའི་སྟོང་གཟུགས་མཚན་པའི་སྤྲས་པ་ནི་གྲོལ་བའི་ལུས་དང་། སྲིད་མཐའ་འགོག་པའི་མི་འགྱུར་བའི་ཡེ་ཤེས་ཀྱི་གཟུགས་དང་ལྡན་པ་ནི་ཡེ་ཤེས་ལུས་སམ་བདག་ཉིད་ཅན་སངས་རྒྱས་ཏེ་མཆོག་གི་བདེ་བ་དང་། དེ་འདྲ་བའི་བདེ་བ་དང་སྤྲོ་བར་བྱེད་པས་ན་སྤྲོ་བར་བྱེད་པ་ཁོ་ནས་སེམས་ཅན་གྱི་དོན་སྒྲུབ་པའི་ཕྲིན་ལས་བྱེད་པའི་མགོན་པོ། རྣལ་འབྱོར་གྱི་དབང་ཕྱུག་བདེ་བ་ཆེན་པོའི་ལུས་ཐོབ་པའི་ལུས་ངག་ཡིད་གསུམ་དུ་ལྷན་ཅིག་རོ་གཅིག་པར་གྱུར་ཏོ། ཉི་མ་པ་ཡང་ཞེས་ཟེར་བ་ཅན། འདྲ་ལ་འོན་ཀྱང་མ་གོ་རང་ལས་བསམ་གཏན་ཞེས་པའི་རྐང་པ་གཉིས་ཀྱི་དོན་བདེ་བ་ཆེན་པོའི་ཡེ་ཤེས་དངོས་ཀྱི་སྐབས་དང་། དེ་དང་རྗེས་སུ་འབྲེལ་བའི་བདེ་བའི་འགོག་པ་དང་། ལུས་ངག་ཡིད་གསུམ་ལྷན་ཅིག་བྱེད་པའི་ངོ་བོར་རོ་གཅིག་པའི་ལུས་ཅན་གྱི་སེམས་ཅན་གྱི་དོན་བྱེད་པའི་རངས་པ་དང་། གྲོལ་བ་ནི་དོན་དུ་ཡེ་ཤེས་དང་དགའ་བྲལ། དོན་ཡེ་ཤེས་སམ་དགའ་བྲལ་གྱི་མཐའ་ཡིན་ལ། དེ་ལ་ཆགས་དང་བྲལ་ཏེ་དེ་ཡི་གཟུགས་སམ་རང་བཞིན་ཅན་ནོ་ཞེས་བྱས་ཏེ་ཅུང་ཟད་མི་འདྲ་བའི་ཁྱད་པར་གསུངས་པ་ལྟར་བའི་ཁྱད་པར་ནི་མངོན་པ་ཅན་གྱི་ཞེས་སོགས་སྤྲོས་ཏེ་སྒྲ་ཇི་བཞིན་པའི་དབང་དུ་བྱས་ན་མཛེས་པ་དང་གང་བ་དང་ཕྱིན་ཅི་མ་ལོག་པར་བྱེད་པའམ་གང་ན་ཡང་ན་ཡུལ་སྟོང་པ་ཉིད་ལྟར་བྱེད་ཡུལ་སྟོང་པ་ཉིད་དེ་ཇི་ལྟ་བ་དེ་བཞིན་དུ་ཡུལ་ཅན་ཡེ་ཤེས་ཤེས་པས་ན་ཅི་ཤེས་པ་དེ་བཞིན་འབྱུང་ཞིང་དབང་ཕྱུག་ལ་སོགས་པའི་སྐལ་བ་དང་དྲོད་དང་ལྡན་པའི་བཅོམ་ལྡན། སྤངས་རྟོགས་མཐར་ཕྱིན་པ་ཡང་དག་པར་རྫོགས་པའི་སངས་རྒྱས་རྒྱུད་ཀྱི་སྟོན་པ་པོ་དེ་ལ་ཞུགས་པ་ཕྱག་ན་རྡོ་རྗེ་གྲོགས་དང་བཅས་པ་རྣམས་ཀྱིས་ཕྱག་འཚལ་ཏེ་ཐལ་མོ་སྦྱར་སྤྱན་སྔར་འདུག་སྟེ། ཐལ་མོ་སྦྱར་སྤྱན་སྔར་འདུག་སྟེ་འོག་ནས་འབྱུང་བ་དེ་སྐད་དུ་གསོལ་ཏོ་ཞེས་པ་སྟེ། དྲི་མེད་ཡུལ་ཇི་ལྟ་བ་བཞིན་དུ་ཞེས་པའོ། དྲི་མེད་ཡུལ་ཇི་ལྟ་བ་བཞིན་ཞེས་པའོ། གཉིས་པ་དོན་གྱི་དབང་དུ་བྱས་ན་སློབ་དཔོན་ཉི་མ་དཔལ་ལྡན་མཐར་གྱིས་མགོན་པོ། ཀུན་ད་རང་བཞིན་སེམས་ཕྱི་རོལ་དུ་མ་ཕེབས་པ་ལ་རྫོགས་པའི་སངས་རྒྱས་ཏེ་དེ་བཞིན་གཤེགས་པ་དང་། དེ་ཡང་བཅོམ་ལྡན་འདས་ནི་དཔྲལ་བའི་རྩ་བ་ལ་གནས་པའི་ཁམས་དཀར་པོ་དང་། ལྟེ་བའི་རྩ་བ་ལ་གནས་པའི་ཁམས་དམར་པོ་གཉིས་ཡིན་ལ། དེ་ཉིད་སྦྱིན་པ་དག་ལ་བརྟེན་ནས་ཡུད་ཙམ་སེམས་ལྷན་ཅིག་སྐྱེས་པའི་བདེ་བའི་རོའི་ངོ་བོར་བྱས་པ་ནི་བཅོམ་ལྡན་འདས་དང་བྱང་ཆུབ་སེམས་སྤྱི་བོ་ནས་ནོར་བུའི་ལྟེ་བར་འོངས་ཏེ་རླུང་བྱུང་གིས་ལྷན་ཅིག་དྲངས་ཤིང་སླར་འོངས་པ་དེ་བཞིན་དུ་ལུགས་ལྡོག་གི་ལུགས་ལྡོག་ནོར་བུའི་ལྟེ་བ་ནས་གཙུག་ཏོར་གྱི་འཁོར་ལོར་ཤར་བར་དུ་ལུགས་ལྡོག་གིས་ལྷན་ཅིག་དྲངས་པ་དེ་བཞིན་གཤེགས་པ་བདག་ཅག་དེ་ཕྱག་འཚལ་ནས་བདེ་ཆེན་མངོན་དུ་བྱས་པ་དང་ཐལ་མོ་སྦྱར་བ། ཕྱག་འཚལ་ནས་བདེ་ཆེན་མངོན་དུ་བྱས་པ་དང་ཐལ་མོ་སྦྱར་བ་སྟེ་སྲོག་རྩོལ་གྱི་སྟོབས་ཀྱིས་སྲོག་ཐུང་གཉིས་སྲིད་པའི་དོན་དང་སྤྱན་སྔར་འདུག་པས། དེའི་ཏིང་འཛིན་ཡན་ལག་གི་རྗེས་སུ་འགྲོ་བའི་གསོལ་བ་སྟེ་མི་འགྱུར་བའི་བདེ་བ་ཆེན་པོ་མི་འགྱུར་བའི་ཇི་སྙེད་ཉམས་སུ་མྱོང་བ་ཞེས་བྱ་རང་བཞིན་ཅན་འདྲེས་པ་འདི་དཔྲལ་བའི་འཁོར་ལོ་ཡེ་ཤེས་ཀྱི་ཐིག་ལེ་གནས་སུ་ཤེས་པ་ནི་ཡེ་ཤེས་ལེའུ་120་པའི་འགྲེལ་ཆེན་ལས་ལེའུ་120་པའི་འགྲེལ་ཆེན་ལས། ཟླ་སྣང་ནི་སྙིང་གར་ཚོགས་ཀྱི་ཐིག་ལེ་ཤིན་ཏུ་གཉིད་ལོག་པའི་སྐབས་སྐྱེད་པར་བྱེད་པའོ། ཐིག་ལེ་ཞེས་བྱ་བ་ནི་དཔྲལ་བར་སྐུ་ཡི་ཐིག་ལེ་སད་པའི་སྐབས་སྐྱེད་པར་བྱེད་པའོ། ཆ་ཞེས་པ་ནི་མགྲིན་པར་གསུང་གི་ཐིག་ལེ་རྨི་ལམ་སྐྱེད་པར་བྱེད་པའོ། བཞི་ཞེས་པ་ནི་ལྟེ་བར་ཐིག་ལེ་བཞི་པའི་གནས་སྐབས་སྐྱེད་པར་བྱེད་པའོ། ཞེས་གནས་སྐབས་རེ་ཞིག་ཐིག་ལེ་གནས་གསུངས་པ་དང་འགལ་བར་སེམས་ཙམ་པས་མི་རྩོད། བཅོམ་ལྡན་འདས་ཡས་བྱོན་པ་བདེ་བའི་རྟོག་པ་འཇོམས་པ་པོ་དེ་བཞིན་གཤེགས་པའི་མི་སློབ་པའོ། དེ་ཉིད་གནས་སུ་ཤེས་པའོ། རྫོགས་པ་འདོམ་གང་རྫོགས་པ་ལ་སངས་རྒྱས་སྤང་བྱ་སྤང་ཐུབ་པའོ། སངས་རྒྱས་སྤང་བྱ་སྤང་ཐུབ་པའོ། ཕྱག་འཚལ་ཞེས་པ་དེ་ལ་འདུད། ཐལ་མོ་རྩ་དང་རླུང་གཉིས་ལ་སྦྱར་ནས་སྦྱར་བྱས་ཐིག་ལེ་སྟོང་ཉིད་ཐིག་ལེ་འཁྲུལ་མེད་དེར། ཐལ་མོ་རྩ་དང་རླུང་གཉིས་ལ་སྦྱར་བྱས་ཐིག་ལེ་འཁྲུལ་མེད་དེ། སྤྱན་སྔར་རྡོ་རྗེ་བུམ་པའི་ནང་འདུག་སྟེ། ཡུལ་དྲུག་ཐིག་ལེ་ལ་འདི་སྐད་གསོལ་ཞིང་། འདི་སྐད་གསོལ་ནས་དག་ཞིང་སྟོང་ཞེས་བྱ་སྟེ། དེ་བཞིན་གཤེགས་པའི་དོན་རྡོ་རྗེ་སྙིང་འགྲེལ་ལས། ད་ནི་དེ་བཞིན་མཚན་ཉིད་བརྗོད་པར་བྱ་བ་འདི་ལྟ་སྟེ། དཔལ་ལྡན་དེ་བཞིན་ཉིད་ཤེས་ཤིང་སླར་ཡང་དེ་བཞིན་གཤེགས་པས་ན། འདི་ནི་ཤེས་རབ་རིག་པ་ཡིས། དེ་བཞིན་གཤེགས་ཞེས་བརྗོད་པར་བྱ་ཞེས་བྱ་བ་འདི་ནི་ཤེས་རབ་ཀྱི་རིག་པ་ཡིས་ཞེས་བྱ་བ་ནི་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཀྱི་གཟུགས་བརྙན་དང་སྟོང་པ་ཉིད་ཀྱི་གཟུགས་བརྙན་དང་བཅས་པའོ། དེ་བཞིན་ཉིད་ནི་གསང་བའི་པདྨ་ནས་རྡོ་རྗེ་ནོར་བུ་མཐར་ཐུག་པ་ནི་མི་དམིགས་མྱ་ངན་ལས་འདས་པའི་ས་ལའོ། སྤྱི་བོ་ས་ལའོ། སྤྱི་གཙུག་དང་དཔྲལ་བ་དང་མགྲིན་པ་དང་སྙིང་ག་དང་ལྟེ་བ་དང་གསང་བའི་པདྨ་དང་རླུང་དང་མེ་དང་རླུང་མེ་དང་ཆུ་དང་ས་དང་ཡེ་ཤེས་ཀྱི་ཁམས་རང་བཞིན་མེད་ཅིང་ཁམས་ཡེ་ཤེས་ཀྱི་ཁམས་ཀྱི་རང་བཞིན་པའི་རྡོ་རྗེ་བཙུན་མོ་བུ་ལ་ཞུགས་པ་ཞེས་ནུས་པ་འགོར་ཞུགས་ཞེས་བྱ་བ་དཔལ་ལྡན་ཞེས་བྱ་བ་ནི་བྱང་ཆུབ་སེམས་ཀྱི་རྡོ་རྗེ་བོ་དེ་བཞིན་གཤེགས་པ་དེ་བཞིན་གཤེགས་ཤིང་སླར་ཡང་གཤེགས་པས་ན་ཞེས་བྱ་བ་ནི་ཇི་ལྟར་འོག་གི་ཆར་བཤད་པ་དེ་བཞིན་དུ་རྡོ་རྗེ་ནུས་པ་ཞེས་ལུས་ནི་གསང་བའི་པདྨའི་ཡེ་ཤེས་ཀྱི་ཁམས་དང་ལྟེ་བ་དང་སྙིང་ག་དང་མགྲིན་པ་དང་དཔྲལ་བ་དང་སྤྱི་གཙུག་གི་སྟེང་དུ་ཕྱག་མཚན་གྱི་བྱང་ཆུབ་སེམས་ཤེས་པའོ། དེ་ལྟར་བཤད་པའི་ཇི་ལྟར་བཤད་པ་དེ་བཞིན་ཀུན་གྲུབ་པའི་ཡན་ལག་12་འགག 12་ས་ནི་རབ་ཏུ་བསྡུ། ཇི་ལྟར་འཇིག་རྟེན་ཀུན་རྫོབ་ཀྱི། དགའ་དང་མཆོག་དང་དགའ་དང་མཆོག་དགའ་དགའ་བྲལ་དང་ལྷན་ཅིག་སྐྱེས་དགའ་དབྱེ་བས་ཤེས། དེ་ནས་དེ་བཞིན་འོག་ཏུ་བྱོན་པའི་བརྗོད་དོན་དང་རྣམ་པར་སྨིན་པ་དང་ཁྱབ་བྱེད་པ་དང་དྲི་མ་མེད་པ་དག་ཏུ་གསང་བ་ནི་འགྲེལ་བར་བྱོན་པའོ། དེར་ཡང་བདེ་བ་བརྗོད་དོན་ཞེས་བྱ་བར་བཤད། རྣམ་སྨིན་ཆོས་ཀྱི་འཁོར་ལོ་ལ་བྱེད་པ། བྱས་པ་ལོངས་སྤྱོད་ལ་དྲི་མ་མེད་པ་བདེ་ཆེན་པའོ་ཞེས་ངེས་པར་གསུངས་ཏོ། འོག་ནས་འཆད་པར་འགྱུར་བ་དེ་ཀྱང་འོག་ནས་འཆད་པར་འགྱུར་བ་དེ་ལྟར་དེ་རྩ་བ་ཤིན་ཏུ་སེམས་ཅན་ལ་སོགས་ཐིག་15འི་དབྱེ་བས་སྤྱི་གཙུག་ནས་གསང་བའི་བར། སྤྱི་གཙུག་ནས་གསང་བའི་པདྨའི་ཚེས་15འི་ཆ་རང་བཞིན་དུ་ཤེས་པས། སྤྱི་གཙུག་ནས་གསང་བའི་པདྨར་ཚེས་15འི་ཆ་རང་བཞིན་དུ་ཤེས་པ་དེ་ཀུན་རྫོབ་ཡེ་ཤེས་སེམས་ནི་འཁོར་བའོ། དེ་བཞིན་དུ་དེ་ནས་འོག་ནས་བརྗོད་པའི་རྡོ་རྗེ་གསང་བའི་པདྨ་ནས་དྲངས་ཏེ་ལོག་ལས་ལྡོག་པ་ཚེས་1་ལ་སོགས་པའི་དུས་ཀྱི་དབྱེ་བས་ཚེས་15འི་རང་བཞིན་གྱི་བྱང་ཆུབ་སེམས་ཀྱི་སྟེང་གི་དཔྲལ་བའི་པདྨ་དང་སྤྱི་གཙུག་ཏུ་ཚེས་16་གི་ཆ་དང་ལྡན་པའི་རང་བཞིན་ཡེ་ཤེས་སུ་དེ་བཞིན་དུ་འཁོར་བ་ལ་རྡུལ་གྱི་ཁམས་ནག་པོ་ཚེས་1་ལ་སོགས་པ། ཚེས་1་ལ་སོགས་དབྱེ་བས་གསང་བ་ནས་སྤྱི་གཙུག་ཏུ་འགྲོ་བ་ན་སྟོང་གི་བར་16་གི་ཆ། 16་གི་ཆ་འཇོམས་པའི་དབྱེ་བ་ཡིན་ན་དེ་ཉིད་སངས་རྒྱས་རྣམས་ཀྱི་ལུགས་ལས་ལྡོག་དེ་ཉིད་སངས་རྒྱས་རྣམས་ཀྱི་ལུགས་ལས་ལྡོག་སྟེ་སྤྱི་གཙུག་ནས་ནག་པོའི་ཚེས་1་ལ་སོགས་པའི་དབྱེ་བས་གནམ་སྟོང་གི་མཐའ་16་ཆ་དང་ལྡན་པའི་ཟླ་བའི་ཆ་འཇོམས་པའི་དབྱེ་བས་གསང་བའི་པདྨར་ཤེས་སོ། ཤེས་སོ། ལུས་ཅན་རྣམས་ནི་འཆི་བ་ན་ཤེས་སོ། དུས་འཁོར་རྩ་རྒྱུད་ཀྱི་ཁུངས་དང་བཅས་པ་བཅས་པའི་དེ་བཞི་པའི་ངེས་དོན་ཞིབ་ཏུ་གསུངས་ཏེ། ལྟེ་བའི་རྩ་འཁོར་གྱི་དབུས་ཀྱི་རྡུལ་དེའི་ནང་དུ་དངོས་གནས་ལས་གྲུབ་པའི་སྟོང་གཟུགས། རྡུལ་དེའི་ནང་དུ་དངོས་གནས་ལས་གྲུབ་པའི་སྟོང་གཟུགས་ཡབ་ཡུམ་སྙོམས་པར་ཞུགས་པ་ལས་རང་གི་ལུས་ལ་གནས་པའི་ཕུང་པོ་ལྔ་དང་ས་ལ་སོགས་པའི་དཀྱིལ་འཁོར་ལྔ་ཡི་རང་བཞིན་གྱི་བྱང་ཆུབ་སེམས་ཐིག་ལེ་ཞུ་བ་དང་དཔྲལ་བ་ནས་མགྲིན་པར་སླེབས་པ་ན་དགའ་བ་མགྲིན་པར་སྙིང་གར་མཆོག་དགའ་དེ་ནས་ལྟེ་བར་དགའ་བྲལ་གྱི་དགའ་བ་དེ་ནས་གསང་ནས་ནོར་བུའི་རྩེར་ལྷན་ཅིག་དྲངས་ཏེ་བྱང་སེམས་གཙུག་ཏོར་ནས་རྡོ་རྗེ་ནོར་བུའི་རྩེའི་བར་ སྤོབས་པས་དགའ་བ་16་གི་ས་ཡི་ཆར་མི་འགྱུར་བའི་བདེ་བ་སྐད་ཅིག་དང་པོ་ནས་འཕེལ་ནས་གཙུག་ཏོར་དུ་སྐད་ཅིག་ཐ་མ་འཕེལ་བའི་བར་ཁམས་དཀར་པོའི་ཐིག་ལེ་28600་འོངས་པ་དེ་བཞིན་དུ་འོངས་པ་དེ་འོངས་པ་དེ་བཞིན་དུ་ཤེས་ཤིང་དེ་བཞིན་དུ་ཁམས་དམར་པོའི་ཐིག་ལེ་26600་གཙུག་ཏོར་ནས་ནོར་བུའི་ཁམས་ནོར་བུའི་གཙུག་ཏོར་ནས་ནོར་བུའི་རྩེའི་བར་ཞི་བདེ་གཞན་དུ་མི་འཕོ་བའི་གཞན་དུ་མི་འདུ་ཞིང་བརྟན་པར་བྱེད་ལ་ཆ་16་པའི་གནས་སྐབས་འབའ་ཞིག་ལ་རྟག་ཏུ་གནས་པར་མི་འགྱུར་བ་བདེ་བ་26600་རྫོགས་པ་ལས་ཡན་ལག་12་བག་ཆགས་དང་བཅས་པ་དང་ཚུལ་ཆེན་པོ་གཉིས་ཀྱི་ལས་རླུང་འགགས་པ་ལས་ས་12་པ་མངོན་དུ་བྱས་པ་ཉིད་ངེས་རིམ་གྱིས་ཞི་བའི་དོན་དུ་གསུངས་ལ། བཅོམ་ལྡན་འདས་ནི། ནོར་བུ་རྩ་མཆོག་ལས། དབང་ཕྱུག་དང་ནི་གཟུགས་བཟང་དང་། གྲགས་དང་དཔལ་དང་ཡེ་ཤེས་དང་། བརྩོན་འགྲུས་ཕུན་སུམ་ཚོགས་ལྡན་དྲུག་ལྡན་པ་འགའ་ཞིག་པར་བཤད། 36་ཁམས་དག་པའི་ས་སོགས་རྡོ་རྗེ་གསུམ་དང་དེ་ཡི་ཡོན་ཏན་དེ་ཡི་ཡོན་ཏན་དབང་ཕྱུག་སོགས་དྲག་པོ་དེ་དྲག་པོ་དེ་རྣམས་པ་གར་བཤད་ཞེས་གསུངས་ཤིང་། སྟོད་ཀྱི་སྙན་འགྲེལ་ལས་ནི། འཕོ་ཆེན་གྱི་ལས་རླུང་མ་ལུས་པར་བཅོམ་ཞིང་འགགས་པས་བསྡུ་བས་ན་བཅོམ་ལྡན་འདས་ཞེས་གསུངས་ཏེ། དེ་ཉིད་ལས་རྟེན་ཅིང་འབྲེལ་བར་འབྱུང་བ་ཡན་ལག་12་པོ་འགགས་པ་ལས་འཇུག་ན་འཇུག་པ་མིན་པ་ནི་བཅོམ་ལྡན་འདས་སོ་ཞེས་གསུངས་ཤིང་། སྐལ་བ་དྲུག་དང་ལྡན། སྐལ་བ་དྲུག་དང་སྐལ་བ་དྲུག་ལྡན་དང་དུས་ཕྱིས་འབྱུང་ལ་ཡང་བཅོམ་ལྡན་འདས་ཞེས་གསུངས་སོ། རྫོགས་པའི་སངས་རྒྱས། རྫོགས་པའི་སངས་རྒྱས། རྫོགས་སངས་རྒྱས་ཀྱི་དོན་ནི་སྐབས་འདི་དག་ཏུ་གསལ་བའི། སྐབས་འདི་དག་ཏུ་གསལ་བའི་བྱེད་པའི། དེ་ལས་རེ་རེ་དུ་སོང་བའི་རྣམ་དཔྱོད་རྒྱ་ཆེ་བ་དང་རྣམ་སྨིན་ཟབ་པའི་ཆོས་རྣམས་རྟོགས་པ་ཉིད་ལ་བྱ་སྟེ། ཐུགས་སྲས་ལས་སད་པའི་སྐབས་སུ་སངས་རྒྱས་དེ་ཐམས་ཅད་མཁྱེན་པ་ཞེས་གྲགས་པ་ཐམས་ཅད་རིག་ཅིང་དེ་སྤྲོས་པ་མེད་པའི་སྐབས་སུ་མེད་པའོ་ཞེས་གསུངས་ཤིང་། དེ་ཡི་དོན་དུ་སྙན་འགྲེལ་ལས་རྣམ་པར་སངས་རྒྱས་པ་ནི། རྟོགས་པས་བསྟན་པར་སངས་རྒྱས་པའི། རྟོགས་པས་བསྟན་པར་སངས་རྒྱས་པ་ནི་ངེས་པའོ། བདེ་བ་བདེན་པ་གཉིས་དང་ལྡན་པས་བསྡུས་པ་ཞེས་བྱ་བ་ནི་ཟག་པ་མེད་པའི་བདེ་བ་དེ་ཉིད་སྟོང་པ་ཉིད་དང་མཚན་མ་མེད་པ་དང་མེད་པ་མེད་པ་དང་མངོན་པར་འདུ་བྱ་བ་མེད་པའི་རྣམ་པར་ཐར་པ་བཞི་ཡི་བདག་ཉིད་ཅན་དུ་གྱུར་པ་དང་། སྙིང་རྗེ་དང་བྱམས་དང་དགའ་བ་དང་བཏང་སྙོམས་མི་དམིགས་པའི། བཏང་སྙོམས་མི་དམིགས་འདུ་བྱེད་མེད་པའི་ཐབས་དེ་དག་ཤེས་རབ་ཀྱི་བདག་ཉིད་སངས་རྒྱས་སུ་འགྱུར་བ་ཞེས་བྱ་བ་ཞེས་ཆོས་རྣམས་ཀྱི་ངོ་བོ་རྒྱུ་འབྲས་བྱ་བྱེད་དེ་བཞི་རང་བཞིན་གྱིས་སྟོང་པར་རྟོགས་པའི་ཡེ་ཤེས་བཞི་ལ་རྣམ་ཐར་བཞི་ཞེས་བྱ་ཞིང་། དེ་འདྲ་བའི་ཤེས་རབ་དང་དབྱེར་མེད་དུ་སྦྱར་བའི་ཐབས་མི་འགྱུར་བའི་བདེ་ཆེན་ཉིད་ལ་གནས་སྐབས་རེ་ཞིག་སྒྲིབ་པ་དག་པར་བྱེད་པའི་གདུལ་བྱ་རྣམ་པར་ཕྱེ་བ་ནི་སྐབས་འདི་དག་ཏུ་ཐུན་མོང་བའི་མཚན་ནི་ཞིག་ཡིན་ལ། དེ་འདྲའི་ཐབས་ཤེས་གཉིས་མཐར་ཕྱིན་པའི་སངས་རྒྱས་སུ་འགྱུར་བའི་དོན་དུ་གསུངས་སོ། འདི་དག་གི་ཚིག་གི་དོན་སྐབས་ལ་ངེས་པ་སྐྱེ་བའི་ཡན་ལག་ཅུང་ཟད་སྨོས་པ་དེ་འོག་མ་ནའང་དྲན་པར་བྱའོ། ཞེས་པ་དགོས་པ་ཀུན་གྱིས་ཞུ་བའི་ཕྱིར་བ་ནི་ཁྱབ་བདག་བདག་ལ་མེད་བདག་ལ་ཞེས་སོགས་ཏེ། སྒྲ་ཇི་བཞིན་པའི་དབང་དུ་བྱས་ན་རིགས་ཐམས་ཅད་ལ་ཁྱབ་པའི་བདག་པོ་ཡིན་པ་དང་། ཐེག་ཆེན་པའི་གདུལ་བྱའི་སེམས་ཅན་ཐམས་ཅད་ལ་ཁྱབ་པ་ཉིད་ཀྱིས་ཁྱབ་བདག་ཅེས་བརྗོད་ཅིང་སྟོན་པ་ལ་འབད་ནས། བདག་ལ་ཐུགས་བརྩེ་བས་རྗེ་བཙུན་ཡང་དག་པར་གྱུར་པ་བཤད་དུ་གསོལ་ཞེས་བྱ་བར་འབྲེལ་ལོ། དགོས་པ་གང་གིས་ཞུ་ན། དགོས་པ་གང་གིས་ཀྱང་ཞུ་བ་ཞེ་ན། བདག་ལ་སྨྲས་པ་དང་ཞེས་པ་ནི་རང་གི་དོན་དགོས་པ་རང་དོན་གྱི་དགོས་པ་དང་། བདག་ལ་ཐུགས་བརྩེ་བས་ཞེས་པ་ནི། གཞན་དོན་གྱི་དགོས་པ་སྟེ་གཉིས་ཀྱི་ཕྱིར་སོ་སོ། བདག་ལ་སྨྲས་པའམ་བདག་ལ་སྨྲས་པའམ་ཕན་པའི་དོན་ཇི་ལྟར་ཞུ་ན། སྒྱུ་འཕྲུལ་དྲ་བས་མངོན་རྫོགས་པའི་ཞེས་རྐང་པ་གཉིས་ཀྱི་དོན་ཞུ་ན། དེ་དོན་དུ་ཞུ་བའི་སྒོ་ནས་ཉོན་མོངས་པས་ནི་སེམས་འཁྲུལ་ཞེས་ཤོ་ལོ་ཀ་གཅིག་གིས་འཆད་དེ། དེ་དག་ཀྱང་དྲི་མེད་ཡུལ་དུ་བྱས་པའོ། འདུལ་བ་ཕྱག་ན་རྡོ་རྗེའི་དངོས་གནས་ལ་རྒྱུད་ཀྱི་སྟོན་པ་དང་རྒྱུད་ཅེས་བྱ་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས་རང་དོན་ཡུལ་རང་དོན་དོན་གཉེར་ཡོད་པ་ལྟར་བསྟན་པ་ཡིན་ནོ། གཉིས་པའི་དོན་གྱི་དབང་དུ་བྱས་ནས་བཤད་ན། བརྟན་གཡོ་གཉིས་པའི་དོན་གྱི་དབང་དུ་གཉིས་པའི་དོན་གྱི་དབང་དུ་བྱས་ནས་བཤད་ན། བརྟན་གཡོ་དངོས་ཀུན་ཐམས་ཅད་ལ་ཁྱབ་པའི་ཁྱབ་བདག་བརྟན་གཡོ་དངོས་ལ་ཁྱབ་པའི་ཁྱབ་པའི་བདག་ཉིད་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་ཡིན་ལ། དེ་ཉམས་སུ་མྱོང་བའི་ཚུལ་བདག་ཉིད་ལ་སྨྲས་པ་དེ་ཕན་པ་དང་བདག་དོན་དེ་སེམས་ཅན་ཐམས་ཅད་ལ་སེམས་ཅན་ཐམས་ཅད་ལ་བདེ་ཆེན་དེ་ལྟ་བུ་བྱས་པ་དང་། ཐུགས་བརྩེ་བའི་ཕྱིར་དེ་འདྲའི་ཡེ་ཤེས་ཀྱི་རང་རྒྱུད་ཀྱི། ཐུགས་བརྩེ་བའི་དེ་འདྲའི་ཡེ་ཤེས་ཀྱི་རང་རྒྱུད། དེ་ཡེ་ཤེས་རང་བཞིན་གྱི་རྒྱུད་དུ་གཏོགས་པའི་ཏིང་འཛིན་པ་དང་བཅས་པ། གྲོང་ཆོག་ནས་དགའ་བ་16་སྒྲིབ་བྲལ་དུ་གྱུར་པ། སྒྱུ་མ་ལྟ་བུའི་སྤྲུལ་པའི་དྲ་བ་མཐའ་ཡས་པ་སྟོན་པའི་ཚུལ་གྱིས་མངོན་པར་རྫོགས་པར་བྱང་ཆུབ་པ་དེ་སངས་རྒྱས་པ་དེ་ལྟ་བུ་ཅི་ནས་ཀྱང་བདག་གིས་རྟོགས་པར་མཛོད་ཅིག་ཅེས་པའོ། ཕན་དོན་དེ་ཞེས་ཏེ་ཁྱབ་བདག་ནི། སྤྱི་བོའི་ཁམས་སྤྱི་བོའི་ཁམས་དཀར་པོ་དང་དེ་བཞིན་དུ་བདུད་རྩིའི་ལམ་ནས་ཞུ་བའི། བདུད་རྩིའི་ལམ་ནས་ཞུ་ཞིང་བབས་པ་ལས་མཆོག་གི་བདེ་ཆེན་འདྲེན་པ་ནི་བདག་ལ་སྨྲས་པ་དང་ཀུན་ནས་དག་པའི་ཉིད་སེམས་འཕེལ་བའི་བདུད་ཀྱིས་ཟད་པར་མི་བྱེད་པའི་དཀར་པོའི་ཆོས་ཆ་ཡོངས་སུ་རྫོགས་པའི་གནས་སྐབས་དེ་ཉིད་ལ་གནས་པ་ལས་ལུས་ལ་བདེ་ཆེན་སྐྱེས་པས་ནི་བདག་དོན་ལུས་ལ་བདེ་ཆེན་སྐྱེས་པ་ནི་བདག་དོན་དང་གཞན་དོན་དུ་བདེ་ཆེན་རྒྱུད་ལ། གཞན་དོན་དུ་བདེ་ཆེན་རྒྱུད་ལ་སྐྱེས་པའི་རྟེན་བྱང་སེམས་ལས་རྟེན་བྱང་སེམས་ཕྱིར་མ་འཕོས་པ་ཕྱིར་མ་འཕོས་ཤིང་མ་ཉམས་པར་གནས་པ་ནི་བདག་ལ་ཐུགས་བརྩེ་བ་ཡིན་ལ། སྒྱུ་འཕྲུལ་དྲ་བས་བྱང་ཆུབ་པའི་དོན་ནི་སྒྱུ་འཕྲུལ་དྲ་བས་བྱང་ཆུབ་དོན་ནི་སྔར་བཞིན་འཆད་དེ། དེ་ཉིད་ཀྱི་འགྲེལ་པ་ལས་ཁྱབ་བདག་ཕུལ་དུ་ཐིག་ལེ་ལ་བདག་ལ་སྨྲས་པ་བཅུག་དེ་ལ་དཀར་པོའི་ཕྱོགས་ལ་ལུས་བདེ་བའོ། གཞན་དོན་བདེ་བ་ཆེན་པོ་ལ་རྗེས་སུ་སློབ་པར་འདོད་པ་སྟེ། ཐུགས་བརྩེ་བས་ནི་རང་ལུས་ཀྱི་བྱང་ཆུབ་སེམས་ནི་མ་འཕོས་པར་རྟག་ཏུ་མ་ཉམས་བརྟན་ཕྱིར་རོ། སྒྱུ་འཕྲུལ་དྲ་བའི་དགའ་བ་16་མངོན་རྫོགས་དགའ་བ་རྣམས་བསྟན་པའོ། ཞེས་བཤད་དོ། ཉོན་མོངས་པས་ནི་སེམས་འཁྲུལ་ཞིང་ཞེས་སོགས་ཀྱིས་དྲི་མེད་ཡུལ་ལྟར་བཤད་ན། ཉོན་མོངས་ནི་དུག་ལྔ་དང་དེ་ཡི་བག་ཆགས་སེམས་ཅན་དེ་ཡི་བག་ཆགས་ཀྱིས་སེམས་འཁྲུགས་པ་ལས་ཐིག་ལེ་རེ་ཞིག་དེ་ན་སྐུ་བཞི་རིགས་འདྲའི་རྒྱུ། དྲི་མ་དང་བྲལ་ནས་སྐོར་ཞིག་མངོན་དུ་འགྱུར་རུང་དུ་ཡོད་པ་དེ་ཉིད་ཡོད་བཞིན་དུ་གོང་དུ་ཅིག་མངོན་དུ་མ་གྱུར་པ་དེ་མི་ཤེས་པས་ན། མི་ཤེས་པའི་རྣམ་རྟོག་བྱིང་བ་ཡིས་སེམས་ཅན་འཁོར་བ་པ་རྣམས་ལ་སྨན་པ་སྟེ་སྨན་པའི་ཐབས་རྡོ་རྗེ་རྣལ་འབྱོར་བསྟེན་ནས་རྣལ་འབྱོར་བཞིའི་ཐིག་ལེ་བཞིའི་སྟེང་གི་དྲི་མ་མཐའ་དག་སྦྱང་ཞིང་སྐུ་བཞི་རིགས་འགྲེ་རྒྱུ་ལམ་གྱི་ཡར་ལྡན་དུ་བྱས་ནས་ཆོས་དང་ལོངས་སྤྱོད་རྫོགས་པ་དང་སྤྲུལ་པ་དང་། མཐར་ཐུག་སྐུ་དེ་བླ་ན་མེད་པའི་སྐུ་བཞིའི་འབྲས་བུ་ཐོབ་པར་བྱ་བའི་ཕྱིར་མཚན་ཡང་དག་པར་བརྗོད་པར་བཤད་དུ་གསོལ་ཞེས་སྦྱར་ནས་འཆད་དེ། བསྡུས་བརྗོད་ལས། སེམས་ཅན་ཐམས་ཅད་སངས་རྒྱས་ཉིད་དེ་སངས་རྒྱས་ཆེན་པོའི་འཇིག་རྟེན་ཁམས་ན་གཞན་ཅི་ཡང་ཡོད་པ་མ་ཡིན་ཞེས་དང་། འགྲེལ་ནས་ཀྱང་འདིར་སེམས་ཅན་ཐམས་ཅད་ཀྱི་སྙིང་གི་ནང་ན་གནས་པ་ནི་མི་བསྐྱོད་པའོ། སྙིང་གི་ནང་ན་གནས་པ་ནི་ཡེ་ཤེས་སོ། དེ་བཞིན་དུ་གཞུང་དུ་སྨོས་པའི་སྒྲ་དེ་རྟག་ཏུ་ནཱ་དའི་མཚན་ཉིད་དོ། ནཱ་དའི་མཚན་ཉིད་དོ་ཞེས་སོགས་གསུངས་པ་ལྟར་འདི་ཉིད་ལས་ཀྱང་མི་ཤེས་པ་ཞེས་པ་རང་དང་པོའི་སངས་རྒྱས་སྐུ་བཞིའི་ངོ་བོར་གནས་པ་མ་ཤེས་པའོ། ཞེས་སོགས་གསུངས་ཏེ་གནས་སྐབས་རེ་ཞིག་བསྟན་ན། སྤྱིར་སྐུ་བཞི་རིགས་འགྲེ་རྒྱུ་དང་ཁྱད་པར་དུ་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་སྐྲ་ཕུབ་པ་ལྟ་བུའི་སྟོང་གཟུགས་ཀྱི་སྣང་བ་ཅན་ཡོད་པ་དང་དེ་ཆོས་གཟུགས་ཀྱི་སྐུ་ཡི་སྒྲུབ་གཞི་ཡིན་པ་ལ་དགོངས་ནས་དེར་བཤད་ལ། དེ་ཉིད་ལམ་གྱི་མངོན་དུ་བྱེད་ཚུལ་སོགས་ནི་འོག་ནས་འཆད་པར་འགྱུར་རོ། པདྨའི་མཚོ་དང་ཉི་མ་དཔལ་ནི་འདི་ལྟར་བྱས་ཏེ། ཉོན་མོངས་པ་ནི་ཁམས་ཕྱིར་འབུལ་བའི་ཛཱ་ཏི་ལ་ཆགས་པའི་སྟོབས་ཀྱིས་ཉམས་པ་ཡིན་ལ། ཉོན་མོངས་པ་ཡིན་ལ་དེ་ཡི་སྟོབས་ཀྱིས་རིགས་དྲུག་གི་འཁོར་བར་སྡུག་བསྔལ་དང་ཉོན་མོངས་པ་སྣ་ཚོགས་པའི་སེམས་འཁྲུགས་ཤིང་ཉོན་མོངས་ཅན་མ་ཡིན་ཉོན་མོངས་མ་ཡིན་པའི་མི་ཤེས་པ་མ་རིག་པ་བག་ཆགས་ཕྲ་མོས་དམ་དུ་བཅིངས་པའི་སེམས་ཅན་རྣམས་ལ་སྨན་པའི་ཐབས་མི་འགྱུར་བའི་བདེ་བ་ལས་རླུང་24600་གྲངས་ཕྱུང་སྟེ་འོད་གསལ་གྱི་སེམས་ལྷན་ཅིག་སྐྱེས་པ་མི་འགྱུར་བའི་བདེ་བ་21600་རྫོགས་པའི་འབྲས་བུ་མཐར་ཐུག་གི་སྐད་ཅིག་གིས་བདེ་བ་ཐོབ་པའི་ཆེད་དུ་མཚན་ཡང་དག་པར་བརྗོད་པ་བཞིན་དུ་ཞེས་བཤད་དེ་འགྲེལ་པའི་ཚིག་རིས་ནི་མ་དྲངས་སོ། འདི་ལྟར་སྒྲ་ཇི་བཞིན་པའི་དོན་རྗེས་འཇུག་གི་ཉམས་ལེན་ལ་བྱས་ན། སློབ་དཔོན་ལ་དབང་བསྐུར་བ་དང་། རྗེས་ཞུ་བ་ཅན་སློབ་དཔོན་ལ་སློབ་མ་ཕྱག་འཚལ་བ་ཐལ་མོ། སློབ་དཔོན་ལ་སློབ་མ་ཕྱག་འཚལ་ཐལ་མོ་སྦྱར་ནས་གསོལ་འདེབས་པ་གཉིས་སྟོན་ཏེ། དཔལ་ནཱ་ལེནྡྲའི་དཔལ་ནཱ་རོ་པའི་རྡོ་རྗེ་འགྲེལ། དཔལ་ནཱ་རོ་པའི་ཀྱེ་རྡོ་རྗེ་འགྲེལ་ཆེན་ལས། ད་ནི་སློབ་མ་གུས་ཤིང་མཉེས་གཤིན་པས། སློབ་མ་གུས་ཤིང་མཉེས་གཤིན་པས་བླ་མའི་སྟོབས་ཀྱིས་བསོད་ནམས་བླ་མའི། སློབ་མ་དོན་ཆེན་མཉེས་གཤིན་པས། བླ་མའི་ཞབས་ལ་ཕྱག་འཚལ་ཏེ་དབང་བསྐུར་ཞིང་དུ་གསོལ་བ་དང་། ཡིད་ནི་རྩེ་གཅིག་གུས་པ་ཡིས་ཐལ་མོ་སྦྱར་བ་བྱས་ནས་ནི། འགྲོ་དོན་སྤྱན་སྔར་ཕྱག་དང་བདག་ལ་སྨན་པ་དང་། ཞེས་སོགས་རང་དང་རང་ལ་ཡོངས་ཀྱི་ཡོན་དུ་གསོལ་བ་བཏབ་པ་གསུངས་པ་ལྟར་རོ། དེ་བཞིན་དུ་བསམ་གྱིས་མི་ཁྱབ་པའི་ཁྱད་པར། བསམ་གྱིས་མི་ཁྱབ་པའི་ཁྱད་པར་ཇི་བཞིན་དུ་ཞེས་སོགས་བྱས་ནས། དེ་རྗེས་སློབ་དཔོན་གྱིས་རྡོ་རྗེ་སློབ་མ་རྣམས་ལ་གདམས་ངག་སོགས་སྟོན་པ་ན་སྣོད་བརྟགས་ནས་སྟོན་དགོས་པར་བཤད་པ་ཡིན་ཏེ། ཡེ་ཤེས་རོལ་འགྲེལ་ཆེན་ལས། མཚན་ཡང་དག་པར་བརྗོད་པ་ལ་གསོལ་འདེབས་པ་ལ་ཚིགས་སུ་བཅད་པ་15པའི། ཚིགས་སུ་བཅད་པ་15པས་གསུངས་པ། མྱོང་བ་སོགས་དུ་མའི་ཆོས་མ་ལུས་པ་ནི། བསམ་པའི་ཁྱད་པར་ཤིན་ཏུ་གསལ་ནོ་ཤེས་པར་བྱ། ཞེས་པའོ། བཅོམ་ལྡན་འདས་ཀྱིས་གསུངས། དེ་ཡི་ཕྱིར་སེམས་ཅན་གྱི་བསམ་པའི་དབང་གིས་སློབ་མ་རྣམས་ལ་སློབ་དཔོན་གྱིས་ངེས་པར་བརྒྱན་པར་བྱ་སྟེ་ཞེས་གསུངས་སོ། རྐང་པ་གང་ལ་ཞུས་པ་ཡི་ཁྱད་པར་ནི། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། ཞེས་སོགས་ཤོ་ལོ་ཀ་གཅིག་སྟེ། སྒྲ་ཇི་བཞིན་པའི་དབང་དུ་བྱས་ན་རྐང་པ་དང་པོའི་དོན་ནི་སྔར། དབང་དུ་ནི་སྔར་བཞིན་བཤད་ཟིན་ལ། འགྲོ་བ་ལ་ཆོས་སྟོན་པ་པོ་བླ་མ་དང་པོ། འགྲོ་བ་ལ་ཆོས་སྟོན་པ་པོའི་བླ་མ་དང་པོ་སེམས་ཅན་ནི་རང་གི་དོན་དང་གཞན་གྱི་དོན་སྐུ་གཉིས་དངོས་སུ་མཛད་དེ། དོན་གཉིས་ལས་མི་འདའ་བའི་དམ་ཚིག་ཆེན་པོ་དང་། ཤེས་བྱ་དེ་ཁོ་ན་ཉིད་མཁྱེན་ཅིང་ཤེས་བྱའི་དབང་པོ་བསམ་པ་གདུལ་བྱའི་དབང་དང་བསམ་པ་ཇི་ལྟ་བ་བཞིན་དུ་མཁྱེན་པའི་མཆོག་གིས་བཤད་དུ་གསོལ་ཞེས་བཤད་དུ་གསོལ་ལོ་ཞེས་པ་ཡིན་ལ། གཉིས་པའི་དོན་ནི། མི་འགྱུར་བའི་བདེ་བ་ཆེན་པོ་སྐད་ཅིག་མ་རྣམས་རྫོགས་པའི་ཡེ་ཤེས་ཀྱི་ཆོས་ཅན་ཁོང་དུ་ཆུད་པའི་སངས་རྒྱས། ཡེ་ཤེས་རྣམ་མེད་ཀྱི་སྟོང་པ་ཉིད་དང་རོ་གཅིག་པའི་ཐུགས་དང་རྣམ་པ་ཐམས་ཅད་མཁྱེན་པའི་སྐུ་དབྱེར་མེད་པའི་བཅོམ་ལྡན་འདས། སྟོན་པ་ནི་སྤྱི་བོའི་རྩ་འཁོར་ལ་གནས་པའི་བདེ་བ་ཆེན་པོའི་འབྱུང་བའི་གནས་ཀྱི་ཐིག་ལེ། འབྱུང་བའི་གནས་ཀྱི་ཐིག་ལེ་དང་། འགྲོ་བ་ནི་རྩ་བ་དང་ཡན་ལག་གི་རླུང་རྣམས་ཡིན་ལ། བླ་མ་དེ་ཐབས་ཀྱི་མཆོག་རླུང་རྣམས་འདུས་པ་ལས། བླ་མ་དེ་ཐབས་ཀྱི་མཆོག་རླུང་རྣམས་འདུས་པ་ལས། རླུང་རྣམས་འདུས་པ་ལས་གཏུམ་མོ་འབར་ཏེ་སྤྱི་བོའི་བྱང་སེམས་ཀྱི་སྤྱི་བོའི་བྱང་སེམས་ཞུ་བ་བདུད་རྩིའི་ལམ་ནས་འབབ་པའི་དགའ་བ་བཞི་བརྟན་པར་བྱེད་པའི་མཐར་མི་འགྱུར་བའི་བདེ་ཆེན་ཉམས་ལེན་བཞི་མངོན་དུ་བྱས་ཏེ། དེ་ཡང་དམ་ཚིག་ནི། ཐིག་ལེ་རིགས་བཞི་དང་དེའི་དབྱེ་བས་དགའ་བ་16གི་བདག་ཉིད་ཅན་གྱི་ཡེ་ཤེས་ནི་མཁྱེན་པ་ཡིན་ལ། ཡུལ་དང་ཡུལ་ཅན་གྱི་ཆོས་དང་། དབང་པོ་དང་བསམ་པ་དང་གཟུང་འཛིན་རྣམས་མི་འགྱུར་བའི་བདེ་བའི་ངང་དུ་རོ་གཅིག་པ་མཁྱེན་པའི་མཆོག་གིས་མཚན་ཡང་དག་པར་བརྗོད་པ་བཤད་དུ་གསོལ་ཞེས་པདྨའི་མཚོ་དང་མཉམ་པ་གྱིས་བཤད་པ་གོང་བྲིས་པའོ། དྲུག་པ་གང་ཞུ་བའི་ཆོས་ཀྱི་ཁྱད་པར་ལ་གཉིས། དྲི་མེད་ཀྱི་ལུགས་དང་འགྲེལ་བྱེད་གཞན་གྱི་ལུགས་སོ། དང་པོ་དྲི་མེད་ཀྱི་ལུགས་ཀྱི་ཞུ་བ་ཚུལ་གཙོ་རྐང་པ་ལྔས། ཞུ་བར་བྱ་བའི་ཆོས་ཀྱི་ངོ་བོ་བསྟན་ལ་དོན་ཟབ་ཅེས་སོགས་ཀྱི་དོན་ཟབ་ཞེས་སོགས་ཀྱི་དེ་ཡི་ཁྱད་པར་སྟོན་ཏེ་རིམ་པ་ལྟར་བཤད་ན་ཤིན་ཏུ་ཞུས་པའི་ཞེས་པ་བཞིར་བཤད་དུ་གསོལ་ཞེས་བཤད་པའི་གཞིར་དྲངས། གང་ཟག་གང་གིས་ན་ཚིག་ཐམས་ཅད་ཀྱི་བདག་པོ་བཅོམ་ལྡན་འདས་ཀྱིས་སོ། བཅོམ་ལྡན་འདས་ལ་ཚིག་གི་བདག་པོ་ཞེས་ཏེ་ཡེ་ཤེས་ལེའུ་104པ་ལས། སྐད་ནི། ཀུན་ནས་ཆད་པ་མེད་ཅིང་དུ་མའི་སྐད་གཞན་དག་གིས་གཞན་གྱི་སྙིང་ལ་འཇུག་པ་སྟེ། ཞེས་དང་། ཁམས་ལས་མདོར་བསྡུས་གསུངས་པའི་འགྲེལ་ཆེན་ལས། སྔོན་གྱི་སྨོན་ལམ། སྔོན་གྱི་སྨོན་ལམ་སྟོབས་ཀྱིས་བསོད་ནམས་དང་ཡེ་ཤེས། སྔོན་གྱི་སྨོན་ལམ་གྱི་སྟོབས་ཀྱིས་བསོད་ནམས་ཡེ་ཤེས་ཚོགས་ཡོངས་སུ་རྫོགས་ཤིང་མི་འཇིགས་པ་ལ་སོགས་པའི་དབང་ཕྱུག་གི་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་པའི་སངས་རྒྱས་བཅོམ་ལྡན་འདས་ནི་སངས་རྒྱས་ཞིང་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་སུ་སྒྱུ་མའི་སྤྲུལ་པའི་སྐུ་སྒྲིབ་པ་དང་བྲལ་བ་མཐའ་ཡས་པ་ནི་སྐུ་སྒྲིབ་པ་དང་བྲལ་བ་མཐའ་ཡས་པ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 ་དག་གིས་སེམས་ཅན་མཐའ་ཡས་པ་སྐད་ཅིག་མཐའ་ཡས་པ་མཐའ་ཡས་པ་དག་གིས་གསོལ་བ་འདེབས་པ་པོ་སྣ་ཚོགས་ཀྱིས་གསོལ་བ་བཏབ་པ་ན་སེམས་ཅན་ཐམས་ཅད་ཀྱི་སྐད་ལ་རབ་ཏུ་འཇུག་པ་ཐམས་ཅད་མཁྱེན་པའི་སྐད་ཀྱིས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་སྟོན་པར་མཛད་དེ། ཐམས་ཅད་མཁྱེན་པ་དེ་ནི་ཐམས་ཅད་མཁྱེན་པ་སྟེ་གདོད་ནས་མ་ཡིན་ནོ་ཞེས་རྒྱ་ཆེར་གསུངས་པས་ཤེས་པར་བྱས་པ་ལས་སོ། ཆོས་གང་གསུངས་ན་མཉམ་པའི་ཡེ་ཤེས་སེམས་དཔའ་ཡི་མིང་ནི་ཡང་དག་བརྗོད་པའི་མཆོག་དེའོ། མཉམ་པའི་ཡེ་ཤེས་སེམས་དཔའི་མིང་ནི་ཡང་དག་བརྗོད་དེའོ། དེ་ཡང་ཇི་ལྟ་བ་ཡིན་ན་བཅོམ་ལྡན་འདས། བཅོམ་ལྡན་འདས་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དང་དེ་རྣམས་ཀྱི་སྟོང་གཟུགས་གཟུགས་ཅན་འཛིན་པའི་སྐུ་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་བདག་ཉིད་ཀྱི་སྐུ་དེ་སྟོན་པར་བྱེད་པ་ན་སངས་རྒྱས་ཀྱི་སྐུ་ཡི་གཙུག་ཏོར་ཆེན་པོ། སངས་རྒྱས་སྐུ་ཡི་གཙུག་ཏོར་ཆེན་པོ་ལྟར་བསྔགས་པར་བྱའོ། ཡང་ན་དེ་བཞིན་གཤེགས་པའི་གཙུག་ཏོར་ལྟར་མི་མངོན་པ་ལྟར་མཆོག་ཏུ་རྟོགས་པར་དཀའ་ཞིང་མཆོག་ཏུ་རྟོགས་དཀའ་ཞིང་གནས་ཚུལ་ཇི་ལྟ་བ་བཞིན་ཚིག་གིས་བརྗོད་པར་དཀའ་བའི་དོན་དུ་དེ་ལ་ཡེ་ཤེས་ཀྱི་སྐུ་ཞེས་མངོན་པར་དེ་ལ་ཡེ་ཤེས་ཀྱི་སྐུ་ཞེས་མངོན་པར་བརྗོད་དེ། མཉམ་གཞག་རང་རིག་མཉམ་གཞག་རང་རིག་པ་མཆོག་ཏུ་མི་འགྱུར་བའི་ཡེ་ཤེས་ཀྱི་བདག་ཉིད་རྣམ་པ་ཐམས་ཅད་མཆོག་དང་ལྡན་པ་ཡིན་གྱི་རྡུལ་ཕྲ་རབ་ལས་གྲུབ་པ་མ་ཡིན་པའི་ཕྱིར་རོ། རང་བྱུང་བའི་དོན་ནི། དང་པོ་སངས་རྒྱས་རིས་མེད་པ་ཞེས་སོགས་འོག་ནས་འབྱུང་བ་ལྟར་མི་འགྱུར་བའི་བདེ་བ་24600རྫོགས་པའི་སྐད་ཅིག་མ་དེ་ལ་ལུས་ཀྱི་ཕུང་པོ་ཁམས་ཐམས་ཅད་ཟད་ཅིང་ལས་རླུང་མ་ལུས་པར་འགགས་པའི་སྟོང་གཟུགས་ཡབ་ཡུམ་ཞལ་སྦྱོར་གྱི་རྣམ་པ་དང་འཕོ་བའི་བག་ཆགས་མ་ལུས་པར་ཟད་པའི་ཤེས་རབ་ལྷན་ཅིག་སྐྱེས་པའི་ཡེ་ཤེས་གཉིས་ཐབས་ཤེས་ཕྱོགས་རིས་པ་དང་ངོ་བོ་ཐ་དད་མིན་པར་བདག་ཉིད་གཅིག་ཏུ་འབྲལ་མི་རུང་བའི་ཚུལ་གྱིས་ཐོག་མར་སངས་རྒྱས་པ་དེའི་རིགས་ཐམས་ཅད་ཀྱི་སྤྲོ་བ་དང་བསྡུ་བ་པོར་གྱུར་པའི་རང་བྱུང་བ་དང་དང་པོའི་སངས་རྒྱས་རིས་མེད་པ་ཞེས་བྱ་བའི་དོན་ནོ། དེའི་ཕྱིར་དུས་འཁོར་རྩ་བའི་རྒྱུད་ལས་ཀྱང་རྣལ་འབྱོར་ཐབས་ཀྱི་ཚུལ་གྱིས་མིན། ཤེས་རབ་གཅིག་པུས་ཀྱང་མིན། ཤེས་རབ་གཅིག་པུས་ཀྱང་མ་ཡིན། ཐབས་དང་ཤེས་རབ་སྙོམས་འཇུག་པས། རྣལ་འབྱོར་དེ་བཞིན་གཤེགས་པས་གསུངས་ཞེས་གསུངས་སོ། འོ་ན་འཇམ་དཔལ་ཡེ་ཤེས་སེམས་དཔའི་མཚན་བརྗོད་པ་དེ་ཡི་ཁྱད་པར་ཇི་ལྟ་བུ་ཉིད་ན་མི་འགྱུར་བའི་བདེ་བ་ཆེན་པོའི་མི་འགྱུར་བའི་བདེ་བའི་བདག་ཉིད་ཡིན་པའི་དོན་ཟབ་པ་དང་། སྟོང་གཟུགས་ཡབ་ཡུམ་གྱི་རྣམ་པར་ཤར་བའི་དོན་རྒྱ་ཆེ་བ་དང་། གསང་སྔགས་ཀྱི་ལམ་ཐམས་ཅད་ཉེ་བར་གྱུར་པ་དང་འབྲས་བུ་མཐར་ཐུག་པའི་བདག་ཉིད་ཡིན་པའི་དོན་གྱིས་མཚུངས་པ་མེད་པ་དང་། དེ་ཐམས་ཅད་ཀྱང་ཟག་པ་མེད་པའི་ཡེ་ཤེས་རང་བཞིན་དུ་གྱུར་པའི་རབ་ཏུ་ཞི་བ་དང་། ཐོག་མར་རྒྱུ་དང་བར་དུ་ལམ་དང་། ཐ་མར་འབྲས་བུའི་གནས་སྐབས་སུ་དགེ་བའི་ཁྱད་པར་དང་མཚན་ཡང་དག་དགེ་བའི་ཁྱད་པར་དང་མཚན་ཡང་དག་པར། མཚན་ཡང་དག་པར་བརྗོད་པའི་རྒྱུ་དང་། མཚན་ཡང་དག་པར་བརྗོད་པའི་རྒྱུ་དང་། དང་པོའི་སངས་རྒྱས་ནི་འདས་པའི་སངས་རྒྱས་རྣམས་ཅན་གྱི་ཐམས་འདས་པའི་སངས་རྒྱས་ཐམས་ཅད་ཀྱིས་གསུངས་ཤིང་མ་འོངས་པའི་སེམས་ཅན་གྱིས་གསུངས་པར་འགྱུར་ལ། ད་ལྟར་བྱུང་བའི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་ད་ལྟར་བྱུང་བའི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་ཀྱང་ཡང་དང་ཡང་དུ་གསུངས་པ་གང་ཡིན་པའི་ཁྱད་པར་དང་ལྡན་པ་ཡང་ཡིན་ཏེ། དུས་འཁོར་འགྲེལ་ཆེན་ལས་འདི་ལྟར། འདི་ཇི་ལྟར་མཚན་ཡང་དག་པར་བརྗོད་པ་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བ་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་པ་དང་གསུང་བར་འགྱུར་བ་དང་གསུངས་པ་དེ་བཞིན་དུ་དང་པོའི་སངས་རྒྱས་ཀྱང་ངོ་། དང་པོའི་སངས་རྒྱས་ཀྱང་ངོ་། དང་པོའི་སྒྲ་ནི་ཐོག་མ་དང་ཐ་མ་མེད་པའི་དོན་ནོ། ཐོག་མ་མེད་པའི་དུས་ཐོག་མ་མེད་པའི་དུས་སུ་ཐོག་མ་མེད་པའི་སངས་རྒྱས་ཀྱིས་བསྟན་པ་དང་སྟོན། ཐོག་མ་མེད་པའི་སངས་རྒྱས་བསྟན་པ་དང་སྟོན་པར་འགྱུར་ན་སྟོན་པ་དེ་དེ་བཞིན་གཤེགས་པ་མར་མེ་མཛད་དང་ཤཱཀྱ་ཐུབ་པ་འབའ་ཞིག་གིས་གསུངས་པ་མིན་ནོ་ཞེས་གསུངས་པ་ལྟར་རོ། འོ་ན་དཔལ་གསང་བ་འདུས་པའི་དེ་བཞིན་གཤེགས་པ་མར་མེ་མཛད་ནས་ཤཱཀྱ་ཐུབ་པའི་བར་གང་གིས་ཀྱང་སྔགས་ཀྱི་ཐེག་པ་མ་གསུངས་པར་བཤད་པ་དང་ཇི་ལྟར་མི་འགལ་ཞེ་ན། དེར་གསུངས་པ་ནི་འཕགས་པའི་ཡུལ་གྱི་རིགས་ཤིག་སྐྱེ་བོ་སྔོན་པོ་ང་རྒྱལ་ཤས་ཆེན་པོ་ཅན་གསང་སྔགས་ཀྱི་ཐེག་པའི་སྣོད་དུ་རུང་ན་འཕགས་པའི་ཡུལ་ཉིད་དུ་མ་གསུངས་པའི་དོན་ཡིན་གྱི། དེ་ལྟར་མ་ཡིན་པར་དེ་ཡི་དེ་ལྟར་མ་ཡིན་པར་དེ་ཡི་བར་གྱི་སངས་རྒྱས་ཐམས་ཅད་ཀྱིས་སྔགས་ཀྱི་ཐེག་པ་དེ་མ་གསུངས་པ་ཡིན་ན་དེ་རྣམས་ཐམས་ཅད་མཁྱེན་པའི་ཡུལ་སྟོན་པར་མི་འགྱུར་ཏེ། དེ་དག་གིས་རྡོ་རྗེ་ཐེག་པ་མ་གསུངས་པའི་ཕྱིར་ན་འཕགས་པའི་ཡུལ་དུ་མ་གསུངས་ཀྱང་དུས་གཞན་དང་ཡུལ་གཞན་དུ་དང་གདུལ་བྱ་སྐལ་བ་དང་ལྡན་པ་གཞན་དག་གིས་ཀྱང་། གཞན་དག་གིས་ཀྱང་རྡོ་རྗེ་ཐེག་པ་སྤྱི་དང་ཁྱད་པར་དུ་མཚན་བརྗོད་དང་པོའི་སངས་རྒྱས་དང་བཅས་པ་གསུངས་པ་ཡིན་ཏེ། འགྲེལ་ཆེན་ལས་འདིར་འདུས་པ་ལས་དེ་བཞིན་གཤེགས་པ་མར་མེ་མཛད་ནས་ཤཱཀྱ་ཐུབ་པའི་བར་དུ་དེ་བཞིན་གཤེགས་པ་གང་གིས་ཀྱང་སྔགས་ཀྱི་ཐེག་པ་མ་གསུངས་ཞེས་བྱ་བ་གང་ཡིན་པ་དེ་ནི་དེའི་ཚེ་དེ་ཡི་དུས་ན་ཤཱཀྱ་ཐུབ་པ་འཕགས་པའི་ཡུལ་དུ་ཆོས་སྟོན་པའི་དུས་ན་རེ་ཞིག་མངོན་པའི་ང་རྒྱལ་དང་ལྡན་ཞིང་། སྐལ་བ་མེད་པའི་སེམས་ཅན་རྣམས་ཀྱི་བསམ་པའི་དབང་གིས་འཕགས་ཡུལ་དུ་འཁོར་རྣམས་ལ་མ་བསྟན་པ་སྟེ། དུས་གཞན་དུ་ན་ཡུལ་གཞན་གྱི་འཇིག་རྟེན་ཁམས་ཀྱི་འཁོར་ལ་མ་བསྟན་པ་ནི་མ་ཡིན་ནོ། དེ་བཞིན་གཤེགས་པའི་གསུང་འདི་ཡིས་དེ་བཞིན་གཤེགས་པའི་གསུང་འདི་ཡིས་ཀྱི་དེ་བཞིན་གཤེགས་པ་ཐམས་ཅད་ཐེག་པ་གསུམ་སྟོན་པར་བྱེད་པ་ཡིན་ནོ། རྣམ་པ་གཞན་དུ་ན་ཐམས་ཅད་མཁྱེན་པར་མི་འགྱུར་ཏེ། རྡོ་རྗེ་ཐེག་པ་སྟོན་པར་བྱེད་པ་པོ་ཉིད་མ་ཡིན་པའི་ཕྱིར་རོ། དེའི་ཕྱིར་སེམས་ཅན་གྱི་བསམ་པའི་དབང་གིས་དེ་བཞིན་གཤེགས་པ་ཐམས་ཅད་ཐེག་པ་གསུམ་སྟོན་པར་བྱེད་པ། དེ་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐེག་པ་གསུམ་སྟོན་པར་བྱེད་པ་པོ་དང་། ཆོས་ཀྱི་ཕུང་པོ་ཇི་སྙེད་སུ་སྟོན་པར་བྱེད་པ་པོ་ཡིན་ནོ། དེའི་ཕྱིར་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་མངོན་གྱུར་པའི་མཚན་ཡང་དག་པར་བརྗོད་པ། ནི་དེ་ཡི་ཕྱིར་སེམས་ཡེ་ཤེས་ཀྱི་སྐུ་མངོན་དུ་གྱུར་པའི་མཚན་ཡང་དག་པར་བརྗོད་པས་མཆོད་པའོ་ཞེས་གསུངས་ཏེ། ངེས་པ་འདི་ལས་ན་བདག་ཅག་གི་སྟོན་པ་ཉིད་ཀྱི་ལུང་ཞུ་བའི་ཚེ་ཡང་སྐལ་བ་དང་ལྡན་པའི་ལྷ་ཡི་བུ་ལ་ཆོས་སྟོན་པར་མཛད་པ་བཞིན་དུ། སངས་རྒྱས་ཡིན་ཕྱིན་ཆད་ཀྱིས་ཆོས་ཀྱི་འཁོར་ལོ་མི་བསྐོར་བར་ཞུ་བའི་སྐབས་ཅུང་ཟད་ཀྱང་མི་མཛད་ཅིང་། ཁྱད་པར་རྡོ་རྗེ་ཐེག་པའི་ཆོས་མི་གསུང་བར་མི་ཞུ་བའི་ཆོས་མི་གསུང་བར་ཞུ་བའི་སྐབས་ཅུང་ཟད་ཀྱང་མེད་དོ་ཞེས་དམ་བཅའ་བར་ཁོ་ན་ལས། ཞེས་དམ་བཅའ་བར་བྱ་བ་ཁོ་ན་ལས་གཞན་ལྟག་ཏུ་ཅི་ཞིག་ཡོད་ཅེ་ན། གཞན་ཡང་ཁྱད་པར་གཞན་ཡང་ངེས་དོན་གྱི་རྡོ་རྗེ། ཁྱད་པར་ངེས་དོན་གྱི་རྡོ་རྗེ་རང་གི་ངོ་བོར། ངེས་དོན་གྱི་རྡོ་རྗེ་རང་གི་ངོ་བོར་འཆང་བ་ཆེན་པོ་བླ་མ་དམ་པའི་ལུགས་དང་བྲལ་ན་དག་པ་དང་བྲལ་བའི་གསང་སྔགས་འཆང་བ་ཆོས་ཀྱི་ཐུབ་པ་བྲལ་ན་དག་པ་དང་བྲལ་བའི་དག་པ་དང་དག་པ་དང་བྲལ་བའི་གསང་སྔགས་འཆང་བ་ཆོས་ཀྱི་ཐུབ་པའི་རྒྱུ་རུ་ཆོས་ཆེན་པོ་ལས་གཞན་ཡང་དེ་བཞིན་གཤེགས་པ་དཔག་ཏུ་མེད་པས་དགའ་བཞིན་དུ། དེ་ཡང་དཔག་ཏུ་མེད་པས་དགའ་བཞིན་དུ་བློ་བླངས་པ་གང་ལགས་པ་དེ། གང་ལགས་པ་འདི་ཁྱད་པར་དུ། འདི་ཁྱད་པར་དུ། བསྟན་པའོ། གཉིས་པ་འགྲེལ་བྱེད་གཞན་གྱི་ཕྱིར་རོ་ནི་འགྲོ་བཞིན་པདྨའི་ཚུལ་འདིར་བྱས་ཏེ། བཅོམ་ལྡན་འདས་ཡེ་ཤེས་སྐུ་ཞེས་སོགས། བཅོམ་ལྡན་འདས་ཡེ་ཤེས་སྐུ་ཞེས་སོགས་ལ་ཡེ་ཤེས་སྐུ་ནི་དགའ་བ་16་མཐར་ཕྱིན་པའི་བདག་ཉིད་ལྷན་ཅིག་སྐྱེས་པའི་སྐུ་དང་དེ་རྟོགས་པའང་མངོན་དུ་བྱེད་པའི་བཅོམ་ལྡན་འདས་ཡེ་ཤེས་སྐུ་ཞེས་བྱ་བའི་དོན་དུ་བྱེད་ཅིང་། ཉི་མ་དཔེར་བཅོམ་ལྡན་འདས། ཉི་མ་དཔེར་བཅོམ་ལྡན་འདས་ཞེས། བཅོམ་ལྡན་འདས་ཞེས་པ་འབོད་པའི་དོན་དང་གཞན་སྔར་བཞིན་བྱས་ཏོ་ཚོགས་ཐོག་ནས། དཔྲལ་བའི་འཁོར་ལོ་ལ་གནས་པའི་ཧཾ་ཡིག་དང་། བཅོམ་ལྡན་འདས་ཆེན་པོ་ནི་འཁོར་ལོ་དེའི་ཡིག་འབྲུ་གསུམ་གྱི་རྣམ་པར་ཡོད་པ་ཡིན་ལ། ཚིག་ནི་ཐིག་ལེ་ཡིག་དྲུག་དང་། ཚིག་ནི་ཐིག་ལེ་ཡིག་དྲུག་དང་། དེ་ཡི་བདག་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ངེས་དོན་གྱི་སྟོན་པ་དེ་ཉིད་དབང་གི་ངེས་དོན་གྱི་དབང་གི་རྣམ་པར་དབང་གི་རྣམ་པར་ཞུགས་པ། དབང་གི་རྣམ་པར་དབང་གི་རྣམ་པར་ཞུགས་པ་དང་། དབང་གི་རྣམ་པར་ཞུགས་པ་དང་། དབང་གི་རྣམ་པར་ཞུགས་པ་དང་ཡེ་ཤེས་སྐུ་དེ་བྱང་ཆུབ་ཀྱི་སེམས་གཙུག་ཏོར་དུ་བརྟན་པར་བྱེད་པ་ལས་བྱུང་བའི་ལྷན་ཅིག་སྐྱེས་པ་མི་འགྱུར་བའི་ཡེ་ཤེས་དེ་ཉིད་བླ་མའི་མན་ངག་གིས་རང་གི་ལུས་ལ་གནས་སུ་ནུས་པ་ཁོ་ན་ལས་བྱུང་བའི་ཁོ་ན་ལས་བྱུང་བའི་ཕྱི་རོལ་ནས་བཙལ་དུ་མེད་པར་རང་བྱུང་བཙལ་དུ་མེད་པའི་རང་བྱུང་བའི་དོན་དེ་ནི་ཀྱེ་རྡོ་རྗེ་ལས་ལྷན་ཅིག་སུས་ཀྱང་བྱེད་མི་ཤེས། གང་ནས་ཀྱང་ནི་མ་འོངས་ལ་བླ་མའི་དུས་ཐབས་བསྟན་པ་དང་། བདག་གི་བསོད་ནམས་ལས་ཤེས་བྱ་ཞེས་དང་། དཱ་རི་ཀ་པས་སྐྱེ་བ་མེད་པའི་ཡེ་ཤེས་འདི་རྡུལ་མེད་ནམ་མཁའི་དཀྱིལ། རྡུལ་མེད་ནམ་མཁའི་དཀྱིལ་ལྟ་བུར་ལུས་ནི་བདེ་བར་གྱུར་ལ། དཱ་རི་ཀ་པས་དེ་དག་ཉིད་ཅེས་གསུངས་པ་ལྟར་རོ། འཇམ་དཔལ་ནི་ནོར་བུ། འཇམ་དཔལ་ནི་ནོར་བུ་ཡུལ་གྱི་ཐིག་ལེ་དང་དེ་གཉིས་སུ་མེད་པའི་ཡེ་ཤེས་སྐྱེ་བའི་རྟེན་དུ་གྱུར་པ་དང་། སེམས་དཔའ་ནི་བདེ་བས་རྒྱལ་བ་ལིང་ག་བྱེད་པ་དང་། སེམས་དཔའ་ནི་བདེ་བས་རྒྱལ་བ་ལིང་ག་བྱེད་པ་དང་། མིང་ནི་ལྷན་ཅིག་སྐྱེས་ཡེ་ཤེས་ཡིན་ལ། བརྒྱུད་པ་ནི་བླ་མའི་རྒྱུད་ཐམས་ཅད་ལས། བརྒྱུད་པ་ནི་བླ་མེད་ཀྱི་རྒྱུད་ཐམས་ཅད་ལས་ལམ་གྱི་སྙིང་པོ་དེ་ཉིད་ཡིན་པར་བརྒྱུད་པ་དང་། གཏིང་དཔག་དཀའ་བའི་དོན་ཟབ་པ་དང་། གཏིང་དཔག་དཀའ་བའི་དོན་ཟབ་པ་དང་། ཤེས་བྱ་ཐམས་ཅད་ན་དེ་ཉིད་ཀྱི་རྒྱས་འདེབས་པའི་དོན་རྒྱ་ཆེ་བ། ཕྱག་རྒྱ་ཆེན་པོའི་དབང་གིས་བསྒྲུབ་བྱ་ཡིན་པའི་དོན་མཚུངས་པ་མེད་པ། དེ་ཉིད་ཀྱི་ངང་དུ་རོ་གཅིག་པའི་རབ་རབ་ཞི་བ། ངང་དུ་རོ་གཅིག་པའི་རབ་ཞི་བ། དང་པོར་དགའ་བ། བར་དུ་མཆོག་དགའ། ཐ་མར་དགའ་བྲལ། ཐ་མར་དགའ་བྲལ་དགེ་བ་སྟེ། ལྷན་ཅིག་མི་འགྱུར་བའི་བདེ་ཆེན་ཉམས་སུ་མྱོང་བའོ། འདི་ལ་སེམས་ནང་བྱས་ཏེ་བླ་མའི་ཞལ་ལས། བདེ་ཆེན་དེ་ཉིད་དང་པོར་ཐོས་པ་ཙམ་གྱིས། དང་པོར་ཐོས་ཙམ་གྱིས་ཐོབ་པ་དང་། མ་འོངས་པ་ན་ཀྱང་གསུང་བར་འགྱུར་བས། དེའི་སྐད་ཅིག་ཐ་མར་རྫོགས་པ། སྐད་ཅིག་མཐར་སྐད་ཅིག་མ་རྣམས་རྫོགས་པར་འགྱུར་བ་དང་། ད་ལྟར་བྱུང་བའི་རྫོགས་སངས་རྒྱས་ཡང་ནས་ཡང་དུ་གསུངས་པ་གང་ཡིན་པ་དེ། གང་ཡིན་པ་དེ་བར་དུ་ལམ་བསྒོམས་པའི་སྟོབས་ཀྱིས་བདེ་ཆེན་ཉམས་སུ་མྱོང་བར་གྱུར་ནས། བདེ་ཆེན་རྒྱུན་ཆགས་པ་ལས། རྒྱུན་ཆགས་པ་ལས་སྒྱུ་འཕྲུལ་དྲ་བའི་དངོས་པོར་ཞབས་ཞུགས་པ་ལས། བློ་བླང་བ་གང་ལ་དེ་རང་ཉིད་ཀྱིས་རྟོགས་པ་ལས། རང་ཉིད་ཀྱིས་རྟོགས་པ་ཡེ་ཤེས་སྐུ་ཡི་བདག་ཉིད། ཡེ་ཤེས་སྐུ་ཡི་བདག་ཉིད་རྡོ་རྗེ་འཆང་ཡེ་ཤེས་ལྔ་ཡི་བདག་ཉིད་ཀྱི་བདེ་ཆེན་གྱི་གསང་སྔགས་བདེ་བ། བདེ་ཆེན་གྱི་གསང་སྔགས་འཆང་བ་ཆེན་པོ་དཔག་ཏུ་མེད་པ་དེ་རྣམས་ཀྱི་བྱེ་བ་ཉི་ཁྲི་ཕྲག་སྟོང་། བྱེ་བ་ཉི་ཁྲི་ཆིག་སྟོང་དྲུག་བརྒྱས་དགའ་བཞིན་དུ། འཕོ་ཆེན་12་བཀག་པ་ལས་ཀུན་ཏུ་ཡུལ་གྱི་ཟབ་མོ་དུ་བྱས་པའི་དོན་ཏེ། པདྨའི་མཚོ་དང་ཉི་མ་པ་གཉིས་ཀའི་བཤད་པ་གོང་འགྲེལ་བའོ། མང་དུ་ཐོས་པའི་འདྲིས་པའི་སེམས་ཀྱིས་མི་འདྲིས་ན། འཇམ་དཔལ་ཡེ་ཤེས་སེམས་དཔའི་མིང་བརྗོད་པ། འཇམ་དཔལ་ཡེ་ཤེས་སེམས་དཔའི་མིང་བརྗོད་པའི་ངེས་དོན་ནི། བདུད་རྩི་ཐོད་པའི་སྒྲོན་མེ་རབ་གསལ་ལས། འཇམ་དཔལ་ནོར་བུ། འཇམ་དཔལ་ནོར་རྫས་ཐིག་ལེ་ལ། ཡེ་ཤེས་གཉིས་མེད་བདེ་བའི་རྟེན། སེམས་དཔའ། སེམས་དཔའ་ལིང་ག་བྱེད་པའོ། མིང་ནི་བདེ་ཆེན་ཡིན་ལྷན་ཅིག་སྟེ། ཡང་དག་བརྒྱུད་པའི་རྒྱུད་མང་ལས། མཆོག་གི་བསྒྲུབ་བྱ་དམ་པར་གསུངས། ཞེས་བཤད་དོ། བདུན་པ་གསུང་བར་ཁས་བླངས་མ་ནི་མ་མགོན་པོ་རྫོགས་སངས་རྒྱས་ཀུན་གྱི། ཞེས་སོགས་ཤོ་ལོ་ཀ་གསུངས་ཏེ། སྒྲ་ཇི་བཞིན་པའི་དོན་ནི་ཤེས་པ་རང་ལ་གཉིས་པའི་དོན་གྱི་དབང་དུ་བྱས་ན། སེམས་ཅན་ཐམས་ཅད་ཀྱི་མགོན་པོ་མཛད་པའི་སངས་རྒྱས་ཀུན་གྱི་གསང་བ་མི་འགྱུར་བའི་བདེ་ཆེན་འཛིན་པའམ། ཡང་ན་གསང་བ་འགྱུར་བ་ཡན་ལག་དྲུག་གི། གསང་བ་འགྱུར་བ་ཡན་ལག་དྲུག་གི་ཐབས་ལ་བརྟེན་ནས་ཐིག་ལེའི་གནས་གཞན་དུ་འཕོ་བ་མེད་པར་ཅི་ནས་འཛིན་པའི་སྒོ་ནས། བདག་གལ་ཏེ་མི་འགྱུར་ཡེ་ཤེས་སྐྱེ་བའི་ངོ་བོར་ཇི་སྲིད་ཚུལ་འཕོ་ཆེན་12་འགགས་པ་ལས་ས་12་དབང་ཕྱུག་ཏུ་ངེས་པར་འབྱུང་བའི་བར་དུ་བདག་གི་བསམ་པ་བརྟན་པོས་ཏེ། བདག་གི་བསམ་པ་བརྟན་པོ་དེ་ཁམས་གནས་གཞན་དུ་གཡོ་བ་དང་བྲལ་བར་བདག་གིས་བཟུང་ངོ་། དགོས་པ་གང་གི་ཆེད་དུ་ཟེར་ན། ཛཱ་ཏི་ར་སྲིད་པའི་ཉོན་མོངས་ལ་སོགས་པ་དང་བདེན་འཛིན་དང་འཕོ་བའི་བག་ཆགས་ཀྱིས་བསྡུས་པའི་ཉོན་མོངས་ཅན། བདེན་འཛིན་དང་འཕོ་བའི་བག་ཆགས་ཀྱིས་བསྡུས་པའི་ཉོན་མོངས་ཅན་ཡིན་མིན་གྱི་ཤེས་པ་མ་ལུས་པ་སྤང་བར་བྱ་བའི་ཕྱིར་དུ། གདུལ་བྱ་སེམས་ཅན་དབང་པོ་རྣོན་པོའི་བསམ་པའི་ཁྱད་པར་ཇི་ལྟ་བ། གདུལ་བྱ་སེམས་ཅན་དབང་པོ་རྣོན་པོའི་བསམ་པའི་ཁྱད་པར་ཇི་ལྟ་བ་བཞིན་དུ། ཉོན་མོངས་པ་བག་ཆགས། ཉོན་མོངས་པ་ཆགས་པ་ལམ་དུ་བྱེད་པ་ལས་ལངས་པའི་བྱང་ཆུབ་ཀྱི་ཚེ་འདི་ཉིད་ན་ཐོབ་པར་འགྱུར་བའི་ཐབས་གོང་དུ་བསྟན་པ་དེ་དག་སྐལ་བ་དང་ལྡན་པ་རྣམས་ལ་བཤད་པར་འཚལ་བའོ། དེ་ཡང་དཔལ་མཆོག་སངས་རྒྱས་བསྟོད་པ་ལས། འདོད་ཆགས་བྲལ་བ་ལྟ་བུའི་འདོད་ཆགས་ལྟ་བུའི་འདི་གང་གསུངས་ན་ནི། གཞན་མེད་པས་དེ་བས་འདོད་ལ་ནི། དེ་ནི་བུ་གཞི་ཅི་ནས་བརྟག་པར་བགྱི། ཞེས་གསུངས་པ་ལྟར་དུ་གསུངས་ཏེ། ཡིད་བཙུན་པའི་ནོར་བུ་དབུས་སུ་ལགས་ཏེ། དེ་ཡི་བདུད་རྩིའི་ནང་དུ། རྡོ་རྗེ་སྟེ་ཡིད་དབང་སྟེ། རྡོ་རྗེ་སྟེ་ཡིད་དབང་གིས་མཚོན་པའི་མི་བསྐྱོད་པའི་ངོ་བོ་བྱང་ཆུབ་ཀྱི་སེམས་ཞུགས་པ་སྔར་ཡོད་པ་དེ་བཞིན་དུ་གྱེན་དུ་གཤེགས་པས། གྱེན་དུ་གཤེགས་པ་ལས་སེམས་ལ་བདེ་བ་ཆེན་པོ། བདེ་བ་ཆེན་པོ་སུ་ནས་མི་འགྱུར་བའི་བདེ་བའི་སྟོང་པ་ཉིད། བདེ་བའི་སྟོང་ཉིད་རྟོགས་པ་མཐར་ཐུག་པ་དང་། དེའི་སྒྲིབ་བྲལ་གྱི་གཟུགས་དང་ཐལ་མོ་སྟེ། གནས་ལུགས་དང་ཐལ་མོ་སྟེ་ཐབས་ཤེས་ངོ་བོ་དབྱེར་མེད་དུ་སྦྱར་ནས་མི་འགྱུར་བའི་བདེ་བའི་སྐད་ཅིག་མ་རྫོགས་པར་ལུས་བཏུད་ནས་སྤྱན་སྔར་འདུག་པས། དེ་ཇི་ལྟ་བ་བཞིན་དུ་ཇི་ལྟ་བ་དང་ཇི་སྙེད་པའི་སྐྱོན་དང་ཉིད་མངོན་སུམ་དུ་དུས་མངོན་སུམ་དུ་ཇི་བཞིན་དུ་རྟོགས་པའོ། དེ་ལྟར་ན། ཨ་བ་དྷུ་ཏི་ལ་ཐིམ་པས་དགའ་བ་16་རྣམ་པར་སྦྱར་བ་དག་པ་མཚོན་པའི་ཕྱིར་དུ་ལེགས་མཐོང་ནས་འདིར་ལེའུ་དང་པོ་འདི་ལ་ཤོ་ལོ་ཀ་16་ཡིན་ཏེ། བདུད་རྩི་ཐིགས་པ་སྒྲོན་མེ་རབ་ཏུ་གསལ་ལས། འདིར་བདུད་རྩི་ལ་བརྟེན་ནས་དགའ་བ་16་རྣམ་དག་པས་ཞུས་པའི་ཚིགས་བཅད་དེ་དྲུག་བདག་ཚིགས་བཅད་16་བདག་ཚིགས་བཅད་16་སྤྱི་དང་ཉི་མ་དཔལ་གྱི། ཨ་བ་དྷུ་ཏི་ལ་ཐིམ་པས་དགའ་བ་16་གི་རྣམ་པར་དག་པའི་ཚིག་རྣམ་པ་ཚིགས་སུ་བཅད་པ་16་གིས་གསོལ་བ་བཏབ་པའི་ཕྱིར་གསུངས་ཏེ། ཚིགས་སུ་བཅད་པ་16་གོ་ཞེས་གསུངས་པ་ལྟར། རབ་བྱུང་བའི་རྒྱན་ལེའུ་འདིའི་མཚམས་སྦྱོར་དེ་ལ་རེ་ཞིག་བསྟན་པ་ནི་འདུས་བྱས་ཞེས་སོགས་ཞེས་བྱ་བ་ལ་སོགས་པ་ཚིགས་སུ་བཅད་པ་16་གིས་གསོལ་བ་འདེབས་པ། ཚིགས་བཅད་16་མི་འགྱུར་བའི། གསོལ་བ་འདེབས་པའི་ཚིགས་བཅད་16་མི་འགྱུར་བའི་དེ་ཉིད་གསུངས་པའོ་ཞེས་གསུངས་པ་ལྟར་ངེས་པའི་དོན་ཤས་ཆེ་བར་མི་འགྱུར་བའི་བདེ་བ་དེ་ཉིད་ཡང་ཡང་བལྡབས་ནས་འཆད་པ་ལྟར་སྣང་ཡང་། བཤད་བྱའི་གཞི་དང་ཇི་ལྟར་བཤད་པའི་ཚུལ་དང་དགོས་པ་མི་འདྲ་བ་དང་རྗེས་ཟློས་ལ་སོགས་པ་བྱེ་བྲག་གིས་འདོད་པས་ངེས་པར་མི་འགྱུར་བ། ཞིབ་མོའི་བློས་གོང་ནས་ཞིབ་མོའི་བློས་གོང་དུ་བཤད་པའི་ཚུལ་གྱིས་ནི་ཤེས་པར་འགྱུར་ཏེ། འོག་མ་རྣམས་སུའང་དེ་བཞིན་ནོ། གཞུང་ཇི་ལྟར་བཤད་པ་ལའང་ཕྱི་ནས། ཕྱི་ནང་གཞན་གསུམ་ལ་སྦྱར་བ་དང་སྒྲ་ཇི་བཞིན་པའི་དོན་དང་གཉིས་པོའི་དོན་དྲང་ངེས་ཀྱི་སྒོ་ནས་འཆད་པ་སྐབས་སུ་བབ་པའི་དབང་ལས་ཅི་རིགས་པར་ཤེས་པར་བྱ་བ་ཡིན་ལ། དྲང་ངེས་ཀྱི་ཤེས་པར་བྱ་བ་རིགས་པའི་ཤེས་བྱེད་ཀྱང་དཔེར་ན་རིགས་པའི་འགྲེལ་ཆེན། ཡང་དྲང་ངེས་ཀྱི་ཤེས་པར་བྱ་བ་རིགས་པའི་ཤེས་བྱེད་དཔེར་ན་རིགས་པའི་འགྲེལ་ཆེན་ལས། འཇམ་དཔལ་མཚན་དབྱངས་ལྟར་བརྗོད་པ་ཡང་སྦྱིན་བདག་ཆེན་པོ་གཙོ་བོ་དེར། སོར་ཕྲེང་ཆེན་པོ་འཆང་བའི་རྗེས་སུ་ཉན་ཐོས་དབང་ཐོབ་པ་དུར་ཁྲོད་ཆེན་པོའི་བརྟུལ་ཞུགས་ནས་བསམ་གཏན་ཆེན་པོ་དེ་ནས་ཤེས་རབ་ཆེན་པོའི་སྐུ་འཆང་བ་ཞེས་གསུངས་སོ། འདི་ཡི་སྔ་འགྱུར་ནི་དཔལ་དང་པོའི་སངས་རྒྱས་སུ་ཡང་ནོར་བ། དཔལ་དང་པོའི་སངས་རྒྱས་སུ་ཡང་དཔལ་དང་པོའི་སངས་རྒྱས་སུ་ཡང་ནོར་སྤངས་པ་ནས། ནོར་རྣམས་སྤངས་པ་སྦྱིན་པ་ཡིན་ཏེ། བུད་མེད་དག་ནི་འདོད་ཆགས་སེམས་མི་འཛག་པ་ཚུལ་ཁྲིམས་སོ། ནོར་རྣམས་སྤངས་པ་སྦྱིན་པ་ཡིན་ཏེ། བུད་མེད་དག་ནི་འདོད་ཆགས་སེམས་མི་འཛག་པ་ཚུལ་ཁྲིམས་སོ་ཞེས་སོགས་དྲངས་ནས། ལས་ཀྱི་གཙོ་བོ་དེ་ཞེས་སོགས་དྲང་ངེས་ཀྱི་སྒོ་ནས་ཤེས་པར་གསུངས་པ་སོགས་ལས་ཤིན་ཏུ་འདིར་སྨྲས་པ་ཡན་ལག་དྲུག་གི་ཇི་ལྟར་ཉམས་དགའ་བར་རྣམ་ཀུན་ཕྱག་རྒྱ་འཛིན་མའི་དུས་བཏབ་སྟེ། 24600་རོལ་པ་ལས་16་དགའ་བའི་ཚོགས་རྣམས། སྐལ་བ་བཟང་མཚན་ཡང་དག་པར་བརྗོད་པའི་རྒྱ་ཆེ་ཤེས་པའི་དོན་ནི་དེ་ཁོ་ན་ཡིན་ནའང་བྱེད་པའི་ཉི་མ་བཅུ་པ་ཞེས་བྱ་བ་ལས། ལེའུ་དང་པོ་ཞུས་པའི་ལེའུ་རྣམ་པར་དག་པ། ལེའུ་རྣམ་པར་བཤད་པའོ། ཞུས་པའི་ལེའུ་རྣམ་པར་བཤད་པའོ། ཞུས་པའི་ལེའུ་རྣམ་པར་བཤད་པའོ། ཞུས་པའི་ལེའུ་གི་ཤོ་ལོ་ཀ་16་གི་འགྲེལ་ཆེན་རྫོགས་བྱས། ད། པདྨ་དཀར་པོ་རྗེས་འབྲེལ་ཅན། པདྨ་རྗེས་འབྲེལ་ཞལ་མངའ་བ། རང་གི་ལག་གི་བདུད་རྩི་ཆུ་ཡང་དང་ཡང་དུ་གསོར་བྱེད་པ། གང་གིས་ཞུས་པ། འདུལ་བ་པའི་ཁྱད་པར། འདུལ་བ་གང་གིས་ཞུས་པའི་གྲོགས་ཁྱད་པར། ད་ད་ལྟ་གྲོགས་ཁྱད་པར་གྱི་མགོ་དེ་ལ། གང་གིས་ཞུས་པའི་འདུལ་བ་པའི་ཁྱད་པར་དེ་ཡང་དང་ཡང་དུ་གསོར་བྱེད་པ་དེ་ཁ་སང་ཡང་མཁྱེན་ཟིན་པ་བྱས། ད་གྲོགས་ཇི་ལྟ་བུ་དང་མཉམ་དུ་ཞུས་པ་ཡིན་ཟེར་ན། གྲོགས་ཁྱད་པར་དེ་ཁྲོ་གཉེར་རིམ་པར་ལྡན་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་དཔའ་བྱད་ཅན། རྡོ་རྗེ་རྩེ་མོ་རབ་འཁྲུགས་པ། རང་གི་ལག་གིས་གསོར་བྱེད་པ། སྙིང་རྗེ་དང་ཤེས་རབ་དང་ཐབས་ཀྱིས་འགྲོ་དོན་བྱེད་པའི་མཆོག། དགའ་མགུ་རངས་པའི་བསམ་པ་ཅན། ཁྲོ་བོའི་ལུས་ཀྱི་གཟུགས་ལྡན་པ། སངས་རྒྱས་ཕྲིན་ལས་བྱེད་པའི་མཆོག། སངས་རྒྱས་ཕྲིན་ལས་བྱེད་པའི་དངོས། ལུས་བཏུད་རྣམས་དང་ལྷན་ཅིག་ཏུ། འོ་དེ་དེའི་བར་གྱི་ཤོ་ལོ་ཀ་དེ། ཞུ་བ་པོ་ཕྱག་ན་རྡོ་རྗེ། བྱང་ཆུབ་སེམས་དཔའ་གཅིག་གི་རྣམ་འཕྲུལ་མ་ཡིན་པ། གཙོ་བོ་ཕྱག་ན་རྡོ་རྗེ་བྱང་ཆུབ་སེམས་དཔའ་གཅིག་གི་ངོ་བོ་ལ་ཡོད་པ་ཡིན་ན་ཡང་། དེ་དང་མཚུངས་པའི་ ཕྱག་རྡོར་མཐའ་ལས་རྒྱས་པ་ཅིག་མཉམ་དུ་ལ་ཚོགས་ནས་ཨ་ནི་ཞུས་པ་ཡིན་ཟེར་བ་རེད། བྱས་ཙང་གྲོགས་ཇི་ལྟ་བུ་དང་ལྷན་ཅིག་ཏུ་ཞུས་པ་ཟེར་ཏེ། ཐོག་མ་ནས། ད་འདི་ཚོ་ཅི་བྱས་ན། འདི་ཙམ་གྱིས་དགོས་པ་མེད་པའི་བཟོ་འདྲ་ཅིག་ས་བཅད་ཚོ་མ་ཕྱི་ནས་འགྲིག་པའི་བཟོ་འདྲ་ཅིག་གཟིགས་སྲིད་ཀྱི་རེད་དེ། སྤྱིར་བླ་མེད་དང་ཁྱད་པར་དུས་འཁོར་དུ་སྦྱར་ནས་འཇམ་དཔལ་རྩ་རྒྱུད་ཀྱི་བཤད་པ་གནང་བའི་སྐབས་ལ་ཡང་། འདི་ཚོ་ཚང་མའི་སྐབས་ལ་ལམ་རིམ་པ་གཉིས་ཀྱི་རྣམ་གཞག་དཔེ་ཧ་ལམ་ཆ་ཚང་རོགས་ཅིག་ད་ལྟ་འགྲེལ་ཆེན་ནང་ལ་གསུངས་འདུག་བ། ཡང་ནས་ཡང་དུ་བསྟན་པ་དེ་འདུས་པའི་སྐྱོན་གྱིས་མ་རེད། སྐབས་མི་འདྲ་བ་དང་ཁྱད་པར་མི་འདྲ་བ་དང་བྱ་བ་མི་འདྲ་བའི་དབང་གིས་དེ་ཡང་ནས་ཡང་དུ་བསྟན་གྱི་ཡོད་རེད། འདུག་ཅེས་གསུངས་པ་རེད། བྱས་ཙང་། དེ་འདྲ་ཡིན་དུས་སྐབས་ལ་ཡ། བླ་མེད་ཀྱི་རིམ་པ་གཉིས་ཀྱི་བསྐྱེད་རིམ་དང་རྫོགས་རིམ་གྱི་རྣམ་གཞག་རགས་པ་ཙམ་ཅིག་གོ་བ་ཡོད་པ་དང་། དེའི་ནང་ནས་བླ་མེད་སྤྱི་དང་བཤད་ཚུལ་མི་མཐུན་པའི་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་རྣམ་གཞག་ལ་རགས་པ་ཙམ་ཅིག་གོ་བ་མ་ཆགས་པ་ཡིན་ན། འཇམ་དཔལ་མཚན་བརྗོད། སྒྲ་ཇི་བཞིན་པའི་དབང་བྱས་ནས་ཚིག་ཁོ་རང་གི་དོན་དག་དེ། བོད་ཀྱི་སྐད་ཡག་པོ་ཤེས་མཁན་ཅིག་ཡིན་ན། གོ་འགྲོ་གི་རེད་པ། ཚིག་གི་དོན་དེ། ཡིན་ནའི་ཚིག་དེའི་ངེས་པའི་དོན། ངེས་པའི་དོན་གྱི་དབང་བྱས་ནས་ད་དེ་དོན་དག་ག་རེ་བསྟན་གྱི་ཡོད་པ་དེ། གོ་ཡ་ཁག་པོ་ཞེ་དྲག་རེད། འགྲེལ་པ་ཀློག་པའི་སྐབས་ཡིན་ནའི་རེད། འདི་ནས་ཁྲིད་བཏང་མཁན་གྱིས་བཤད་པའི་སྐབས་ལ་ཡིན་ནའི་རེད། རྩ་བའི་རྒྱབ་ལྗོངས་རིམ་གཉིས་ཀྱི་རྣམ་གཞག་ཕྲན་བུ་ཞིག་ཐུགས་ལ་མེད་པ་ཡིན་ན། དེ་ནི་འདི་ག་རེ་བཤད་ཀྱི་ཡོད་པ་དེ་ཐུགས་ལ་ངེས་ཁག་པོ་བྱེད་ཀྱི་རེད། དེ་ཡིན་ཙང་འཇམ་དཔལ་མཚན་བརྗོད་སློབ་སྦྱོང་གནང་ཡག་གི་སྔོན་ལ་ཡང་སྔགས་ཀྱི་ས་ལམ་ལྟ་བུ། ཡང་མིན་ན་རྒྱུད་སྡེ་སྤྱིའི་རྣམ་གཞག་ལྟ་བུ། དེ་འདྲ་ཅིག་གཟིགས་ཐུབ་པ་ཡིན་ན། ཨ་ནི་དེ་དང་ཆབས་ཅིག་ཏུ་དུས་འཁོར་གྱི་སྦྱོར་བ་ཡན་ལག་དྲུག་ལ་སོགས་པ་སྟོན་པའི་གཞུང་སྟབས་བདེ་པོ་ག་འདྲས་ཅིག་ཡོད་ནའི་དེ་འདྲས་ཅིག་ལ་ཕྲན་བུ་ཐོས་བསམ་བྱས་པ་ཡིན་ན། དེ་འཇམ་དཔལ་མཚན་བརྗོད་ཀྱི་ཐོས་བསམ་དེ་གནད་དུ་སྨིན་པ་ཡོང་ཡག་གི་རེ་བ་ཡོད་རེད། དེ་མེད་པ་ཡིན་ན་འགྲེལ་ཆེན་འདིའི་ཆ་ཚང་ཀློག་པ་ཡིན་ནའི། གནས་ཚུལ་མང་པོ་ཞེ་པོ་ཅིག་གི་སྤྱི་བཏང་སྔགས་ཀྱི་བརྡ་ཆད་ཀྱི་ནང་ལ་ཡོད་པ་ཅིག་དེ་རེ་རེ་བཞིན་དུ་འགྲེལ་པ་གང་ཡང་ཡོད་མ་རེད་པ། དེ་ཡིན་དུས་མགོ་ཚོས་དཀའ་པོ་ཅིག་ཡོད་རེད་བསམ་འདུག་ད་ད་ལྟ་ངས་རྩ་ཚིག་གི་ཐོག་ནས་ཞུ་ཡ་དེ། ཏོག་ཙམ་ལས་དང་པོ་བ་ཚོ་ལ་ཐུགས་ཐག་བདེ་བའི་ཆེད་དུ་ཡིན་པའི་ཁུལ་ཡིན། རྩ་ཚིག་ཉུང་ཉུང་བྱས། ཨ་ནི་ལུང་འདྲེན་ལ་སོགས་དེ་འདྲ་མ་དགོས་པ་བྱས། ད་ཉུང་ཉུང་དེའི་ཐོག་ལ་ཡ། སྒྲ་ཇི་བཞིན་པའི་བཤད་པ་དང་། དེ་ནས་འཇམ་དཔལ་མཚན་བརྗོད་ཁོ་རང་གིས་དུས་འཁོར་གྱི་ལུགས་སུ་བཀྲལ་བའི་སྐབས་ལ་ཡ། དེའི་ངེས་པའི་དོན། ད་ངེས་པའི་དོན་དེ་ལ་ཡང་མཐར་ཐུག་གི་དོན་དང་སྦས་དོན་ལ་སོགས་པ་དེ་ཚོ་མ་དགོས་པ་བྱས། ད་དྲང་ངེས་གཉིས་ཀྱི་ནང་གི་ངེས་པའི་དོན་མདོར་བསྡུས་རེ་ཤོད་ཡག་གི་ཐབས་ཤེས་ཡིན། འདི་བར་གསོལ་ཇ་དང་ཐུགས་རྗེ་ཆེ། ཨ་མདོ་ཟེར་ནས་གྲོགས་གང་དང་འགྲོགས་ནས་ཞུས་པ་དེ། དེའི་ནང་ད་ལྟ་ཁྲོ་གཉེར་རིམ་པ་ལྡན་ལ་སོགས་ཟེར་དེ་རེད། ཁྲོ་གཉེར་ཞེས་པ་དེ། དཔྲལ་བའི་སྒང་ལ་གཉེར་མ་ཡོད་པ་དེ་ལ་ཡང་ལྷ་ཁྲོ་བོ་དེ་བྱས་ལ་ཁྲོ་བའི་གཉེར་མ་ཟེར་བྱས་ནས་ལྷ་ཁྲོ་བོའི་ཞལ་རས་ལ་གཉེར་མ་མང་པོ་ཡོང་གི་རེད་པ། དེ་ཡིན་ན་ཙང་ཁྲོ་བའི་གཉེར་མ། རིམ་པར་ལྡན་པ་ཟེར་དུས་སྐབས་ལ་གཉེར་མ་མང་པོ་ཡོད་པ་ཁྲོ་གཉེར་རིམ་པར་ལྡན་ལ་སོགས། འདི་ཁྲོ་གཉེར་རིམ་པར་ལྡན་ལ་སོགས་ཟེར་དུས་ཁྲོ་གཉེར་རིམ་པར་ལྡན་པ་ཟེར་ཡ་དེ། ཕྱག་རྡོར་བྱེ་བྲག་པ་གཅིག་གི་མཚན་ཡིན་པའི་བཟོ་འདྲ་ཅིག་ཁྲོ་གཉེར་རིམ་པར་ལྡན་པ་ཞེས་བྱ་བའི་ཕྱག་ན་རྡོ་རྗེ་ལ་སོགས་པའི་ཕྱག་ན་རྡོ་རྗེ་མཐའ་ཡས་པ། ལག་ན་རྡོ་རྗེ་མཐའ་ཡས་པ། ད་ལག་ན་རྡོ་རྗེ་ཕྱག་ན་རྡོ་རྗེ་གཅིག་པ་རེད། ལག་ན་རྡོ་རྗེ་མཐའ་ཡས། ཁྲོ་གཉེར་རིམ་པར་ལྡན་པ་ཞེས་བྱ་བའི་ཕྱག་ན་རྡོ་རྗེ་ལ་སོགས་པའི་ཕྱག་ན་རྡོ་རྗེ་མཐའ་ཡས་པ། མཐའ་ཡས་པ་ཟེར་དུས་སྐབས་ལ་གྲངས་ཀ་མེད་པ་མཐའ་མེད་པ། སྤྱིར་བཏང་ལག་ན་རྡོ་རྗེ་ཕྱག་ན་རྡོ་རྗེ་ཟེར་ཡ་དེ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་རྡོ་རྗེ་དང་དེ་ཐུགས་ལ་མངའ་བ་དེ་ལ་ཨ་ནི། ཐུགས་ལ་མངའ་བ་ལ་ཡ། ཕྱག་ན་རྡོ་རྗེ་ཟེར་ནས་ཞུས་པ་བྱས། དེ་ཐུགས་ལ་མངའ་བ་མཚོན་པའི་ཆེད་དུ། མཚོན་བྱེད་རྟགས་ཀྱི་རྡོ་རྗེ། རྡོ་རྗེ་ཕྱག་མཚན་ལག་ཏུ་བཟུང་བ་དེ་ལ་ཕྱག་ན་རྡོ་རྗེ་ཟེར་བ་རེད་པ། ད་དེའི་ཡོན་ཏན་བརྗོད་ཀྱི་ཡོད་རེད། དེ་འདྲ་བའི་ཕྱག་ན་རྡོ་རྗེ་དེ། བྱང་ཆུབ་ཀྱི་སེམས་དང་ལྡན་པ་ཉིད་ཀྱི་སྦྱིན་པ་དང་ལྡན་པ་ཡིན་ཙང་དཔའ་བོ། གདུལ་དཀའ་འདུལ་བ། གནོད་སྦྱིན་དང་སྲིན་པོ་ལ་སོགས་པ་དེ་འདྲའི་ད་ཕྱག་རྡོར་གྱི་འཁོར་ལ་ཡོད་པའི་གཙོ་བོ་དང་ཕྱག་རྡོར་གནོད་སྦྱིན་གྱི་ཉེ་བར་བཙུགས་ཀྱི་ཡོད་རེད་པ། དེ་འདྲ་བའི་གདུལ་དཀའ་བའི་གནོད་བྱེད་དེ་ཚོ་འདུལ་བར་བྱེད་པ། དེ་འདུལ་བ་ལ་དཔའ་བ། འཇིགས་སུ་རུང་དང་དཔའ་བྱད་ཅན། འཇིགས་སུ་རུང་བ་ཟེར་དུས་སྐབས་ལ། ཁྲོ་བའི་ཉམས་དང་ལྡན་པ། གར་གྱི་ཉམས་དགུ་སོགས་ཤིག་བར་བར་ལྷ་ཁྲོ་བོ་བྱས་ཏེ་བལྟས་པ་ཡིན་ན་ཞེད་སྣང་སློང་ཡ་རེ་ཅིག་ཡོད་ཙང་འཇིགས་སུ་རུང་བ། ཨ་ནི། དཔའ་བྱད་ཅན། བྱད་ཞེས་པ་གདོང་གི་མིང་རེད། དཔའ་ཞེས་པ་བློ་ཁོག་ཆེན་པོའི་མིང་རེད། གདོང་ཁོ་རང་གི་ཞལ་རས་ཁོ་རང་གི་མཇལ། གར་སོ་བར་ད་ཅིག་གི་རྣམ་འགྱུར་དེ། དཔའ་བོ་ཡིན་པའི་རྣམ་འགྱུར་ཡོད་པ། འཇིགས་སུ་རུང་དང་དཔའ་བྱད་ཅན། རྡོ་རྗེ་རྩེ་མོ་རབ་འཁྲུ་བ། ཕྱག་མཚན་གྱི་རྡོ་རྗེ་རྩེ་མོ། མེ་སྟག་ལ་སོགས་པ་འཁྲུ་བསྡད་པའི་ཕྱག་མཚན་གྱི་རྡོ་རྗེ་དེ་དེའི་རྩེ་མོ་གི། འོད་ལ་སོགས་པ་མེ་སྟག་ལ་སོགས་པ་འཁྲུ་བསྡད་པ། རང་གི་ལག་གིས་གསོར་བྱེད་པ། ཕྱག་ལ་བསྣམས་ནས་གསོར་ཟེར་དུས་སྐབས་ལ་དུ་སྤ། སྟངས་སྟབས་བྱེད་པ། ང་ཚོ་རྡོར་དྲིལ་བྱིན་གྱིས་བརླབས་པའི་སྐབས་ལ་རྡོ་རྗེ་གསོར་བ་མཛད་པ་དེ་གསུང་གི་ཡོད་པ། གསོར་བ་ཟེར་འདུག་ཟེར་ནས། ཕྱོགས་ཐམས་ཅད་ལ་བསྟན་པའམ་སྟངས་སྟབས་བྱེད་པ། སྡིགས་པའི་སྟངས་སྟབས་ཡིན་ནའི་རེད། ག་རེ་ཡིན་ནའི་སྟངས་སྟབས་བྱེད་པ་དེ་ལ་གསོར་བ་ཟེར། རང་གི་ལག་གིས་གསོར་བྱེད་པ། ཕྱག་ན་རྡོ་རྗེ་རང་གི་ལག་གིས་གསོར་བྱེད་པ། སྙིང་རྗེ་ཆེ་དང་ཤེས་རབ་དང་། ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་ཀྱི་དོན་རྟོགས་པའི་བློ་ཐུགས་ལ་མངའ་བ། དེ་འདྲ་བའི་སྙིང་རྗེ་ཆེན་པོའི་ཐབས་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་དོན་བྱེད་པ། འགྲོ་བ་སེམས་ཅན་ཐམས་ཅད་དོན་བྱེད་པའི་མཆོག་ཏུ་གྱུར་པ། འོ་དེ་འདྲ་ཅན་ལ་ཡ། དགའ་མགུ་རངས་པའི་བསམ་པ་ཅན། སེམས་ཅན་གྱི་དོན་རྟག་ཏུ་སྒྲུབ་པ་ཡིན་ཙང་བྱང་ཆུབ་སེམས་དཔའ་དེ་བྱས་ཏེ་ག་དུས་ཡིན་ན་ཡང་དགའ་བ་དང་མགུ་བ་དང་རངས་པའི་བསམ་པ་ཅན་རེད། དགའ་བ་ཞེས་པ་དེ་ཚོར་བ་བྱེ་བྲག་པའི་ཅིག་གི་མིང་རེད་བ། དགའ་པོ་ཡོང་ཟེར། མགུ་བ་ཞེས་ཡ་དེ་དངོས་པོ་གང་ཡང་རུང་བ་ཅིག་ཡིད་ལ་འཐད་པ། མི་དེ་མགུ་སོང་མགུ་མ་སོང་ཟེར་དུས་སྐབས་ལ་དེ་རེད། ད་ཡིད་རངས་པ་དང་རྗེས་སུ་ཡི་རང་ཟེར་ཡ་རེད། ཡིད་རངས་པ་ཟེར་དུས་སྐབས་ལ་དེ་ལ་མོས་པ་བྱས་པ། དགའ་མགུ་རངས་པའི་བསམ་པ་ཅན། དགའ་མགུ་རངས་པའི་བསམ་པ་ཅན་ཡིན་པ་ཡིན་ན་ཡང་གདུག་པ་ཅན་འདུལ་བའི་ཆེད་དུ་ཁྲོ་བོའི་ལུས་ཀྱི་གཟུགས་ལྡན་པ། སྐུ་མདོག་དེ་ཞི་བའི་ཚུལ་མ་བསྟན་པ་བྱས་ནས། ཁྲོ་བོའི་ལུས་ཀྱི་གཟུགས་དང་ལྡན་པ། དེ་འདྲ་བའི་གཟུགས་དང་ཕྱག་མཚན་ལ་བརྟེན་ནས་སངས་རྒྱས་ཀྱི་ཕྲིན་ལས། སངས་རྒྱས་ཀྱི་ཕྲིན་ལས་གདུལ་བྱ་འཇུག་པར་གདུལ་བྱའི་རྒྱུད་ལ་འཇུག་པར་བྱེད་པའི་ད་བརྒྱུད་ལམ་ལྟ་བུ། སངས་རྒྱས་ཕྲིན་ལས་ཀྱི་བྱེད་པ་པོའི་མགོན་པོ། སངས་རྒྱས་ཕྲིན་ལས་བྱེད་པའི་དངོས། ལུས་བཏུད་རྣམས་དང་ལྷན་ཅིག་ཏུ། ད་གང་གས་མགོ་སྒུར་བྱས་ནས་ལུས་བཏུད་པ། སངས་རྒྱས་ཀྱི་སྐུ་མདུན་ནས་ལུས་བཏུད་ནས། མགོ་སྒུར་བྱས་ནས་བསྡད་པ། དེ་དང་ལྷན་ཅིག་ཏུ། ད་དེ་འདྲས་ཀྱི་ཕྱག་ན་རྡོ་རྗེ་མཐའ་ཡས་པ་དང་ལྷན་ཅིག་ཏུ། ཕྱག་རྡོར་གཙོ་བོ་གཅིག་གིས་ད་སངས་རྒྱས་ལ་བཞུགས་རེད་ཟེར་ནས། ད་གྲོགས་ཀྱི་ཁྱད་པར་དེ་འདྲ་ཞིག་རེད། ད་དེ་ལ་ངེས་པའི་དོན་གྱི་དབང་དུ་བྱེད་དུས་སྐབས་ལ་ཡ། ཁྲོ་གཉེར་རིམ་པར་ལྡན་ལ་སོགས་ཟེར་ཡ་དེ། རྒྱ་གཞུང་ཁ་ཤས་ཀྱི་ནང་ལ་ཁྲོ་གཉེར་རིམ་པར་ལྡན་པའི་རླབས་ཟེར་ནས་བརྗོད་ཚུལ་མི་འདྲ་བ་ཅིག་དང་། པདྨའི་མཚོ་དང་ཉི་མ་དཔལ་གྱི་འགྲེལ་པ་གཉིས་ཆར་གྱི་ནང་ལ་ཡང་ཁྲོ་གཉེར་རིམ་པར་ལྡན་ལ་སོགས་མེད་པ་བྱས། ཁྲོ་གཉེར་རིམ་པར་ལྡན་ལ་ཁྲོ་གཉེར་རིམ་པར་ལྡན་པའི་རླབས་ཟེར་ནས་ཡོད་རེད། ད་དེའི་ཁྲོ་གཉེར་ཞེས་པ་དེ་ག་པར་གོ་བར་བྱས་ན། སྤྱི་བོ་ལ་གནས་པའི་ཁམས་དཀར་པོ་བྱང་ཆུབ་སེམས། ཁམས་དཀར་པོ་བྱང་ཆུབ་སེམས་དེ། ཕྱག་རྒྱ་ཆེན་པོའི་ཐབས་ལ་བརྟེན་ནས་ཞུ་བའི་བདེ་བ་དྲངས་པ་ཡིན་ཙང་ཁྲོ་གཉེར་རིམ་པར་ལྡན་པའི་རླབས་ཟེར་ཡ་དེ། སྤྱི་བོར་གནས་པའི་ཁམས་དཀར་པོ་བྱང་ཆུབ་སེམས་དེ་ཁྲོ་གཉེར་གྱི་དོན་དུ་བྱས། རིམ་པར་ལྡན་པའི་རླབས་ཟེར་ཡ་དེ་དེ་ཡིས་སྒོམ་སྟོབས་ཀྱིས་ཞུ་བ་ལས་བྱུང་བའི་བདེ་བ་འདྲེན་པར་བྱེད། ད་ལག་ན་རྡོ་རྗེ་ད་ཕལ་ཆེར་གཅིག་པ་རེད་ཅིག་རེད། མཐའ་ཡས་པ་ཞེས་པ་དེ་གྲངས་ཀ་མཐའ་ཡས་པའི་དོན་དག་མ་ཡིན་པ། མཐའ་གཉིས་ལས་བྲལ་བ། དེ་འདྲ་བའི་ཁྲོ་གཉེར་རིམ་པར་བསྟན་པའི་རླབས་དང་བཅས་པའི་ཕྱག་རྡོར་དེ་བྱས་ཏེ། སྲིད་པའི་མཐའ་དང་ཞི་བའི་མཐའ་ལས་འདས་པའམ། རྟག་པའི་མཐའ་དང་མི་རྟག་པའི་མཐའ་ལས། རྟག་པའི་མཐའ་དང་ཆད་པའི་མཐའ་ལས་འདས་པ། འོ་དེ་འདྲའི་མཐའ་ཡས་པ་ཞེས་པ་དེ་མཐའ་ལས་འདས་པ། ད་དཔའ་བོ་ཞེས་པ་དེ་གཉིས་སྣང་གི་རྣམ་རྟོག་དེ་ཡི་ཞུན་པའི་རླུང་དང་བཅས་པ། དེ་ཡིས་འདུལ་དཀའ་བ་ཅིག་བྱེད། གཉིས་སྣང་གི་རྣམ་རྟོག་དང་། ཀུན་རྟོག་ཡུལ་ཅན་གྱི་ལས་ཀྱི་རླུང་དེ་བྱས་ཏེ་འདུལ་དཀའ་བ་ཅིག་བྱེད། དེ་འདྲ་བའི་གཉིས་སྣང་གི་རྣམ་རྟོག་དང་ཀུན་རྟོག་ཡུལ་ཅན་གྱི་ལས་ཀྱི་རླུང་ཐམས་ཅད་འདུལ་བར་བྱེད་པ་ཡིན་ཙང་དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་ཟེར་ཡ་དེ། ཉོན་མོངས་ལམ་དུ་བྱེད་པ་དང་ཆགས་པ་ལམ་དུ་བྱེད་པ་ལ་བརྟེན་ནས། ཆགས་བྲལ་ལ་མོས་པའི་ཉན་རང་དེ་ཚོ་འཇིགས་པར་བྱེད་པ། ཆགས་བྲལ་གྱི་ཉན་རང་འཇིགས་པར་བྱེད་པ། འཇིགས་སུ་རུང་ཟེར་ཡ་དེ་འོ་ངེས་དོན་བཤད་པ་འདུག་སེ་གནང་དགོས་པ་རེད། རྡོ་རྗེ་རྩེ་མོ་རབ་འཕྲོ་བ་ཞེས་པ་དེ། རྡོ་རྗེ་རྩེ་མོ་དེ་རང་གི་ལུས་ཀྱི་སྤྱི་གཙུག་སྐབས་འདིའི་ཕྱག་མཚན་གྱི་དུས་ལ་མ་བབ་ཀྱང་རང་ལུས་ཀྱི་རྩེ་མོ། རང་གི་ལུས་རྡོ་རྗེའི་གཟུགས་སུ་བཀོད་ནས་དེའི་ལུས་ཀྱི་རྩེ་མོ། ད་སྤྱི་བོ། བྱང་ཆུབ་སེམས། བྱང་སེམས་ཀྱི་གནས། སྤྱི་བོ་ཧཾ་ཡིག་རབ་འཕྲོ་བ་ཞེས་པ་དེ་ཧཾ་ཡིག་དེ། ཕྱག་རྒྱ་ཆེན་པོའི་ཐབས་ལ་བརྟེན་ནས། ཞུ་བ་ལ་བརྟེན་ནས་ལུགས་འབྱུང་དང་ལུགས་ལྡོག་གི་དགའ་བཞི། ད་ང་ཚོ་ནི་དགའ་བ་16་སྐད་ཆ་བཤད་དགོས་རེད། དགའ་བ་བཞི་པོ་རེ་རེ་ལ་ཡང་ནང་གསེས། དགའ་བ་ཁྱད་པར་མཆོག་དགའ་ལྷན་སྐྱེས་བྱས་ནས་ཡང་ན། འདུག་སེ་བྱས་ནས་ད་དུས་འཁོར་ལ་ཡང་སྐབས་རེ་ཚིག་མི་འདྲ་བ་ཡོད་རེད། བྱས་ཙང་ཧྲིལ་བྱས་ནས་དགའ་བ་16་དང་ལྡན་པ་ཡིན་ཙང་རྡོ་རྗེ་རྩེ་མོ་རབ་འཕྲོ་བ་ཟེར་ཏེ་ལུགས་འབྱུང་ལུགས་ཀྱི་དགའ་བ་དེ། རང་གི་ལག་གིས་གསོར་བྱས་པ་ཞེས་པ་དེ། རང་གི་ལག་གིས་ཞེས་པ་དེ། རོ་མ་དང་ལྕང་མ་གཉིས་པོ་དེ་ལག་གི་དོན་དུ་བྱས། གསོར་བྱས་པ་ཞེས་པ་དེ་རིག་མ་དང་ལྕང་མའི་ནང་ལ་རླུང་གི་རྒྱུ་བ་དང་ཐིག་ལེའི་རྒྱུ་བ་འགགས་ནས་མདོ་སྡེའི་དབུས་སུ་མཛེས་པར་བྱས་པ་ཡིན་ཙང་གསོར་བྱས་པ། ཡང་ན། བདེ་བ་འདྲེན་པའི་ལམ་དེ་ཡང་ནས་ཡང་དུ་འགོག་པར་བྱས་པ་ཡིན་ཙང་རང་གི་ལག་གིས་གསོར་བྱས་པ། ད་སྙིང་རྗེ་ཞེས་ཟེར་བ་དེ་མི་འགྱུར་བའི་བདེ་བ། ཤེས་རབ་ཟེར་ཡ་དེ་སྟོང་གཟུགས་ཕྱག་རྒྱ་ཆེན་པོ། འདུག་སེ་བྱེད་ཡ་བྱེད། ད་ཐབས་ཀྱིས་འགྲོ་དོན་བྱེད་ཡ་དེ། སོར་མདུད་དང་སྲོག་རྩོལ་ལ་སོགས་པ་རྒྱུ་བ་ལ་བརྟེན་ནས་ལུས་ལ་གནད་དུ་བསྣུན་པའི་ལམ་དེ་བྱས་ཏེ་རང་རྒྱུད་ལ་སྐྱེས་པའི་སྒོ་ནས། རང་རྒྱུད་ལ་སྐྱེས་པའི་སྒོ་ནས་དེའི་ཐབས་ཀྱིས་འགྲོ་བའི་དོན་འགྲོ་བ་གཞན་དག་ཡང་སྔགས་ཀྱི་ལམ་ལ་འགོད་པར་བྱེད་པ་དེ་འགྲོ་བའི་དོན་གྱི་འགྲོ་དོན་བྱེད་པའི་མཆོག་ཟེར་འདུག་འགྲིག་གི་ཡོད་རེད། ད་དགའ་མགུ་རངས་པའི་བསམ་པ་ཅན་ཟེར་ཡ་དེ་དགའ་ཞེས་པ་དེ་བདེ་བ་ཆེན་པོ་བྱེད། མགུ་ཞེས་པ་དེ་སྟོང་ཉིད་རྟོགས་པ་དང་སྟོང་ཉིད་རྟོགས་པའི་ཉོན་སྒྲིབ་སྤངས་པ། ཉོན་སྒྲིབ་སྤངས་པ་ལ་བརྟེན་ནས་མགུ་བའི་དོན་བྱེད། ད་རངས་པའི་བསམ་པ་ཅན་ཟེར་ཡ་དེ། བདེ་བ་ཆེན་པོའི་སྟོང་ཉིད་རྟོགས་པའི་ཡེ་ཤེས་ལ་བརྟེན་ནས། ཉོན་སྒྲིབ་ལ་སོགས་པ་སྤངས་པ་ལ་བརྟེན་ནས། རང་གི་ལུས་དང་སེམས་ཚིམ་པར་བྱས་པ་ཡིན་ཙང་། རངས་པའི་བསམ་པ་ཅན་ཟེར། འོ་འདུག་སེ་རེད། ད་ཁྲོ་བོའི་ལུས་ཀྱི་གཟུགས་ཟེར་ཡ་དེ་ཞེ་སྡང་འགོག་པའི་སྟོང་གཟུགས་ཀྱི་སྐུ་མཚན་དཔེས་སྤྲས་པ་དེ་ནི་ཡང་ཁྲོ་བོའི་ལུས་ཟེར། ད་གཟུགས་ལྡན་པ་ཟེར་ཡ་དེ་སྲིད་མཐའ་འགོག་པའི་མི་འགྱུར་བའི་བདེ་བ་ཆེན་པོ། ལུས་དང་གཟུགས་གཉིས་པོ་དེའི་སྐབས་འདིར། སྟོང་གཟུགས་མཚན་དཔེས་སྤྲས་པ་དེ་ལུས་ཀྱི་ཚུལ་དང་། མི་འགྱུར་བའི་བདེ་བ་ཆེན་པོ་དེ་སྲིད་མཐའ་འགོག་པའི་མི་འགྱུར་བའི་བདེ་བ་ཆེན་པོ་དེ་ལུས་དང་། ཞེ་སྡང་འགོག་པའི་མཚན་དཔེས་སྤྲས་པའི་གཟུགས་པོ་དེ་གཟུགས་ཅན་འདུག་ཟེར། ད་དེ་འདྲ་བའི་སྐུ་ཐུགས་ཟུང་དུ་འཇུག་པ་དེ་ག་རེ་རེད་ཟེར་ན་སངས་རྒྱས་པ་དེ་རེད། སངས་རྒྱས་པའི་ཕྲིན་ལས་ག་འདྲས་བྱེད་དགོས་པ་རེད་ཟེར་ན། དེ་འདྲ་བའི་སྐུ་ཐུགས་ཟུང་དུ་འཇུག་པ་ལ་བརྟེན་ནས་བྱེད་དགོས་ཡོད་ཙང་སངས་རྒྱས་ཕྲིན་ལས་བྱེད་པའི་དངོས། ལུས་བཏུད་ཞེས་པ་དེ་ལུས་ལ་གནད་དུ་བསྣུན་པ། སྒོ་གསུམ་རོ་གཅིག་པ། སྐབས་འདིར་ལུས་བཏུད་ཞེས་པ་ཕྱག་འཚལ་བ་ཙམ་མ་ཡིན་པར། ལུས་བཏུད་ཞེས་པ་དེ་ རྡོ་རྗེ་ལུས་ལ་གནད་དུ་བསྣུན་པས། ཁམས་འབར་འཛག་གི་རྣམ་གཞག་དང་། རླུང་དབུ་མར་བསྡུ་བའི་ལས་རྟགས་ལ་སོགས་པ་གནད་དུ་བསྣུན་པའི་རྟགས། སྦྱོར་བ་ཡན་ལག་དྲུག་གི་རྫོགས་རིམ་ཡོངས་རྫོགས་པ་དེ་ལུས་ལ་གནད་དུ་བསྣུན་པ་ཤ་སྟག་རེད་པ། ལུས་སྟོད་རྣམས་ཞེས་པ་ལུས་གནད་དུ་བསྣུན་པ་དེ་དང་ལྷན་ཅིག་ཏུ། ཨ་ད་ཅིན་ད་ཅི་ཞུ་མཁན་གྱི་ཚུལ་དེ་བྱས་ཅི་བྱེད། ད་ཇི་ལྟར་ཞུ་བའི་ད་གསུམ་པ་ཇི་ལྟར་ཞུ་བའི་ཚུལ་དེ་རེད། ཇི་ལྟར་ཞུ་བའི་ཚུལ་དེ་ལ། ངོ་བོ་བཅོམ་ལྡན་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། ཐལ་མོ་སྦྱར་བར་བྱས་ནས་ནི། སྤྱན་སྔར་འདུད་དེ་འདི་སྐད་གསོལ། ཁྱབ་བདག་བདག་ལ་སྨོན་པ་དང་། བདག་མདུན་བདག་ལ་ཐུགས་བརྩེ། འགྱུར་བྲལ་དངོས་པོའི་རྒྱུ་ལྡན་བདག་ཐུགས་མཛོད། ཉོན་མོངས་པས་ནི་སེམས་ཞུགས་མི་ཤེས་པར་བྱས། སེམས་རྣམས་བླ་མེད་འབྲས་བུ་ཐོབ་ཕྱིར་རྒྱུད་ལ་སེམས་བསྐྱེད་ནས། འགྲོ་བའི་ལམ་སྟོན་པ། དམ་ཚིག་གི་རྣམ་པ་གསུམ་པ་ཕྱིན་ཅི་ལོག་གི་སྐྱོན་འདི་ཞི་བའི་བློ་ཆུང་ཚེ་གི་ད། ཡེ་ཤེས་སྐུ་དང་རང་ཉིད་མི་ཤེས། མཚན་ནི་ཡང་དག་བརྗོད་པའི་ཕྱིར། དོན་ཚོགས་བདུན་བརྒྱ་ཞེས་ད་དེ་ཅེས་གང་ག་ཞུས་པའི་ཚུལ་དེ་རེད། ད་དེའི་ནམ་རྒྱུན་ཆ་ཅན་སྒྲ་ཇི་བཞིན་པའི་དབང་དུ་བྱས་པ་ཡིན་ན། མགོན་པོ་ཞེས་པ་དེ་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་མཆོག་གི་སྒྲུབ་མཛད་པ་ཅན་དེ་ལ་ཡང་མགོན་པོ་བྱས། ད་བཅོམ་ལྡན་ཞེས་པ་ཉོན་མོངས་པ་ཤེས་བྱའི་དགྲ་བཅོམ་པ་དང་། ཕུན་སུམ་ཚོགས་པ་དྲུག་དང་ལྡན་པའམ། ཡང་ན་རྣམ་པ་མཚན་བཅས་པའི་དང་ལྡན་པ་ཡིན་ཙང་བཅོམ་ལྡན་བྱས། དེ་བཞིན་གཤེགས་པ་ཟེར་ནམ་རྒྱུན་ཆ་ཅན་ང་ཚོ་དེ་བཞིན་དུ་ཤེས་པ་དང་དེ་བཞིན་དུ་ཤེས་པ། ཤེས་པའི་ཚུལ། དེ་བཞིན་དུ་ཕར་ཤེས་པ་དེ་བཞིན་ཚུར་ཤེས་པ། གང་ལྟར་གློ་བུར་བའི་དྲི་མ་ཡོངས་སུ་དག་པའི་སེམས་ཀྱི་ཆོས་ཉིད་དེ། གློ་བུར་བའི་དྲི་མ་ཡོངས་སུ་དག་པའི་སེམས་ཆོས་ཉིད་དེ་བཞིན་བྱས། དེ་འདྲ་བའི་སེམས་ཀྱི་ཆོས་ཉིད་དེ་བཞིན་གྱི་སྐུ་དེ་བརྙེས་པ་ཡིན་ཙང་དེ་བཞིན་གཤེགས་པ་ཟེར། ནམ་རྒྱུན་ང་དེ་ཞུ་འགྲོ་སྟངས་དེ་རེད་པ། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་དུས་སྐབས་ལ། སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ། ཟག་མེད་ཡེ་ཤེས་སྡེ་ཚན་21གི་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་རྫོགས་པ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ལས་སངས་པ། བློ་གྲོས་ཀྱི་པདྨོ་རྒྱས་པ། དེ་ལ་བརྟེན་ནས་རྫོགས་སངས་རྒྱས། དེ་ལ་ཕྱག་འཚལ་ནས། ཕྱག་འཚལ་ནས་ད་ལུས་ངག་གི་འདུད་པའི་རྣལ་འབྱོར་བྱས་ནས། ཐལ་མོ་སྦྱར་བར་བྱས་ནས་ནི། ལག་པ་གཉིས་ཀྱི་སྦྱར་ཡ་དེ་ལ་ཡང་ཐལ་མོ་སྦྱར་བ་ཟེར་ལབ་ཀྱི་རེད་པ། ཐལ་མོ་ཞེས་པ་ལག་པའི་མཐིལ་གཉིས་པ་ཞེས་དེ་ཚོ་སྦྱར་བ་དེ། ད་སྔ་མོ་ནས་རྒྱ་གར་ལ་ཡང་གུས་པའི་རྣམ་འགྱུར་མཚོན་པའི་དེ་ཅིག་རེད། ད་དེ་རིང་སང་ཉིན་འཇིག་རྟེན་ཡོངས་རྫོགས་ལ་ཕལ་ཆེར་ཐལ་མོ་སྦྱར་བ་དེ་ཁྱབ་བསྡད་འདུག་པ། དེ་འདུད་པའི་ཚུལ་རེད་ཅེས་རེད། ཐལ་མོ་སྦྱར་བར་བྱས་ནས་ནི། སྤྱན་སྔར་འདུག་སྟེ། ད་གཟིགས་སའི་མདུན་དེ་ལ་སངས་རྒྱས་མར་ཞལ་ལོག་ནས་བཞུགས་ཡོད་ན་དེ་ནས་ཡར་ཁ་ལོག་བྱས་དེ་མདུན་ལ། སྤྱན་གྱིས་གཟིགས་སའི་མདུན་ལ་འདུག་སྟེ། དེ་ཡང་གུས་པའི་ཚུལ་གྱིས། མདོ་ཕལ་ཆེ་བའི་ནང་ལོགས་ལ། བླ་གོས་ཕྲག་པ་གཡས་གཅིག་ཏུ་གཟར་ནས་ཨ་ནི་ཕྱོགས་གཅིག་ཏུ་འདུག་དགོས་སུ་འདུག་ཨང་། རབ་ཏུ་བྱུང་བ་ཡིན་པ་ཡིན་ན། རབ་ཏུ་བྱུང་བ་ཙམ་མ་ཡིན་པའི་ཁྱིམ་པ་དེ་ཚོ་གིས། རྒྱ་གར་ལ་གནའ་སྔ་མོ་ཡིན་ན་ཁྱིམ་པ་ཚོའི་བླ་གོས་དེ་ཡོད་རེད་པ། གང་ལ་ཡང་ཤོལ་ཟེར་ཡ་དེ། དེ་གཉིས་ཆ་གོན་བསྡད་པ་དེ་མ་གུས་པའི་རྣམ་འགྱུར་རེད། དེ་ཕྲག་པ་གཅིག་ཏུ་གཟར། ཕྲག་པ་གཅིག་སྟོང་པ་བཟོས་པ་དེ་གུས་པའི་རྣམ་འགྱུར་རེད། བླ་གོས་ཕྲག་པ་གཅིག་ཏུ་གཟར་ནས་ད་སྤྱན་སྔར་འདུག་སྟེ། འདི་སྐད་གསོལ་ཟེར། ད་ག་འདྲས་བྱས་ནས་ག་རེ་ཞུས་པ་རེད་ཟེར་ན། ཁྱབ་བདག་བཅོམ་ལྡན་འདས་ལ་བོས་ནས། ཁྱབ་བདག་ཞེས་པ་དེ། སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ཤེས་བྱ་ཐམས་ཅད་ལ་ཁྱབ་པ་དང་ཤེས་བྱ་ཐམས་ཅད་མཁྱེན་པ་ཡིན་ཙང་དེ་ལ་ཡང་ཁྱབ་བདག་ཁྱབ་བདག་ཞེས་བོས་ནས། བདག་ལ་ཞུ་བ་པོ་བདག་ལ་སྨན་པ་དང་། དེ་རང་དོན་དོན་གཉེར་གྱི་དགོས་པ་དེ་རེད། བདག་དོན་བདག་ལ་ཐུགས་བརྩེ་ཕྱིར། བདག་དོན་ཞེས་པ་དེ། གཞན་དོན་དོན་གཉེར་གྱི། དེ་སྤྱི་བཏང་དེ་བདག་དོན་ཟེར་གྱི་ཡོད་རེད་དེ། བདག་ལ་སྨན་པ་དང་བདག་གི་དོན་ཆེ་ཤོས་དེ་ག་རེ་རེད་ཟེར་ན། གཞན་དོན་སྒྲུབ་ཡ་དེ་རེད་པ། བྱང་ཆུབ་སེམས་དཔའི་བསྒྲུབ་བྱའི་གཙོ་བོ་དེ་གཞན་དོན་དེ་རེད། གཞན་དོན་དེ་བྱང་ཆུབ་སེམས་དཔའ་རང་གི་དོན་རེད། བྱས་ཙང་བདག་གི་དམིགས་ཡུལ་གྱི་དོན་གཞན་དོན་སྒྲུབ་པ། བདག་ལ་ཐུགས་བརྩེ་བའི་ཕྱིར། ད་རང་དོན་ཆོས་ཀྱི་སྐུ་དང་། གཞན་དོན་གཟུགས་ཀྱི་སྐུས་མཚོན་པའི་གཞན་དོན་ཐམས་ཅད་བདག་ལ་ཐུགས་བརྩེ་བར་མཛད་ནས། ཕྱག་ན་རྡོ་རྗེ་བདག་ལ། ལག་ན་རྡོ་རྗེ་བདག་ལ་ཐུགས་བརྩེ་བར་མཛད་ནས། སྒྱུ་འཕྲུལ་དྲ་བས་མངོན་རྫོགས་པའི། སྒྱུ་འཕྲུལ་དྲ་བས། ད་འདི་དུས་འཁོར་ལ་སྦྱར་ནས་བཤད་པ་ཡིན་ན། རིམ་པ་གཉིས་ཀྱི་དཀྱིལ་འཁོར་གྱི་ལྷ་ཡི་རྣལ་འབྱོར་ལ་བརྟེན་ནས། སྒྱུ་འཕྲུལ་དྲ་བའི་ལྷ་ཡི་རྣལ་འབྱོར་ལ་བརྟེན་ནས། མངོན་པར་རྫོགས་པར་སངས་རྒྱས་པའི་བྱང་ཆུབ་དེ་བདག་ལ་ཐོབ་པའི་ཆེད་དུ་ཨ་ནི་གསུང་རོགས་གནང་། ཆོས་གསུང་རོགས་གནང་། ད་དེ་ཡང་ཡང་བསྐྱར་གང་གི་ཆེད་དུ་གསུངས་པ་ཞེས་པ་ཡིན་ན། ཉོན་མོངས་པས་ནི་སེམས་འཁྲུགས། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ། རྩ་ཉོན་དང་ཉེ་ཉོན་ལ་སོགས་པ་དེ་ཚོས་སེམས་འཁྲུགས། དེའི་རྩ་བ་ཐོག་མ་རིག་པའི་མི་ཤེས་པའི་འདམ་དུ་བྱིང་བ། དེ་འདྲས་ཀྱི་སེམས་ཅན་ཐམས་ཅད་ལ་གནས་སྐབས་ཕན་པ་དང་། མཐར་ཐུག་གནས་སྐབས་སྡུག་བསྔལ་ལས་སེལ་བ་ཙམ་གྱིས་ཕན་པ་དང་། མཐར་ཐུག་བླ་ན་མེད་པའི་འབྲས་བུ་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ། ད་ཡང་བསྐྱར་སངས་རྒྱས་ཀྱི་ཡོན་ཏན་བརྗོད་པ་རབ་ཅིག་རེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་དེ་ཉིད་མཁྱེན། དབང་པོ་བསམ་པ་ཆེ་མཆོག་གིས། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ད། མངོན་པར་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས། ཁྱེད་རང་འགྲོ་བ་ཐམས་ཅད་ཀྱི་བླ་མ་དང་། འགྲོ་བ་ཐམས་ཅད་ཀྱི་སྟོན་པ་པོ། དེ་ཡིན་ཙང་འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ། འགྲོ་བ་ཐམས་ཅད་ལ་ཐུགས་བརྩེ་བའི་དམ་ཚིག་དང་ལྡན་པ། དེ་ཁོ་ན་ཉིད་ཀྱི་དོན་མཁྱེན་པ། གདུལ་བྱ་དེ་ཚོའི་ཁམས་དང་བསམ་པ་དང་དབང་པོ་དང་བག་ལ་ཉལ་དེ་ཚོ་མཁྱེན་པ། དབང་པོ་བསམ་པ་མཁྱེན་པའི་མཆོག་ཏུ་གྱུར་པ། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། ད་བཅོམ་ལྡན་འདས་ད་ཡང་ཡང་ཕྱིན་ཚར་བ་རེད། སྒྲིབ་པ་བཅོམ། ཡོན་ཏན་དང་ལྡན། མཐའ་ཐམས་ཅད་ལས་འདས། མཚམས་ཐམས་ཅད་ལས་འདས་པ་ཡིན་ཙང་། སྤྱིར་བཏང་བཅོམ་ལྡན་འདས་ཞེས་པའི་འདས་པའི་ཚིག་དེ་བླ་དྭགས་སུ་གནས་པ། ལེགས་སྦྱར་གྱི་སྐད་ལ་འདས་ཀྱི་ཚིག་དེ་ཡོད་མ་རེད། བོད་སྐད་ལ་ཡང་འདས་ཞེས་པའི་ཚིག་དེ་བླ་དྭགས་སུ་གནས་པ་གཅིག་དང་། ཡང་བཅོམ་ལྡན་ལ་ལེགས་ལྡན་དུ་བསྒྱུར་བ་གཅིག་དེ་སྣ་ཚོགས་ཡོད་རེད། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ། གཙུག་ཏོར་ཆེན་པོ་ཞེས་པ་དེ་གཙུག་ཏོར་གྱིས་མཚོན་པའི་མཚན་བཟང་པོ་32་དཔེ་བྱད་བཟང་པོ་80་སྤྲས་པ། ཚིག་གི་བདག་ཚིག་ག་འདྲས་ཅིག་གསུངས་པ་ཐམས་ཅད་ཡིན་ནའི། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་ལ་སོགས་པ། ཚིག་ག་འདྲ་ཅིག་ལ་གསུང་དགོས་བྱུང་ནའི་ཐོག་མར་གསུང་རྒྱུ་ཡོད་པའི་ཚིག་གི་བདག་པོ། དེ་འདྲ་བ་དེ་ག་རེ་རེད་ཟེར་ན། ཡེ་ཤེས་ཀྱི་སྐུ། ཤེས་བྱའི་སྒྲིབ་པ་མཐའ་དག་སྤངས་པའི་ཡེ་ཤེས་ཀྱི་སྐུ། རང་བྱུང་བ་ཞེས་པ་དེ། སྒྲིབ་པ་སྤངས་པའི་སྟབས་ཀྱིས་རང་བཞིན་གྱིས་མྱུར་བ་ཤེས་བྱའི་སྒྲིབ་པ་སྤངས་པ་ལ་བརྟེན་ནས་སྤངས་པ་དང་ཆབས་ཅིག་ཏུ། སྤངས་པ་མཐར་ཐུག་དེའི་དབང་གིས་ད་རྟོགས་པ་མཐར་ཐུག་དེ་རང་བཞིན་གྱིས་བྱུང་བ་ཡིན་ཙང་རང་བྱུང་བ། དེ་འདྲ་བ་དེ་འཇམ་དཔལ་ཡེ་ཤེས་སེམས་དཔའ། སངས་རྒྱས་ཐམས་ཅད་ཀྱི་རྣམ་པ་ཐམས་ཅད་པའི་ཡེ་ཤེས་དང་གཉིས་སུ་མེད་པའི་འཇམ་དཔལ་ཡེ་ཤེས་སེམས་དཔའ་གི་མཚན་ཡང་དག་པར་བརྗོད་པ། མཚན་ཡང་དག་པར་བརྗོད་པ་དེ་སྟོང་པ་ཉིད་ཀྱི་དོན་དང་འབྲེལ་བ་ཡིན་ཙང་། འཇམ་དཔལ་ཡེ་ཤེས་སེམས་དཔའི་ཡེ་ཤེས་སེམས་དཔའ་དེ་སྟོང་ཉིད་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་པའི་སེམས་ཀྱིས་གསུངས་པ་ཡིན་ཙང་དོན་ཟབ་པ། ཤེས་བྱ་ཐམས་ཅད་ལ་ཁྱབ་པ་ཡིན་ཙང་དོན་རྒྱ་ཆེ་བ། དོན་ཟབ་དོན་ནི་རྒྱ་ཆེ་བ། རྟོགས་ན་སྲིད་ཞིའི་འཇིགས་པ་ལས་གྲོལ་བར་བྱེད་པ་ཡིན་ཙང་དོན་ཆེན་པོ། དཔེ་གཞན་གྱིས་མཚུངས་པར་མི་ནུས་པའི་མཚུངས་པ་མེད་པ། ཉོན་ཤེས་ཀྱི་སྒྲིབ་པ་ཐམས་ཅད་དང་བྲལ་བ་ཡིན་ཙང་རབ་ཏུ་ཞི་བ། ཐོག་མ་པ་དང་མཐར་གྱིས་པ། དེ་འདྲ་བའི་མཚན་ཐོས་པ་ཡིན་ན། ཐོག་མ་དང་བར་དང་ཐ་མར་གྱིས་པ། ཡང་ན། ཐོག་མ་གཞི་ཡི་གནས་སྐབས། བར་ལམ་གྱི་གནས་སྐབས། ཐ་མ་འབྲས་བུའི་གནས་སྐབས་ཐམས་ཅད་ལ་གྱིས་པ། ད་ལྟ་ཕན་ཆད་ལ་བྱོན་ཟིན་པའི་འདས་པའི་སངས་རྒྱས་རྣམས་ཀྱིས་གསུངས་ཟིན་པ། འབྱུང་བར་འགྱུར་བའི་མ་འོངས་པའི་སངས་རྒྱས་རྣམས་ཀྱང་གསུང་བར་འགྱུར་བ། དཔེར་ན་ད་ལྟ་བསྐལ་པ་འདི་ལྟ་བུར་ཆ་བཞག་པ་ཡིན་ན། འདས་པའི་སངས་རྒྱས་གསུམ་བྱོན་ཟིན་པ་རེད། མར་མེ་མཛད་གསེར་ཏོག་འོད་སྲུང་ལ་སོགས་པ་བྱོན་ཟིན་པ་དེ་ཚོ་གིས་འཇམ་དཔལ་མཚན་བརྗོད་དེ་གསུངས་ཡོད་རེད། མ་འོངས་ན་ཀྱང་གསུང་འགྱུར་ལ། བྱམས་པ་ཕན་ཆད་ཀྱིས་ད་ལྟ་995བྱོན་པར་འགྱུར་བ་དེ་ཚོ་གིས་གསུངས་པར་འགྱུར་བ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ད་ལྟར་བྱུང་བའི་རྫོགས་སངས་རྣམ་འདྲེན་ཞི་བ་ཤཱཀྱ་ཐུབ་པ། ཡང་དང་ཡང་དུ་གསུང་བ་གང་། དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་གྱི་ནང་ལ་ཟླ་བ་བཟང་པོ་ལ་སོགས་པའི་འཁོར་ལ་གསུངས་པ་ཙམ་དུ་མ་ཟད་པའི། འཛམ་གླིང་བྱེ་བ་ཕྲག་བརྒྱ་གང་དང་གང་དུ་མཆོག་གི་སྤྲུལ་པའི་མཛད་པ་བསྟན་པའི་དེ་ཡོད་པ་ཐམས་ཅད་ལ། གསུངས་པ། ཡང་ནས་ཡང་དུ་གསུངས་པ། རྒྱུད་ཆེན་སྒྱུ་འཕྲུལ་དྲ་བའི། ད་དེ་སྒྱུ་འཕྲུལ་དྲ་བའི་རྒྱུད་དེ་རྩ་བའི་གཞུང་ཆེ་བ་དེ་བྱས། རྡོ་རྗེ་འཆང་ཆེན་པོས་གསང་སྔགས་འཆང་། རྡོ་རྗེ་འཆང་ཆེན་པོ་གསང་སྔགས་འཆང་བའི་སྟོན་པ། རྡོ་རྗེ་འཆང་དེ་ཚོས་སྟོན་པ་ཡང་དཔག་ཏུ་མེད་པ། གླིང་དཔག་ཏུ་མེད་པ་རྣམས་ཏེ། དཔག་མེད་རྣམས་ཀྱིས་དགའ་བཞིན་དུ། ཐུགས་མཉེས་བཞིན་དུ། གླུར་བླངས་པའི་ཚུལ་གྱིས་གླུ་དབྱངས་དང་བཅས་ཏེ་གསུངས་པ་གང་ལགས་པ་དེ། གསུང་རོགས་གནང་ཟེར་ནས་གླུ་དབྱངས་གང་ལགས་བཤད་དུ་གསོལ། འོ་དེ་ནས་དེ་རེད་གར་སོགས་རེད། ཇི་ལྟར་ཞུས་པའི་ཚུལ་དེ་རེད། གང་ཞུས་པ་ཡུལ་ཁྱད་པར་འདྲི་བ་ཅིག་ཇི་ལྟར་ཞུས་པའི་ཚུལ་གྱི་ཁྱད་པར། ཇི་ལྟར་ཞུས་པའི་ཚུལ་གྱི་ཁྱད་པར་དེ་དུ་ཟིན་པ་རེད། ད་འདི་ནང་ལ། ད་འདི་ནང་ལ་ནང་གསེས་ཀྱི་ས་བཅད་མང་པོ་ཡོད་པ་བྱས་ཏེ། ཇི་ལྟར་ཞུ་བ་ཡུལ་གྱི་ཁྱད་པར། གྲོགས་ཀྱི་ཁྱད་པར་ཟེར་ཡ་དེ་དཔག་མེད་རྣམས་དང་ལྷན་ཅིག་ཏུ་ཟེར། དེའི་བར་དུ་འགྲེལ་པ་བྱས། ལུས་ལྡན་རྣམས་དང་ལྷན་ཅིག་ཏུ་ཟེར་ཡ་དེ་དང་འགྲེལ་པ་བྱས། ད། ཇི་ལྟར་ཞུ་བའི་ཚུལ་གྱི་ཁྱད་པར། ཇི་ལྟར་ཞུ་བའི་ཚུལ་གྱི་ཁྱད་པར་ཟེར་ཡ་དེ། རྫོགས་སངས་རྒྱས་ལ་ཕྱག་འཚལ་ཟེར་དུས་ཚོད་ཚེ་ཐལ་མོ་སྦྱར་བར་བྱས་ནས་ནི་སྤྱན་སྔར་འདུག་སྟེ་འདི་སྐད་གསོལ། ཟེར་དེའི་བར་དུ། ཇི་ལྟར་ཞུ་བའི་ཚུལ་གྱི་ཁྱད་པར་བྱས། ཇི་ལྟར་ཞུ་བའི་ཚུལ་གྱི་ཁྱད་པར་བྱས། ད་དགོས་པ་གང་གི་ཆེད་དུ་ཞུ་བའི་ཁྱད་པར་དེ། ཁྱབ་བདག་བདག་ལ་སྨོད་པ་དང་བདག་དོན་བདག་ལ་ཐུགས་བརྩེ་ཟེར་ཏེ། བདག་ལ་སྨོད་པ་དང་བདག་གི་དོན་དང་བདག་གི་གཞན་གྱི་དོན། འོ་དེ་བྱས་བྱས། དེ་ཚོ་ཆོས་ཞུ་སྒྱུ་འཕྲུལ་དྲ་བའི་དངོས་གྲུབ་པའི་སྐྱོན་ཞུགས་ནས་བདག་ཏུ་མཛོད། མྱོང་མ་ལུས་མྱོང་བར་འཛིན་པའི་མི་ཤེས་ཅན་ཀུན་ནས་བླ་མེད་འབྲས་བུ་ཐོབ་བྱའི་ཕྱིར། རྫོགས་པའི་སངས་རྒྱས། བླ་མེད་འབྲས་བུ་ཐོབ་བྱའི་ཕྱིར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། དམ་ཚིག་ཆེན་པོ་ཅན་གྱི་དབང་པོ་སངས་རྒྱས་ཀྱིས། དབང་པོ་བསམ་པ་ཕྱིན་ཅི་ལོག་གིས་བྱས་ནས། དེའི་བར་དུ་གང་ལ་ཞུས་པ། དབང་པོ་བསམ་པ་ཕྱིན་པའི་མཆོག་གིས་གང་ལ་ཞུས། ཡུལ་གྱི་ཁྱད་པར་བྱས། ད་གང་ཞུས་པ་ཆོས་ཀྱི་ཁྱད་པར། གང་ཞུས་པ་ཆོས་ཀྱི་ཁྱད་པར་དེ་བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུར་ཐུགས་ཆེན་པོ་ཚིག་གི་ད་ཡེ་ཤེས་སྐུ་དེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི་མིང་ནས་ནི་དོན་ཟབ་དོན་ནི་རྒྱ་ཆེ་ཞིང་། དོན་གྱི་མཚུངས་མེད་རབ་ཞི་བ་ཟེར་ཏེ། གང་ཞུ་བ་ཆོས་ཁྱད་པར་བྱེད། དེ་ཡིས་བློས་བླངས་གང་དག་བཤད་དུ་གསོལ། དེ་བར་དུ་གང་ཞུ་བ་ཆོས་ཁྱད་པར་བྱེད། ད་ཐ་མ། བདུན་པ་དེ་གསུང་བར་དམ་བཅས་པ་དེ་གསུང་བ་ཁས་བླངས་པའི་ཁྱད་པར། གང་ཞུ་བ་ཆོས་ཁྱད་པར་གསུང་བ། ད་གང་ཞུ་བ་ཆོས་ཁྱད་པར་དེ་ལ་ཡང་། ནང་གསེས་ཀྱི་ས་བཅད་གཉིས་བྱས་ནས། དྲི་མེད་འོད་ལས་བཤད་ཚུལ་དང་འགྲེལ་པ་གཞན་ལས་བཤད་ཚུལ་གཉིས་ཡོད་རེད། དེ་ཁྱད་པར་ཟེར་གལ་མི་འདུག་ད་གསུང་བར་དམ་བཅས་པ་དེ་མགོན་པོ་རྫོགས་སངས་རྒྱས་ཀུན་གྱི་གསང་མཚན་ཅན་ནི་བདག་འགྱུར་ཞིང་། མགོན་པོ་ཟེར་སངས་རྒྱས་ལ་བོས་ནས། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི། གསང་བ་འཛིན་པ། གསང་བ་འཛིན་པ་ཟེར་དུས་སྐབས་ལ་སྔགས་ཀྱི་ཆོས་ཐམས་ཅད་འཛིན་པ། གསང་བའི་བདག་པོ་དང་གསང་བ་འཛིན་པ་ཟེར་དེ་རེད། སྔགས་དེ་ཡོང་ཡག་གི་ཆེད་དུ། ཨ་ནི་ངེས་པར་འབྱུང་གི་བར་དུ་དེ་ངེས་པར་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ཤེས་བྱ་དང་ཉོན་མོངས་པའི་སྒྲིབ་པ་ལས་ངེས་པར་འབྱུང་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། བདག་གི་བསམ་པ་བརྟན་པོས་བཟུང་གི་ཡིན། བདག་གི་བསམ་པ་བརྟན་པོས་བཟུང་། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ། ཡི་གེ་ལ་བྲི་ཡག་དང་། སྒྲ་འཛིན་ཁུ་ཐག་ལ་བཅོལ་བ་ལ་སོགས་འདྲ་གང་ཡང་ཡོད་མ་རེད། མི་བརྗེད་པའི་གཟུངས་ཐུབ་པའི་གདུལ་བྱ་དེ་ཚོས་གང་གསུངས་པ་དེ་ཡིད་ལ་ངེས་པ་བྱས་ནས་ཁ་ཐུག་ཁ་ཐུག་ལ་བཟུང་འགྲོ་ཡ་དེ་རེད། འོ་དེ་འདྲ་ཡིན་ཙང་། བདག་གི་བསམ་པ་བརྟན་པོས་བཟུང་ཟེར་ཡ་དེ། གང་གསུངས་པའི་ཆོས་དེ་བྱས་ཚིག་གཅིག་ཀྱང་མ་ལུས་པ་འཛིན་གྱི་ཡིན་ཟེར་ཡ་འདུག་སེ་རེད། ད་དེ། སྒྲ་ཇི་བཞིན་པའི་བཤད་པ་དེ་དེ་འདྲ་རེད། ད་འདི་ཡི་ངེས་པའི་དོན་གྱི་བཤད་པ་བྱས་ན། མགོན་པོ་དང་བཅོམ་ལྡན་འདས་དང་རྫོགས་པའི་སངས་རྒྱས་དང་། ཐལ་མོ་སྦྱར་བ་ལ་སོགས་པ་དེ་ཚོ་རང་ལ་སོ་སོའི་བཤད་པ་མི་འདྲ་བ་ཡོད་རེད། ད་གཞན་པ་དེ་ཚོ་མི་དགོས་པ་བྱས། ཐལ་མོ་སྦྱར་བ་ཞེས་པ་དེ། ཐལ་མོ་དེ་རོ་རྐྱང་གི་རྩ་ལ་གོ་ནས་དེ་སྦྱར་བ་དེ་རོ་རྐྱང་གི་ནང་ལ་རླུང་གི་རྒྱུ་བ་བཀག་བྱས་དབུ་མར་འདྲེན་ཞུགས་བྱས་པ་དེ་ཐལ་མོ་སྦྱར་བར་བྱས་ནས། དེ་ཁྱབ་བདག་ཅེས་པ་དེ་བརྟན་གཡོ་ཀུན་ཁྱབ་མི་འགྱུར་བའི་བདེ་བ་ཆེན་པོ་དེ་ལ་གོ་ཡ་བྱས། བདག་ལ་སྨྲས་པ་ཟེར་ཡ་དེ་དེ་འདྲ་བའི་དུས་མི་འགྱུར་བའི་བདེ་བ་ཆེན་པོ་དེ་བདག་གིས་ཉམས་སུ་མྱོང་བའི་ཆེད་དུ་བྱས། བདག་དོན་ཞེས་པ་དེ་སེམས་ཅན་གཞན་ལ་ཡང་དེ་འདྲ་བའི་བདེ་བ་དེ་ཁྱབ་པར་བྱས་ནས་གཞན། སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ་བྱ་བྱེད། སྒྱུ་འཕྲུལ་དྲ་བའི་མངོན་རྫོགས་ཟེར་ཡ་དེ། སྦྱོར་བ་ཡན་ལག་དྲུག་སྒོ་ནས་དགའ་བ་16་གི་ཡན་ལག་མངོན་པར་རྫོགས་པར་བྱས་པ་དེ་བྱེད། ཉོན་མོངས་པས་ནི་སེམས་འཁྲུག་ཅིང་ཟེར་ཡ་དེ། འཛག་བདེའི་བག་ཆགས་ལ་བཅས་པའི་སེམས་འཁྲུག་པ་བྱེད། མི་ཤིགས་འདམ་དུ་བྱིང་བ་ཟེར་ཡ་དེ། ཀུ་ཤའི་རིགས་འདྲའི་རྒྱུ། ཐིག་ལེའི་རིགས་ཤིག་ལ་ཡོད་པ་དེ་མ་ཤེས་པ་དེ་བྱེད། ཤིན་ཏུ་ཕྲ་བའི་སེམས། སྟོང་གཟུགས་ཀྱི་སྣང་བ་ཡོད་པ་དེ། ཤེས་པ་དེ་སེམས་ཅན་ཀུན་ལ་སྨྲས་པ་དེ་བྱེད། བླ་ན་མེད་པའི་འབྲས་བུ་རྟོགས་ཚུལ་ཡིན་པ་འདྲ། མི་འགྱུར་བའི་བདེ་བའི་ཆ་16་རྫོགས་པ་ལ་ཡང་རྫོགས་པའི་སངས་རྒྱས་བྱེད། འགྲོ་བའི་བླ་མ་ཞེས་པ་དེ་རྩ་བ་དང་ཡན་ལག་གི་རླུང་ཐམས་ཅད་བསྡུས་ཟིན་པ་ཡིན་ཙང་། འགྲོ་བའི་བླ་མ་དང་སྟོན་པ་པོ་བྱེད། དམ་ཚིག་ཆེན་པོ་ཟེར་ཡ་དེ་ཐིག་ལེ་རིགས་བཞི་ལ་བརྟེན་པའི་དགའ་བ་16་གི་ཆ་ཤས་ཡོངས་སུ་རྫོགས་པ་དེ་དམ་ཚིག་ཆེན་པོ་བྱེད། དེ་འདྲ་བའི་དོན་ཕྱིན་པ་དེ་ལ་དེ་ཉིད་ཕྱིན་པ་བྱེད། དབང་པོ་བསམ་པ་ཕྱིན་མཆོག་ཟེར་ཡ་དེ། གཟུང་འཛིན་གྱི་བློ་ཐམས་ཅད་མི་འགྱུར་བའི་བདེ་བའི་ངང་དུ་རོ་གཅིག་ཏུ་ཕྱིན་པ་དེ་ལ་དབང་པོ་བསམ་པ་ཕྱིན་མཆོག་བྱེད། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ་གཙུག་ཏོར་ཆེན་པོ་ཚིག་གི་བདག་ཞེས་པ་དེ་གཙུག་ཏོར་ཆེན་པོ་ཞེས་པ་དེ། སངས་རྒྱས་ཀྱི་གཙུག་ཏོར་ལྟར་མི་མངོན་པ། སངས་རྒྱས་ཀྱི་གཙུག་ཏོར་ལྟར་མི་མངོན་པ་ཟེར་བ། སངས་རྒྱས་ཀྱི་གཙུག་ཏོར་གྱི་རྩེ་དེ། སངས་རྒྱས་ནང་ཕན་ཚུན་གྱི་སྤྱོད་ཡུལ་མ་གཏོགས་གཞན་གྱིས་མི་མཐོང་བ་རེད། རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུས། སྟེང་གི་འཇིག་རྟེན་གྲངས་མེད་པ་ཡར་བརྒལ་ནས་ཕེབས་བྱས། ད་དུང་དེ་བཞིན་གཤེགས་པའི་གཙུག་ཏོར་གྱི་སྣེ་མོ་དེ་མཇལ་གྱི་འདུག་པས་བལྟས་པའི་སྐབས་ལ་མ་མཇལ་རེད། ད་དུང་ཡར་དེ་ཡིན་ཙང་གཏིང་དཔོག་དཀའ་བ། གཏིང་དཔོག་མི་ནུས་པ། བལྟར་མི་མངོན་པ་ཟེར་དེ་རེད། བདེ་གཤེགས་གཙུག་ཏོར་བལྟར་མི་མངོན་པ་ལས་ཟེར་ལབ་ཀྱི་འདུག་ཨང་། མཉམ་གཞག་རང་རིག་པ། རྣམ་ཀུན་མཆོག་ལྡན་གྱི་ཡེ་ཤེས་ཀྱི་སྐུ། རྣམ་ཀུན་མཆོག་ལྡན་གྱི་ཡེ་ཤེས་ཀྱི་སྐུ་དེ། རྡུལ་ཕྲ་རབ་ཐམས་ཅད། ཟག་བཅས་ཀྱི་རྡུལ་ཕྲ་རབ་ཐམས་ཅད་ཟད་པ་ལས་བྱུང་བ་ཡིན་ཙང་རང་བྱུང་བ། དེ་འདྲ་བའི་མཉམ་པའི་ཡེ་ཤེས་སེམས་དཔའ། མི་འགྱུར་བའི་བདེ་བའི་བདག་ཉིད་ཡིན་པའི་དོན་ཟབ་པ། སྟོང་གཟུགས་ཡབ་ཡུམ་མཚན་དཔེས་སྤྲས་པའི་སྐུ་དང་ལྡན་པ་ཡིན་ཙང་དོན་རྒྱ་ཆེ་བ། གསང་སྔགས་ཀྱི་ལམ་ཐམས་ཅད་ཀྱི་སྙིང་པོར་གྱུར་པ་ཡིན་ཙང་དོན་ཆེན་པོ་ཡིན་པ། སྔགས་ཀྱི་བཤད་ཚུལ་གཞན་དང་མི་མཐུན་པ་ཡིན་ཙང་དོན་མཚུངས་པ་མེད་པ་ཡིན་པ། ཟག་མེད་ཀྱི་ཡེ་ཤེས་རང་བཞིན་དུ་གྱུར་པ་ཡིན་ཙང་རབ་ཏུ་ཞི་བ་ཡིན་པ། འོ་དེ་ཆ་གཞན་པ་ཚོ་གཅིག་པ་རེད་ཅི་རེད། དེ་ཡིས་ད་ངེས་དོན་གྱི་བཤད་པའི་འགྲོ་སྟངས་བྱས་ན་འདི་འདྲ་རེད་ཅི་རེད། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་འདི་སྐད་དུ། གསོལ་ནས་ཐལ་མོ་སྦྱར་བྱས་ཏེ། ལུས་བཏུད་ནས་ནི་སྤྱན་སྔར་འདུག། འོ་ད་དེ་ཡིས་ གསང་སྔགས་བླ་ན་རྡོ་རྗེ་གིས་དེ་བཞིན་གཤེགས་ལ་དེ་སྐད་དུ་ཞུས། ཨ་ནི་ཐལ་མོ་སྦྱར་ནས་ལུས་བཏུད་ནས་སྤྱན་སྔར་འདུག་པ་རེད། ད་དེ་བདག་གིས་ཞུས་ཟིན་པ་རེད། ལུས་བཏུད་ཟེར་ཡ་དེ་ཚོ་ལ་ཡང་ངེས་དོན་གྱི་བཤད་པ་དང་སྒྲ་ཇི་བཞིན་པའི་བཤད་པ་གཉིས་གཉིས་ཡོང་གི་འདུག་ཨང་། ཐལ་མོ་སྦྱར་ཟེར་ཡ་དེ་ལ་གཉིས་ཡོང་གི་རེད། ལུས་བཏུད་ཟེར་ཡ་དེ་ལ་གཉིས་ཡོང་གི་རེད། དེ་ཚོ་ཅག་ཙམ་མོ་བ་བྱེད། ཞུས་པའི་ལེའུ་དེ་དང་པོའོ་ཟེར། ད་དེའི་རྗེས་ལ་ཞུ་ལན་གཉིས་ཀྱི་སྒོ་ནས་རྒྱས་པར་བསྟན་པ་ཟེར་ས་བཅད་དབང་བྱས་ན། ད་དང་པོ་ཞུ་ལན་གཉིས་ཀྱི་སྒོ་ནས་རྒྱས་པར་བསྟན་པ་དེ་ལ་ཡང་ཞུས་པའི་ལེའུ་དེ་བྲིས་པ་བྱས། ད་ལན་གྱི་ལེའུ་དེ་རེད། ཞུས་པའི་ལེའུ་རྣམ་པར་བཤད་པའོ། རྒྱུད་ཀྱིས་ཤིན་ཏུ་ཐ་དད། རྒྱུད་ཀྱིས་ཤིན་ཏུ་ཐ་དད་ལྟར། སྟོན་པའི་རོལ་མོ་སྣ་ཚོགས། སྟོན་པའི་རོལ་མོ་སྣ་ཚོགས་མཁན། རྡོ་རྗེ་ཅན་དང་འཇམ་པའི་དཔལ། རྡོ་རྗེ་འཛིན་ལ་ཕྱག་འཚལ་ནས། ཕྱོགས་ཀུན་གསེར་གཡོགས་སྤྲིན་པ་བཞིན། སྲིད་གསུམ་གློག་གིས་འགེངས་པ་བཞིན། སྤྲིན་གྱི་དབྱངས་བཞིན་བཀའ་སྩལ་པའི། སླར་གསུངས་དོན་དེ་བསྒྲག་པར་བྱ། གཉིས་པ་ལན་གྱི་ལེའུ་བཤད་པ་ལ་ལྔ་སྟོན་པ། ལན་གྱི་ལེའུ་བཤད་པ་ལ་ལྔ་སྟོན་པ་དང་། སྐུ་ཡི་ཆོ་འཕྲུལ་ཕུན་སུམ་ཚོགས་པ་དང་། གསུང་གི་ཆོ་འཕྲུལ་ཕུན་སུམ་ཚོགས་པ་དང་། འདུས་པ་ལས་སུ་ཇི་ལྟར་སྣང་བའི་ཚུལ། ཆོས་ལེགས་པར་ཆོས་སྟོན་པར་ཞལ་གྱིས་བཞེས་ནས་མཉན་པར་གདམས་པ། འདུས་པ་གུས་པས་ཉེ་བར་ཁས་བླངས་པའི་ཚུལ་ལོ། དང་པོ་སྟོན་པ་དང་སྐུའི་ཆོ་འཕྲུལ་ཕུན་སུམ་ཚོགས་པ་ནི། དེ་ནས་ཆོས་ནི་ཞལ་གྱིས་བཞེས། ཅེས་སོགས་ཤོ་ལོ་ཀ་གཉིས་ཏེ། སྒྲ་ཇི་བཞིན་པའི་དབང་དུ་བྱས་ནས་བཤད་ན། འདུས་པས་གསོལ་བ་འདེབས་པ། གསོལ་བ་བཏབ་པའི་རྗེས་ནས་ཆོས་ནི་དེ་ཆོས་ནི་འདི་ནི་བཤད་ཟིན་ལ། རིགས་ཕུན་སུམ་ཚོགས་པ་ཞལ་གྱིས་བཞེས་སོ། ཆོས་སྐུ་གསུང་མི་མཐུན་པའི་ཕྱོགས་ལས་བསྟན་པའི་ཐུབ་པ་ནི་ཉན་རང་སོགས་ཡིན་ལ། དེ་ཐམས་ཅད་ཀྱི་དབང་པོ་ཡིན་པས་ན། དབང་པོ་ཡིན་པའམ་ཡང་ན་སྐུ་གསུང་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོར་རོ་མཉམ་པ་ལ་ཐུག་པར་བྱས་ནས། དེ་ཉིད་ཀྱི་ཐུགས་ཀྱི་ཆོ་འཕྲུལ་དུ་ཤེས་པར་བྱ་སྟེ། དྲི་མེད་ཡུལ་ལས་ཐུབ་པ་སྐུ་གསུང་ཐུགས་ཐུབ་པའི་མཉམ་པ་ལ་གནས་པ་ནི་ཐུགས་ཀྱི་ཆོ་འཕྲུལ་དུ་ཞེས་གསུངས་པ་ལྟར་རོ། རྫོགས་པའི་སངས་རྒྱས་རྐང་གཉིས། རྫོགས་པའི་སངས་རྒྱས་རྐང་གཉིས་རྐང་མང་རྐང་མེད་དེ། འགྲོ་ཐམས་ཅད་ཀྱི་སྐྱབས་སུ་གྱུར་པའི་མཆོག་དམ་པ་ནི་སྟོན་པ་ཕུན་སུམ་ཚོགས་པ་དེ། འཁོར་བར་བྱ་བའི་ཕྱིར་སྐུ་ཡི་ཆོ་འཕྲུལ་ཆེར་མཛད་ན། ཟབ་མོའི་ཆོས་སྟོན་པའི་རྟགས་སུ་སྟོན་པ་ཉིད་ཀྱི་ཞལ་ནས་ལྗགས་གསང་བ་དེ་སྐྲ་མཚམས་སུ་སླེབས་པའི་རིང་ཞིང་། སྐྲ་མཚམས་སུ་སླེབས་པའི་རིང་ཞིང་ཞལ་གྱི། ལྗགས་གསང་བ་སྐྲ་མཚམས་སུ་སླེབས་པའི་རིང་ཞིང་ཞལ་གྱི་དཀྱིལ་འཁོར་ཁེབས་པའི་ཡངས་པ་བརྐྱངས་པར་མཛད་དེ། ཞལ་གྱི་སྒོ་ལས་སྤྲུལ་པའི་འོད་ཟེར་གྱིས་འཇིག་རྟེན་གྱི་གསུམ་པོ་སྣང་བར་བྱེད་ཅིང་། བདུད་བཞིའི་དགྲ་རྣམས་འདུལ་བར་བྱེད་པ་དང་། ལྷ་དང་མི་རྣམས་ཀྱི་རྒྱུད་ཀྱི་ངན་སོང་གི་རྒྱུ་དང་ངན་སོང་གསུམ་གྱི་སྡུག་བསྔལ་སྦྱོང་བར་བྱེད་པའི་ཞལ་འཛུམ་པ་བསྟན་པ་ལ་སོགས་པ་མཛད་ནས། རྒྱུད་འདི་གསུངས་པའོ། ཉམས་ཀྱི་དབང་དུ་བྱས་ན་བདུད་རྩི་བྱེད་པ། གཉིས་གསུངས་ཏེ། ད་ཞེས་དེ་ལྟར་གསོལ་བ་བཏབ་པའི་རྗེས་ད་ཤཱཀྱ་ཐུབ་པ་ནི་རྣམ་ཤཱཀྱ་ཐུབ་པ་ནི་རྣམ་པར་སྣང་མཛད་རྡོ་རྗེ་འཆང་ཆེན་པོ་ཡིན་ལ། དོན་དེ་ཡང་རིགས་ཨཱ་རྱའི་རྒྱུད་ལས། རྒྱལ་པོ་ཆེན་པོ་ཟས་གཙང་མ་ཨཱ་རྱ་ནི་ཡང་དག་གཤེགས། དེ་ནི་རིགས་ཀྱི་རྒྱུད་མང་ཆེ། འགྲོ་བ་ཤེས་རབ་ཐབས་ཀྱང་ནི། དོན་གྲུབ་ཡང་ནི་རྡོ་རྗེ་སེམས། མཆོག་ཏུ་དགའ་བའི་བདེ་བ་ཆེ། ཞེས་གསུངས་པ་ལྟར་ངེས་དོན་གྱི་རྡོ་རྗེ་སེམས་དཔའ་མཆོག་ཏུ་དགའ་བའི་མི་འགྱུར་བའི་བདེ་བ་ཆེན་པོའི་རང་བཞིན་ནོ། བཅོམ་ལྡན་འདས་ནི་མི་འགྱུར་བའི་བདེ་བ་གང་ལ་བརྟེན་ནས་འདྲེན་པའི་བདེ་ཆེན་ཕྱག་རྒྱ་ཡིན་ལ། དེ་ལ་བརྟེན་ནས་འདྲེན་པའི་དམ་ཆོས་ཡེ་ཤེས་ཀྱི་འདུ་ཤེས་དང་མྱོང་བ་བྱ་བྱེད་པ་འབྱུང་བར་མཛད་པའི་མྱོང་བ་བྱ་བྱེད་པ་འབྱུང་བའི་བཅོམ་ལྡན་འདས་ཀྱིས་དཔལ་རྡོ་རྗེ་དཔལ་གྱི་རྡོ་རྗེ་ཉོན་མོངས་ལ་སོགས་བདུད་བཅོམ་གྱིས་བཅོམ་པའི་བཅོམ་ལྡན་འདས་ཞེས་བྱ། ཤེས་རབ་ཉོན་མོངས་ཅན། ཤེས་རབ་ཀྱིས་ཀྱང་ཉོན་མོངས་ཏེ། དེ་ཕྱིར་བཅོམ་ལྡན་ཞེས་བྱ། ཞེས་སོ། རྫོགས་པ་ནི་གཙུག་ཏོར་དུ། རྫོགས་པ་ནི་གཙུག་ཏོར་ཅན་གྱིས་རྫོགས་ཤིང་བརྟན་པར་བྱེད་པ་དང་། འཁོར་ལོ་དྲུག་ཏུ་ཤེས་པ་ཐོབ་པའི་བྱེད་པ་པོ་རྐང་གཉིས་སྦྱོར་བ་འགྲེལ་པ་གཉིས་ཀར་བཤད་ཚུལ་གཉིས་གཉིས་མཛད་པའི་དང་པོ་ནི་ཀུན་རྫོབ་དང་དོན་དམ་པའི་ཡེ་ཤེས་བྱ་ཐུབ་པའི་ཤེས་བྱ་ཐུབ་པའི་ཡེ་ཤེས་རྐང་པ་གཉིས་ཡིན་ལ། དེ་ལྟར་ཕྱི་མ་ནི་ཆོས་སྐུ་དེ་ཉིད་ཇི་ལྟ་བུ་ཡིན་པ་ཡང་དཔལ་ལྡན། དེ་ཉིད་ཇི་ལྟ་བུ་ཡིན་པ་ཡང་དཔལ་ནཱ་རོ་པའི་དབང་དུ་རྟེན་ཅིང་འབྲེལ་པ་ལས། འདིར་འདས་པ་དང་མ་འོངས་པ་ནི་ཤེས་བྱ་སྟོང་པ་སྟེ། སྟོང་པའི་དངོས་པོ་སྟོང་པ་ཉིད་ཟབ་པ་དང་རྒྱ་ཆེ་བའོ། འདས་པ་དང་མ་འོངས་པའི་དངོས་ཉིད་མེད་པ་ནི། འདས་པ་དང་མ་འོངས་པའི་དངོས་ཉིད་མེད་པ་ནི་ཟབ་པའོ། འདས་པ་དང་མ་འོངས་པའི་མཐོང་བ་ནི་རྒྱ་ཆེ་བ། འདས་པ་དང་མ་འོངས་པ། འདས་པ་དང་མ་འོངས་པ་མཐོང་བ་ལས་རྒྱ་ཆེའོ་ཞེས། འདས་པ་དང་མ་འོངས་པའི་ཤེས་བྱ་སྣ་ཚོགས་པའི་རྣམ་པ་མཐོང་བའི་སྟོང་གཟུགས་ནི་རྒྱ་ཆེ་བའི་སྟོང་ཉིད་དང་། དེ་ལྟར་མཐོང་བའི་སྟོང་གཟུགས་ཀྱི་ངོ་བོ་ཉིད་མེད་པ་ཟབ་མོ་སྟོང་པ་ཉིད་ཞེས་ཏེ། ཟབ་པ་དང་རྒྱ་ཆེ་བ་གཉིས་སུ་ཕྱེ་བའི་རྒྱ་ཆེ་བ་ནི་ཀུན་རྫོབ་དང་ཟབ་མོ་དོན་དམ་པ་ཡིན་པས། སྟོང་གཟུགས་རྒྱ་ཆེ་བ་ནི་ཀུན་རྫོབ་དང་ཀུན་རྫོབ་རང་བཞིན་གྱིས་སྟོང་པ། ཟབ་པ་དོན་དམ་པ་ཡིན་པས་དེ་ཉིད་ཐུབ་པའི་ཡེ་ཤེས་སོ། བཤད་ཚུལ་གཉིས་པ་ནི་རྐང་པ་གཉིས་ཀྱི། རྐང་པ་གཉིས་ཀྱིས་ནི་གཅིག་ནི་ཁམས་དཀར་པོ་རྡོ་རྗེ་ནོར་བུ་ནས་གཙུག་ཏོར་བར་གྱི་དྲངས་ཏེ་བརྟན་པར་བྱེད་པ་དང་། གཅིག་ནི་དམར་པོ་གཙུག་ཏོར་ནས་ནོར་བུའི་རྩེ་བར་དུ་མར་དྲངས་ཤིང་བརྟན་པར་བྱེད་པ་ལས་མི་འགྱུར་བའི་བདེ་བའི་སྐད་ཅིག་མ་རྫོགས་པ་ནི་མཆོག་གི་དོན་ཏེ། སྟོད་འཁོར་དྲིལ་ཆེན་ནི་ཞབས་ཀྱི་རྡོ་རྗེ་ནོར་བུ་དུས་དང་ཉི་མ་དང་། སྤྱི་གཙུག་ཁུ་བ་རི་བོང་ཅན་ནི་གཉིས་པའོ། རྟག་ཏུ་བཀོད་པ་མི་ཆོད་མི་ཕྱེད། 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 འདོད། བདག་པོ་འཇིག་རྟེན་གསུམ་གྱི་མཆོག་གཅིག་ཕྱག་འཚལ་ནས། ཞེས་གསུངས་པ་ལྟར་རོ། སྙིང་རྗེ་ཞེས་སྣ་ཚོགས་པའི་གཟུགས་ལ་སྦྱར། ཡེ་ཤེས་ཀྱི་རྩ་བ་བསྡུས་ཏེ་དང་། དེ་ཀུན་ཏུ་བྱེད་པའི་ཡེ་ཤེས་ཀྱི་གནས་སུ་གྱུར་པའི་གསང་བའི་ཡན་ལག་སྣ་ཚོགས་བརྗོད་ཅིང་དམིགས་པ་གཏད་ནས་བསྒོམས་པ་ལས་ཉིན་མཚན་གྱི་རྟགས་རྣམས་ལེགས་པར་རྫོགས་པ། ཉིན་མཚན་གྱི་རྟགས་རྣམས་ལེགས་པར་རྫོགས་པའི་མཐར། རི་རབ་ནག་པོའི་སྐྲ་ཡི་རྩེ་མོ་ཅུང་ཙམ་པའི་དབུས་སུ་འཇིག་ཟིན་པའི་ལོངས་སྤྱོད་རྫོགས་པའི་སྐུ་འོད་ཟེར་ཁ་དོག་ལྔ་འཕྲོ་བ་མཐོང་བར་འགྱུར་ཏེ། དང་པོའི་སངས་རྒྱས་ལས་དུ་བ་སྨིག་རྒྱུ་མེ་ཁྱེར་དང་། དྲི་མ་འབར་བ་ཉི་མ། དྲི་མ་འབར་བ་ཉི་ཟླ་ཉི་མ། མོས་པ་ཆེན་པོས་ཐིག་ལེ་བྱས། སྣ་ཚོགས་གཟུགས་ཅན་འོད་གསལ་བ་ཞིག་དང་ཆར་དུ་དུ་འདྲེས་ལས་སྣ་ཚོགས་སྟོང་པ་ཉིད་ལ་དམིགས་པས་སྟོང་པ་ལ་མ་དག་པའི་དངོས་པོ་ཐམས་ཅད་མཐོང་བ་ནི། པྲ་ཕབ་པའི་མེ་ལོང་ལ་གཞོན་ནུ་མས་མཐོང་སྟེ་མཐོང་བ་ལྟར། ཁམས་གསུམ་པའི་སངས་རྒྱས་ཀྱི་གཟུགས་བརྙན་མཐོང་བ་ལས་སོ་སོར་སྡུད་པའི་ཡན་ལག་ཏུ་གྱུར། སོ་སོར་སྡུད་པའི་ཡན་ལག་ཏུ་གྱུར་ཏོ་ཞེས་དྲན་མེད་པའི་རྣམ་པ་ལྟ་བུའི་སྟོང་སང་གི་ཡུལ་ཅན་གཉུག་མ་འོད་གསལ་གྱི་སེམས་དེའི་བདག་ཉིད་རྡུལ་ཕྲ་རབ་ཀྱི་རྫས་དང་བྲལ་བ་བློས་གསར་དུ་བཅོས་པ་མེད་པར་དུག་ལ་སོགས་པའི་སྟོང་གཟུགས་རྣམས་རང་ཤུགས་ཀྱིས་འཆར་བར་གསུངས་སོ། དེས་ན་ཇི་སྐད་བཤད་པ་བཞིན་དུ་སོར་སྡུད་བསྒོམ་པའི་ཚེ་དྷཱུ་ཏི་ཡ་ནི་བུ་སྟོང་གི་ནམ་མཁའ་ལ་དམིགས་པ་གཏད་ནས་བསྒོམ་པ་ཡིན་གྱི། བུ་གང་དག་ཕྱི་རོལ་གྱི་ནམ་མཁའ་ལ་སེམས་མི་རྟོག་པར་འཇུག་པར་འདོད་པ་ནི་དོན་མིན་ཏེ། སོར་སྡུད་ཀྱི་སྐབས་སུ་དྷཱུ་ཏི་ཡ་ནར་དམིགས་པ་གཏད་ནས་བསྒོམ་དགོས་པ་དང་། དེ་ལྟར་བསྒོམས་པས་རླུང་བཅུ་ཨ་ཝ་དྷཱུ་ཏིར་ཆུད་དེ་དུ་སོགས་ཀྱི་རྟགས་རྣམས་འཆར་བར་གསུངས་པའི་ཕྱིར། རྟགས་དང་འཕྲོ་འདུའི་རིགས་ཨ་ར་ལའི་རྒྱུད་ལས། མིག་ནི་མ་ཕྱེ་མ་བཙུམས་པར། དམིགས་པའི་ཡུལ་གཟུགས་བསམ་བྱས་ནས། དམིགས་པ་མི་ཟད་པ་ཡིས་སོ། དང་པོ་རྣལ་འབྱོར་པས་དུང་འགྱུར་ཞེས་དང་། དུས་འཁོར་རྩ་རྒྱུད་གྲོ་ལོད་80་པའི་འགྲེལ་ཆེན་དུ་དྲངས་པ་ལས་ཀྱང་སོ་སོར་སྡུད་པ་ཕྱག་རྒྱ། སོ་སོར་སྡུད་པ་ཕྱག་རྒྱ་ཆེན་ནམ་མཁའ་སྟོང་པའི་མཚན་ཉིད་དུ་སྣང་སྟེ། ཡིད་ནི་ཕྱོགས་སུ་ཡང་གང་ཞིག་ཁོ་ནར་ཡིད་བཀོད་པ། ཚད་མེད་མཐར་ནི་རེག་དཀའ་གང་དེ་ལ། སྣ་ཚོགས་རྒྱུ་མེད་རྒྱུ་མ་ལུས་བསྒོམ་པར་བྱ། དེ་ལ་ཞེས་གསུངས་ཤིང་། སྣང་དེ་ཇི་ལྟ་བུ་ཡིན་པ་ཡང་དེ་ཉིད་ལས། དུང་ཁྱབ་ནི་ཕྱག་རྒྱ་ཆེ། དེ་ནི་གཏུམ་མོར་རབ་ཏུ་བརྗོད། ལྟེ་བའི་སྟེང་དུ་གཡུང་མོ་གང་། ཨ་ཝ་དྷཱུ་ཏི་མེ་ཡི་ཨ་ཝ་དྷཱུ་ཏི་མེ་ཡི་ན་ཞེས། དྷཱུ་ཏི་ལ་སྐབས་འདིར་སྣ་ཡི་མིང་གིས་བསྙད་པའི་ཕྱིར་རོ། རྩ་བའི་རྟགས་ཀྱིས་མ་གྲུབ་སྟེ། རྩ་རྒྱུད་མཆོག་མི་འགྱུར་གྱི་མདོར་བསྡུས་སུ། རྩ་རྒྱུད་མཆོག་མི་འགྱུར་མདོར་བསྡུས་སུ་དྲངས་པ་ལས། དུ་བ་ལ་སོགས་རྣམ་བསྒོམ་ཞིང་། སེམས་ནི་གཡོ་བ་མེད་བྱ་སྟེ། དབུ་མ་བརྒྱན་པར་བྱས་ནས་སོ། ཞེས་སོར་སྡུད་དང་དབུ་མ་སྦྱོང་བྱེད་དུ་གསུངས་པའི་ཕྱིར་དང་། ཡིད་ལས་120་པའི། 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 ཡིད་ལས་120་པའི་འགྲེལ་པ་ལས། ཡིད་ལས་120་པའི། ཡིད་ལས་120་པའི་འགྲེལ་ཆེན་ལས། ད་ནི་དབུ་མར་སྲོག་ཅེས་པ་ལ་སོགས་པའི་རྣལ་འབྱོར་ཉེ་བར་བསྡུ་བར་གསུངས་ཏེ། འདིར་དང་པོ་རྣལ་འབྱོར་པས་དབུ་མར་སྲོག་ནི་རབ་ཏུ་གཞུག་པར་བྱ་སྟེ། གང་གིས་མཚན་མ་མཐོང་བར་འགྱུར་བ་ཨ་ཝ་དྷཱུ་ཏི་རུ། ཞེས་སོར་སྡུད་ཀྱི་སྐབས་སུ་སྲོག་དབུ་མར་བཅུག་པ་ལས་མཚན་མ་རྣམས་མཐོང་བར་གསུངས་པ་དང་། དཔལ་རི་ཁྲོད་པའི་ཞབས་ཀྱིས་ཀྱང་མི་གཡོ་བ་ནི་ཟུང་ལྡན་གྱི་རླུང་བཅུ་དབུ་མར་ཆུད་པ་ལས་ཕྱི་ནང་རྟོག་འགག་རྟགས་འབྱུང་བ་སོ་སོར་ཆུད་པའི་ཡན་ལག་གོ། ཞེས་གསུངས་པའི་ཕྱིར་རོ། ལས་དང་པོ་པས་དྷཱུ་ཏིར་དམིགས་པ་མ་གཏད་པར། དྷཱུ་ཏིར་དམིགས་པ་མ་གཏད་པར་བྱེད་ཅིང་དང་བཅས་ཏེ། མདུན་གྱི་ནམ་མཁའ་ལ་སེམས་བཟུང་བས་རླུང་དབུ་མར་ཚུད་དེ་ཉིན་མཚན་གྱི་རྟགས་འབྱུང་བར་འདོད་པ་ཁྱེད་ཅག་གི་ལྟར་ན། བྱེད་བཅིངས་དང་བཅས་པའི་ཐུན་མོང་བ་ཞི་གནས་ཀྱི་དམིགས་པ་བསྒོམས་པས་ཀྱང་། སྲོག་དབུ་མར་ཚུད་པས་ཐུབ་པ་སྐྱེད་བྱེད་མི་འདྲེན་ཞེས་ཀྱང་བརྗོད་པར་བྱའོ། བཅོས་མ་ཉིད་དུ་ཤེས་པར་བྱ་སྟེ། རྣམ་རྟོག་གཡོ་བཅས་རླུང་གི་དབུ་མར། རྣམ་རྟོག་གཡོ་བཅས་ཀྱི་རླུང་དབུ་མར་ཞུགས་པའི་དབང་ལས་གཟུང་འཛིན་རྣམ་རྟོག་ལས་རིང་ཞིང་རྟགས་བཅུ་ཐུབ་པའི་བློ་ཡངས་པ་ཉིན་མཚན་གྱི་རྣལ་འབྱོར་གྱིས་རབ་ཏུ་བསྐྱང་བར་ནུས་ཏེ། དབུ་མ་སྡོམ་པ་ལས། གང་ཚེ་བསྒོམས་པ་བརྟན་གྱུར་པ། གསལ་སྣང་མངོན་སུམ་མཐོང་བར་འགྱུར། ལྕེ་རྩེར་ཕྱིན་པའི་སྦྱོར་བ་ཡིས། ཇི་སྲིད་འདོད་པ་སྲིད་དུ་འཕེལ་བར་ནི་འགྱུར་བ་ཡི། གང་ཚེ་ཁམས་གསུམ་པོ་ཡང་དེ། དེ་ཚེ་ཁམས་གསུམ་པོ་ཡང་དག་ཅེས་གསུངས་པ་ལྟར། འཇིག་རྟེན་གསུམ་སྟེ་ལུས་ངག་ཡིད་གསུམ་དང་། སྣང་བར་བྱེད་པ་ནི་སྟེང་གི་རྩ་ཆེན་གསུམ་ཡིན་ལ། རོ་རྐྱང་གི་སྦྱོར་བ་དྷཱུ་ཏིར་འགུགས་པ་ནི། སྣང་བར་བྱེད་པའི་དོན་ཏེ། འཇིག་རྟེན་གསུམ་པོ་རྣམས་ཀྱི། འཇིག་རྟེན་གསུམ་པོ་རྣམས་ཀྱི་ཞེས་པའི་དོན་སློབ་དཔོན་ཉི་མ་དཔལ་གྱིས། འཇིག་རྟེན་གསུམ་པོ་རྣམས་ཀྱི་སྣང་བ་དང་ནི་སྣང་བ་དང་སྣང་བར་བྱེད་པ་དང་སྣང་བ་ཐོབ་པ་སྣང་བ་མེད་པ་ཉིད་ཀྱིས་སྣང་བ་མེད་ཅེས་པའི་མཚན་ཉིད་དོ་ཞེས་འཆད་པ་ནི་འཐད་པར་མ་མཐོང་སྟེ། སྣང་མཆེད་ཐོབ་གསུམ་གྱི་ཐ་སྙད་སེམས་འགྲེལ་སྐོར་གསུམ་གང་ལས་ཀྱང་མ་གསུངས་པའི་ཕྱིར་རོ། བདུད་བཞི་ནི་ཉོན་མོངས་པ་དང་ཕུང་པོ་དང་འཆི་བདག་དང་ལྷ་ཡི་བུའི་བདུད་རྣམས་ཡིན་ལ། དགྲ་དེ་རྣམས་འདུལ་བར་བྱེད་པ་ནི་དེ་ལས་ཕུང་མེད་དུ་ཕྱིན་པའི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ལས་རླུང་གི་རྒྱུ་བ་མགོ་ཅན་ཁམས་སོགས་སྒྲིབ་བྲལ་དུ་བྱེད་པའི་ཚུལ་གྱིས་འདུལ་བ་ཡིན་ལ། དོན་དེ་ཉིད་ཀྱང་བདུད་སྙིང་འགྲེལ་ལས། འཁོར་བ་པའི་གནས་སྐབས་རྣམ་པ་བཞི་ནི་བདུད་ཡིན་ལ། བདུད་བཞི་པོ་དེ་དག་གིས་སྤྲོས་པར། བདུད་དེ་དག་གིས་སྤྲོས་པར་ཕུང་པོའི་བདུད་དང་སྙིང་གར་འཆི་བདག་དང་མགྲིན་པར་ཉོན་མོངས་དང་སྤྱི་བོར་ལྷ་ཡི་བུའི་བདུད་དེ། ཟླ་བ་ཆ་དྲུག་པ་ལས་ཆ་བཞི་ནི་བཞི། ཟླ་བ་ཆ་དྲུག་ལས་ཟླ་བ་ཆ་དྲུག་པ་ལས་ནི་ཆ་བཞི་བཞི་གསོས་པ་སྲོག་21000། ཆ་བཞི་བཞི་གསོས་པ་སྲོག་24600་ནང་ནས་སྲོག་5400་བསད་པའི་ཁྲག་འཐུངས་པ་ཡིན་ཞིང་། དངོས་དང་དངོས་མིན་གྱི་དངོས་དང་དངོས་མ་ཡིན་གྱི་རྣམ་རྟོག་གི་སྤྱོད་པ་ཡང་ རྣམ་རྟོག་བཅོམ་པ་ཡང་ཡིན་ནོ་ཞེས་འཁོར་བའི་གནས་སྐབས་འདི་རེ་ཞིག་དེ་ལས་སྟེང་གི་སྒྲིབ་པ་རྣམ་པ་བཞི་འདོད་དང་། དེ་རྣམས་མི་འགྱུར་བའི་བདེ་བ་ཉིད་7600ལས་5400་400རྫོགས་པ་ལས་རིམ་པས་བསྐྱུངས་ནས་མི་འགྱུར་བའི་བདེ་བའི་སྐད་ཅིག་མ་རྣམས་རྫོགས་ཏེ་ཆ་16གི་གནས་སྐབས་འབའ་ཞིག་ལས། གནས་སྐབས་འབའ་ཞིག་ལ་གནས་པ་ཐོབ་པ་ན་ལྟེ་བ་ལ་སོགས་པའི་གནས་སྐབས་ཀྱི་ཐིག་ལེ་བཞི་ཀ་སྒྲིབ་བྲལ་དུ། ཐིག་ལེ་བཞི་ཀ་སྒྲིབ་བྲལ་དུ་བྱས་པ་དང་། ལས་རླུང་གི་རྒྱུ་བ་མཐའ་དག་བཅོམ་པ་དང་། འདུ་བྱེད་མ་ལུས་པར་བཅོམ་པ་དང་། བདེན་འཛིན་གྱི་རྣམ་རྟོག་བག་ཆགས་བཅས་པ་དྲུངས་ཕྱུང་བ་དང་། སྐུ་བཞི་མངོན་དུ་བྱེད་པར་འགྱུར་བ་ཡིན་ནོ། སེམས་ཅན་རྣམས་ཀྱི་འོག་གི་ལམ་སོང་ནས་ངན་སོང་གསུམ་ཞེས་བྱ་སྟེ། དེ་ནས་འཁོར་བ་ཕྱིར་འཕོས་པ་ལ་འཛག་བདེ་ལ་སྲེད་པའི་ཉོན་མོངས་སྐྱེས་པས་འཁོར་བ་དང་ངན་སོང་ལྟུང་བར་བྱེད་པའི་ཕྱིར་རོ། ཁམས་འཛག་མེད་དུ་བཅིངས་པ་ལས་ལྷན་སྐྱེས་ཡེ་ཤེས་སྐྱེས་པས་དེ་སྦྱོང་བར་བྱེད་པ་དང་། ལུང་བསྟན་ནས་ཞེས་པ་ནི་དགའ་བ་བཞིའི་ཡེ་ཤེས་སོ། དེ་དག་ཀྱང་གྲུབ་ཆེན་གསུངས་པའི་དགོངས་པ་ཇི་ལྟ་བ་བཞིན་དུ་བཤད་པ་ཡིན་ནོ། ད་དུས་ཚོད་ཀྱི་ཆ་ནས་དེའི་ཆ་ནས། གང་ཞུ་བ་ད་དེ་ཆ་ནས་དེ་བ་ཅི་ཡང་ནས་བཀའ་དྲིན་སྐྱོང་བར་ཞུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། ངོ་བོ་གང་གང་ལ་མཆོག་ཏུ།